ང་ཁྱེད་ཚོ་སྒུག་བསྡད་ཡིན་ད། ཨ་ལས་དགོངས་དག་ཨ་ལས་ཨོ། ཡ་བུ་ཁྲིད་ལགས་བདེ་བོ། ང་བདེ་བོ་ཡིན། I know. ཡ། ད་དེ་འདྲ་ཆར་པ་བརྒྱབ་བསྡད་རེད། བུ་ཁྲིད་ལགས་ཆར་པ་དཀྱིལ་ལ་ཡིན་ནའི་རེད། རླུང་བརྒྱབ་བསྡད་ཡིན་ནའི་རེད། ག་ས་ག་ལ་ཐེབས་པ། ཡ། འདི་ག་ལ་སོ་སོ་རང་འགྲོ་ཅིག་ཅིག་མི་ཐུག་ཅིག་ཅིག་སྐད་ཆ་བཤད། འགྲོ་ནོག་བྱེད། ང་ཚོ་རྒྱ་གར་ལ་དེ་འདྲ་མཐོང་མྱོང་ཡོད་མ་རེད། དེ་འདྲའི་ནང་སྐུ་མགྲོན་གྱི་མའིག་གར་དང་ཚུར་ལ་འུ་ཁེས་ད། ད་ལྟ་འགྲོ་ས་འདི་འདི་ར་བུ་ཁྲིད་ལགས་ཀྱི་ཀེམ་པེན་དེ་རིང་ལོན་ཆི་གོ་ར། རེད། ད་བུ་ཁྲིད་ལགས་ང་ཚོ་ཕལ་ཆེར་ནོར་ཐ་མེ་རི་ཀ་ནང་ལོགས་ལ་ཡིན་གྱི་རེད་ད། བོད་པ་དང་པོ་འགྲོ་ཡིན་ན། བོད་པ་དང་པོ་of course ཡིན་ན་ཡིན་འོ། ཡ། ང་ཚོ་ཁེ་ན་ཌ་ནང་ལོགས་སྤྱིར་བཏང་པར་ཊི་མང་པོ་ཡོད་ར། རེད། ཁྱེད་རང་ཡིན་ན་ད་སོ་སོའི་གི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་རེད། གང་ཅིའི་ཐོག་ནས་NDP་ལ་ཚུར་ཏིས་ཅིག་རེད། ཏིས་ཅིག་མ་རེད། NDP་རང་རེད། NDP་རང་ཡིན་འོ། ཤུགས་ཆེ་འདི་གི། ག་ཅི་ནས་NDP་ག་ཅི་ནས། ཚང་མ་དེ་འདྲའི་དགོས་རེད། ཁྱེད་རང་དེ་འདྲ་རང་བྱེད་དགོས་རེད། དེ་འདྲ་ལབ་ཡ་གི་འབད་བརྩོན་བྱེད་ཀྱི་མེད། སོ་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 ཞིབ་འཇུག་བྱེད། སོ་སོ་བསམ་བློ་བཏང་བྱས། སོ་སོ་གི་values་ལབ་ཀྱི་ར། ཡིན་ནའི་ང་རང་ཆེད་དུ་NDP་འདི་ད་ངེད་ཀྱི་འགྲེལ་བཤད་རྒྱག་པ་ཞིག་ན་ད་ང་རང་ཆོས་དང་འབྲེལ་བ་འདུག་མཐོང་གི་འདུག་ག་འདྲས། ག་འདྲས་ཟེར་ན། ང་ཚོ་NDP་འདི་བསམ་བཏང་སྟངས་འདི་སོ་སོ་གཅིག་པོ་ཐར་ཡ་འདི་མ་རེད། མི་མང་སྤྱི་བཏང་མི་མང་ཚང་མ་དཀའ་ངལ་འདི་ཐར་ཡ་གི་བསམ་བཏང་དགོས། ང་འདུག་ཡ། མི་གཅིག་ཡ། ཞེ་དྲག་མགོ་མ་ཚོས་མཁན་ཅིག་ཉམས་མྱོང་ཞེ་དྲག་བསགས་མེད་རྒྱུ་ཅིག་ཡོད་ཟེར་ན་ར། ཡ། ཁྱེད་རང་གི་ཀེན་ཌི་ཌེ་ཊི་ལ་ལྟ་ནས་བླུག་ས་བླུག་གི་ཡོད་རེད། པར་ཊི་ལ་ལྟ་ནས་བླུག་གི་ཡོད། ཅི་ནི་ང་རང་སྔོན་ཆད་ད་ལྟ་ནང་ལ་བེ་བི་ཆུང་ཆུང་ཅིག་ཡོད་ར། ཡིན་ནའི་ང་ཨིབ་ནིང་རྟག་པར་ཁོ་ཉལ་དུས་སྐབས་སུ་ཁ་པར་བཏང་གི་ཡོད། བེ་བི་ཚོ་ལ་ཤེས་ཀྱི་མི་ཅིག་བླུག་ལ་ནི་ཧ་ཅང་ང་ཡི་སེམས་ཁྲལ་འདུག་ད་ལྟ་ལོ་8་སྔོན་ལ་ང་ཚོ་དངོས་གནས་མོ་རང་NPP་ས་གནས་འཐུས་མི་ཆེད་དུ་ང་ཚོ་བོད་པ་སྤྱི་ཚོགས་ལ་དཔེ་སྤོབས་པ་ཆེན་པོ་བྱུང་རེད། ད་ད་ལྟ་ད་དུང་དེ་ལས་ལྷག་མོ་རང་དབུས་གཞུང་ལ་འཛུལ་ཡས་ཀྱི་འབད་བརྩོན་གནང་གི་ཡོད་ར། དེ་ད་དུང་དངོས་གནས་ང་ཚོ་བོད་ཀྱི་འཐབ་རྩོད་ལ་ཞེ་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་ཕྱིན་ཡིན་གཅིག་མིན་གཅིག་འདི་ལ་མཉམ་ཞུགས་གནང་རོགས་གནང་ལབ། Next MP for Taiha'i North Parkdale High Park. ཁོང་ཚོའི་རུམ་མེ་ཊི་རེད། མ་རེད། མ་རེད། ང་གཉིས་ཆུང་ཆུང་ནས་འདིར་སློབ་གཅིག་པ། ཨོ་ལ། ཏི་སུའི་ལ། ཏི་སུའི་ལ་ཞིག་ལ་བ། ཏི་སུ་ཁོ། ཨ་ནི་ཏི་སུའི་སུ་ཅོ་ལ་མི་ཡག་ག་མ་རེད། ཏི་སུའི་སུ་ཅོ། ང་ཚོ་སློབ་ས་ཡག་ག་ཟེ། དོ་སྣང་ཅུང་ཟད་ག་ཟེ་ཡིན་དོན་དག་ང་ཚོ་ཨ་ཁུ་ཊམ་གྱི་ངའི་འགྲོ་ས་དེ་ར། ངས་ད་གི་ཁོ་ལ་དེ། ཨ་མེ་རི་ཀ་ནང་ལ་ཏི་སུ་ར། ཁེ་ན་ཌ་ནང་ལ་ནི་བཞག་ད། དེ་ལ་ད་མི་འདུག་ད། ས་ཆ་ཆེན་པོ་དང་། Thank you so much. Yeah. ག་ལེ་ག་ལེ་འགྲོ་ར། ད་གི་འདི་ག་ཅིག་ག་ཡང་ས་ཞིག་ལ་ལུས་ས། རེད། དེ་པོ་ཅིག་ག་ན་ཡིན་ན་ང་ཚོ་ཅ་ལག་སྤྲད་ཡོད་མ། Thank you. ཚང་མ་དྲང་ཉན་ཆེ་ད། ཞིམ་པོ་མ་ད་ཡ། ང་ཚོ་སྐད་ཆ་ན་འཛུལ་ན་ད་འཛུལ་འགྲོ་ད། ཨ་རེ་འགྲོ་ཡ་འདྲ་ནི། ཨ་རེ། འདི་མའིག་ཨོན་རེད། དེ་ལ་ཡོད། འདི་ཚོ་བྱས་ཡོད། ཨོ་ཝའོ། དེ་འདྲའི་བྱེད་ར་དེ་འདྲའི་ནང་སྐུ་མགྲོན་གྱི་མའིག་གར་དང་ཚུར་ལ་འུ་སྐྱེས་དང་། ང་ད་སྐྱེལ་མང་པོ་ཡོད། ཆོག་ག་ག་ལེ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 ་ཨེག་སི་པི་ལོར་བྱས་ཡིན་ད། ཕ་གི་ལ་ལ་ཨ་སི་སི་ཊེན་ཊི་དགོས་ན་ང་ཡོད་ད། ང་ཡོད་ད། མ་གཞི་ནས་ཡུ་རེན་ཁྱེད་ཚོ་ད་ཉི་མ་ཕི་ལ་སི་ཊི་ཀའུན་སིལ་ལས་ཀ་བྱེད་དུས་ལས་ཀ་ཚང་མ་འགྲོ་ཆོག་ར། ཡ་ཚང་མ། ཚང་མ་འགྲོ་ཆོག་ད། Oh my gosh ང་ཨེ་བི་ག་ཅིག་ད་དེང་སང་ཝེབ་སའིཊ་འགྲོ་ད་ཙག་ཙིག་ག་ཅིག་མ་ན་ན་འདུག་ཙམ་ཙམ་ཡ་ཧ་གོ་ཡ་འདུག་ཡིན་ནའི་མི་རོ་ཕ་ལེག་སི་བལ་དགོས་ར་མི། ཨོ་ད་ཀྱེ་འདི་ངའི་ཀྱོ། ཡ། དེ་འོང་ས་ར་ཀྱོ། Thank you. གྲང་མོ་འདུག་ད་ར། ད་རིང་གནམ་གཤིས་གྲང་མོ་འདུག་ར། སྡུག་ཅག་མི་འདུག་ཡག་པོ་མི་འདུག་ར། ཡག་པ་རེད་རེད། གནམ་གཤིས་ཡག་པོ་སྡུག་ཅག་ལ་ན་ག་འདྲས་འདི་བྱུང་། ཡག་པོ་སྡུག་ཅག་དུག་ལོག་ཊི་ཤར་ཅིག་གྱོན་ནས་གོས་ཐུང་ཅིག་གྱོན་ནས་འགྲོ་ཚང་མ་ལྷོད་ལྷོད་བྱས་ནས། ཅུང་མ་ཅིག་འདི་གནམ་གཤིས་ཡག་པོ་འདུག་ཉི་མ་ཚ་ཚ་ཡོད་ན་ཡང་ཡང་སྐྱིད་པོ་ཡོད་མ་རེད། གྲང་མོ་གྲང་མོ་ཡོད་ན་སྐྱིད་པོ་མེད་པ་བྱས། ཡ། ཇེ་ཀེ་ཊི་ལེ་གཅིག་གཉིས་གྱོན་པ་ཡིན་ན་ང་སྐྱིད་པོ་མེད། ཨེ་འདྲ་ཅིག་རེད། དེ་རིང་ང་ཚོ་མ་གཞི་ནས་འདི་སྔོན་ཐུག་ཚར་སོང་ར། ལ། ཐུག་ཚར་སོང་ར། ང་ཚོ་ཡིན། ཨོ་རེད། ག་རེ། ཀོན་ཝི་ནི་ཡེན་སི། ཡ། Kim's Convenience ལྟད་མོ་དེ་ག་འདྲ་ཡག་པོ་བྱུང་སོང་། ང་ཚོ་འོ་དེ་ནང་ལ་བོད་པ་བསོད་ནམས་འགྲོ་ཀེ་རེག་ཊར་ཡོད་ཧ་གོ་མ་སོང་། སར་པ་རའི་ཛི་བྱས་སོང་། ང་ཚོ་རྗེས་ལ་ག་རེ་ཁོ་རང་མཚན་ལ་ག་རེ་ཨེ་ནིས་ཆོའི་ལ་ཐུ་ཨེ་ར་སོ། Oh my gosh. Yeah. Wow, what a treat. ཁོ་རང་རིན་ཆེན་ལ་མ་ངོ་ཤེས་ཀྱི་འདུག་ང་ཚོ་བ་ཅི། རང་གི་ཉི་མ་མེ་རིན་ཨེག་ཛར་འདི་བྱས་ར་སེ་མ་གར། རེད་སེ་མ་གར། འོ་དེ་སྐོར་ལ་འདི་བཤད་ད། Okay, sure. Men in Exile གི theater collective or arts collective group ཅིག་རེད། ང་རང་ཚོ་ཊོ་རོན་ཊོ་ལ་བྱུང་ངས་རིན་ཆེན་སྒྲོལ་མ་ལགས་རེད་ད། ངའི་གྲོགས་མོ་རིན་ཆེན་སྒྲོལ་མ། ཨ་ནི་མོ་རང་གིས་ད་དེ་ལ་ང་ཚོ་བོད་པ་དེ་ཚོ་ལ་ད་བོད་པ་ལ་སྒྲུང་དང་སི་ཀིལ་སྣ་ཁ་མང་པོ་ཡོད་རེད་བ། འདི་སྟོན་ས་སྡིངས་ཆ་འདྲ་ཅིག་བཟོས་རེད། ཨ་ནི་ང་འདྲ་ཞིག་ན་མོ་རང་གིས་ད་ག་རེ་བྱེད་ལབ་ན་ངས་བྱེད་ཀྱི་རེད། ག་རེ་བྱེད་ལབ་ན་མོ་རང་རྟག་པར་ང་ལབ་འདོད་ཡག་ག་དེ་མ་ཞིག་སྟོན་གྱི་མ་རེད། ཨ་ནི་མོ་རང་གིས་ང་ལ་ Men in Exile theater group ལ་འཛུལ་རོགས་བྱེད་ལབ་ནི་ལབ་སོང་། ཨ་ནི་ངས་འཛུལ་བ་ཡིན། ཨ་ནི་དེ་ལ་ང་ལ་པི་ལེ་རའི་ཊིང་ལ་དེ་འདྲ་སྦྱང་ཡག་གི་གོ་སྐབས་རག་སོང་། ཨ་ནི་པི་ལེ་རའི་ཊིང་སྦྱང་ག་འགྲོ་དུས་སོ་སོ་ད་དེ་ར་དགེ་རྒན་དེ་འདྲ་ཕྱག་ལས་གནང་དུས་ལ་ས་མཐའ་མ་དེ་ལ་གཅིག་སྒྲུབ་པ་འགྲོ་ཅིག་གོ་ར། ཨ་ནི་གཅིག་ཁྲིད་ལ་ཟེར། ང་བསམ་བློ་བཏང་ཡིན། ང་རང་ག་རེ་དགའ་བོ་ཡོད། ག་རེ་སྐོར་ལ་བསམ་བློ་བཏང་དགའ་བོ་ཡོད་བསམ་བློ་བཏང་དུས་ང་Game of Thrones དཔེ་དགའ་བོ་ཡོད་ཉི་མ། ཡ་ཡ་ང་ཡང་དཔེ་དགའ་བོ་ཡོད་ Game of Thrones། Game of Thrones ལྟད་མོ་དཔེ་ཆེན་པོ་ཡོད་ར་ཡ། Game of Thrones ནང་ལ་དཔེ་ཁ་ལོ་རེ། Historical narrative བྱས་ཡང་མང་ཆེ་ག་རེ་གལ་ཆེན་པོ་འདུག་ན་བུ་མོ་གལ་ཆེ་ཀེ་རེག་ཊར་ཀེ་རེག་ཊར་འདི་ཚོ་གལ་ཆེན་པོ་མང་པོ་ཡོད་ར་ཡ། ལྟད་མོ་མང་ཆེ་ལ་མང་ཆེ་བུ་དེ་ཚོ་ཀིང་འགྲོ་བྱས་ནི་ཁྱིམ་མེད་ཚོ་སའིཌ་ཀེ་རེག་ཊར་འགྲོ་ར་ཡ། ད་ངས་འོ་བསམ་བཏང་ནས་ཡང་བོད་པའི་ལོ་རྒྱུས་ལ་ག་རེ་ཡོད་ན་བསམ་སྟེ་དེ་འདྲ་ཅིག་བྱས་ལ། ཨ་ནི་ང་ཨོན་ལའིན་ལ་ Treasury of Lives ལབ་ཅིག་འགྲོ་ཡི་ཝེབ་སའིཊ་ཅིག་ལ། འོ་དེ་ཝེབ་སའིཊ་དེ་ཡག་པོ་འདུག་བོད་པའི་གི་ཧིས་ཊི་རི་གི་ཀེ་རེག་ཊར་མང་པོ་ཅིག་དང་ཨ་ནི་ཆོས་འདྲ་དེ་འདྲ་ནང་ལ་ཀེ་རེག་ཊར་མང་པོ་གལ་ཆེན་པོ་དེ་འདྲ་ཚང་མ་གི་སྒྲུང་འགྲོ་ཁྲིད་འདུག་ཨ་ནི་དེ་ལ་ཀློག་གི་ཀློག་གི་ང་སེ་མ་གར་རྙེད་སོང་། འོ་ནི་ང་ནི་ང་སི་པེ་སི་ཕིག་ལི་འཚོལ་ག་འགྲོ་ཡོད་ད། ཨ་ནི་སེ་མ་གར་དེ་ཀིང་སྲོང་བཙན་སྒམ་པོ་གི་སིས་ཊར་རེད་དོ། ཨ་ནི་མོ་གཞོན་པ་ར། གཞོན་པ་ར་སིས་ཊར་རེད་དོ། ཨ་ནི་ད་འདི་ཡང་པུ་ར་ང་ཚོ་ཡིག་ཐོག་ནང་བྲིས་ཏེ་གཙང་མ་གཙང་རྐྱང་ད་ཡོད་མ་རེད། སྒྲུང་ཚང་མ་འདི་ང་རང་ཚོ་པི་ལེ་ལ་ཏིས་ཅིག་ཨེམ་བེ་ལིཤ་བྱས་རེད། ཏིས་ཏིས་ཏིས་སོ་སོའི་སེམས་པ་ནང་ཡོད་རྒྱུ་འདོད་པ་ཡོད་རྒྱུ་བྲིས་ཡོད་ཚང་མ་ད་ཆ་ཚང་ཅིག་མི་འདུག་ར། ཨ་ནི་འདི་ནང་ལོགས་ལ་མོ་རང་ལ་ངེད་ཀྱི་ཀེ་རེག་ཊར་གལ་ཆེན་པོ་ཅིག་བཟོས་བྱས་སྔོན་མ་བོད་འདི་ག་འདྲས་བོད་ཆགས་རེད་ནི། སྔོན་མ་སྟོད་འདི་ཏིས་ཁ་ཁ་བྱས་ཡང་དབུས་འདི་ཁ་ཁ་འདི་འདི་འདྲ་ཏིས་ཏིས་འདུག་ཡ་འདི་ཆུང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 ་ས་ཆ་རེད་འདུག་ཨ་ནི་རྗེས་ལ་ཁོ་རང་ཚོ་ལ་ད་གཅིག་བོད་ལ་ནི་ཚང་མ་ཆ་ཚང་ཅིག་བཟོས་ཐུབ་མཁན་སྲོང་བཙན་སྒམ་པོ་རེད་འདུག་ཡ། ཁོ་རང་ཡར་ཀླུང་གཙང་པ་གི་གཡས་གཡོན་ལ་བཞུགས་ཡོད་འདུག་ཨ་ནི་འདི་འདྲ་འདུག་བྱས་ཨ་ནི་སེ་མ་གར་ལ་རོལ་ཏིས་གལ་ཆེན་པོ་འདྲ་ཅིག་སྤྲད་དེ་མོ་རང་གིས་ད་སོ་སོ་ཅོ་ཅོ་རོགས་པ་བྱས་བྱས་ཨ་ནི་ཆབ་སྲིད་ཐོག་ནས་ག་འདྲས་ལིག་མི་ཉག་ལས་དེ་འོན་ཏེ་ཨེ་འདྲ་འདྲ་བྲིས་འདུག་ང་ཚིག་ཡག་པོ་ཞིག་ནས་ཡིན་འདི་ལ་གོ་ཚུགས་ཐུབ་མ་སོང་ནས། ཁོ་འདི་ཞང་ཞུང་གི་རྒྱལ་པོ་འདུག་ཞང་ཞུང་གི་རྒྱལ་པོ་དེ་ཁོ་རང་ལ་ག་འདྲས་བཀུག་ཐུབ་ནས་ཨ་ནི་ག་ནོར་རེད་བོད་དེ་ཁོ་རང་ རྐང་བཙུགས་ནས་མནའ་མ་བཏང་རྒྱུ་རེད། རྐང་བཙུགས་ནས་མནའ་མ་བཏང་རྒྱུ་བྱས། མོ་རང་འགྲོ་ངེས་མ་འཕྲོ་བྱས། ཁ་ཅིག་ནི་ང་ལ་བེད་སྤྱོད་གཏང་གི་ཡོད་ལབ་ནས་ཡོད་ཡ་ཁོང་འགྲོ་ཅིག་ཡིན་ནའི་ཕ་གིར་སླེབས་ཚར་ནི་མོ་རང་ད་ངས་གོ་སྐབས་འདི་ཟིན་བྱས་ག་འདྲས་ངས་ཅོ་ཅོ་རོགས་པ་བྱེད་ཐུབ་རེད། འདི་ནང་བཞིན་བོད་ལ་ངས་ཀྱི་ག་འདྲས་ཨིམ་ཕེག་ཆེན་པོ་ཅིག་བྱེད་ཐུབ་རེད་ལབ་ནས་མོ་རང་གི་ཕྱག་ལས་འདི་འདྲ་འགྲོ་ཅིག་གནང་རྒྱུ་འགྲོ་ཅིག་བཟོས་ཡིན་འགྲོ། ཨ་ལས་ད་མོ་གི་བརྒྱུད་ནས་སྲོང་བཙན་སྒམ་པོ་གི་ཞང་ཞུང་ཚུར་མངའ་འོག་ཏུ་འགྱུར་འགྲོ་ར། རེད་རེད། འོ་འདི་འདྲ་འགྲོ་ཅིག་བྱས་ནས་ཡ། རེད་ད། བུད་མེད་ཀྱི་བོད་པའི་འཐབ་རྩོད་ནང་འཐབ་རྩོད་ལབ་རེད། བོད་པའི་གི་ལོ་རྒྱུས་ནང་ལོགས་ལ། ལོ་རྒྱུས་ནང་ལོགས་ལ་ཡ། ག་ཚོད་རོལ་ཁྱད་པར་གལ་ཆེན་པོ་ཡིན་མིན་དེ། ཨོ་དེ་འདྲའི་ལོ་རྒྱུས་སྒྲུང་ཅིག་བཟོས་ཐབས་ཤེས་ རེད། ད་འདི་དང་འབྲེལ་བ་ཡོད་ར། དེ་རིང་ཡང་ང་ཚོ་ད་ལྟ་འགྲོ་ས་འདི་འདི་ར་བུ་ཁྲིད་ལགས་ཀྱི་ཀེམ་པེན་དེ་རིང་ལོན་ཆི་གོ་ར། རེད་ད་བུ་ཁྲིད་ལགས་ང་ཚོ་ཕལ་ཆེར་ནོར་ཐ་མེ་རི་ཀ་ནང་ལོགས་ལ་ཡིན་གྱི་རེད་ད། བོད་པ་དང་པོ་འགྲོ་ཡིན་ན། བོད་པ་དང་པོ་ of course ཡིན་ན་ཡིན་ཨོ། ཡ། ཡ། བོད་པ་དང་པོ་རེད། མོ་རང་ MP དབུས་གཞུང་གི་འཐུས་མི་བྱས་ན་དབུས་གྲོས་ཚོགས་ཀྱི་འཐུས་མི་བྱས་ན་མོ་རང་དང་པོ་ཡིན་ད་ཡིན། འདི་ནང་བཞིན་དངོས་གནས་བྱས་ན་མོ་རང་དང་པོ་མོ་རང་སྔོན་མ་ས་གནས་འཐུས་མི་ས་གནས་གྲོས་ཚོགས་འཐུས་མི་ལངས་དུས་ཀྱི་མོ་རང་དང་པོ་རེད། རེད། First woman member of parliament བྱས། འདི་ནས་ང་ཚོ་ཨ་རི་ལ་ཁོ་རང་ Aftab Pureval ཨོ་ཧ་ཡོ་གི་འདི་ཆགས་སོང་། ཡ། ག་རེ་ཟ། མེ་ཡར་ཆགས་སོང་། དེ་དུས་ first man། First man། མོ་རང་ first person རེད། ཨ་ནི་ཁོ་རང་ first man to hold office in North America། ཨ་ནི་དེ་འདྲ་བྱས་ནས་ང་ཚོ་ལོ་རྒྱུས་དེ་ཨིན་ཊེ་རེ་སི་ཊིང་འདྲ་ཆགས་སོང་རེད། ང་ཚོ་བོད་པ་དང་པོ་ལ། ད་ལྟ་ཡུ་རོབ་ཕྱོགས་ལ་འོ་དེ་འདྲ་སྤྱིར་བཏང་མང་པོ་འདུག་ཁེ་ན་ཌ་ནང་ལོགས་ལ་ད་ལྟ་དམིགས་བསལ་གྱི་ང་ཚོའི་གི་པབ་ལིག་སར་ཝིས་ཆབ་སྲིད་ནང་ལོགས་ལ་ཡིན་ནའི་ངའི་ལས་བྱེད་མང་ཆེ་བུ་མོ་འདྲ་མཐོང་སོང་། དེ་རང་དོ་སྣང་བྱུང་སོང་། བོད་པ་ལ་ཡིན་ད་ཡང་། བོད་པ་ནང་ལོགས་ལ། བོད་པ་ནང་ལོགས་ལ། ཡ་མ་རེད། ང་འདི་སྐོར་ལ་བསམ་བློ་མང་པོ་བཏང་མྱོང་། ཁ་ཤས་ནི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ བུ་མོ་དེ་ཚོ་དངོས་གནས་བྱས་ན་སྤྱིར་བཏང་གི་འཛམ་གླིང་གི་བསམ་སྟངས་ལ་འགྲོ་སྟངས་ན་བུ་མོ་ལ་དཀའ་ངལ་མང་ང་ཡོད་ངེས་དང་བུ་མོ་ལ་རྐུབ་བཀྱག་ཟིན་ཡ་དང་ཕྱག་ལས་རག་ཡ་དང་དེ་ཚོ་ནང་ཆོས་ལུགས་ཐོག་ནས་དཀའ་ལས་མང་ང་ཡོད་རེད་ལབ་ནི་སྤྱིར་བཏང་གི་ནེ་རེ་ཊིབ་དེ་རེད། དེ་དྲང་པོ་ཡོད་རེད། དེ་ངས་ཌི་ནའི་བྱེད་ཀྱི་མེད། ཡིན་ནའི་ག་རེ་ལབ་ན་ང་ཚོ་གི་བོད་པའི་སྤྱི་ཚོགས་ནང་ག་རེ་འདུག་ལབ་ན་དོ་སྣང་སྤྲད་བྱོས་ར་ཕ་མ་གིས་བུ་མོ་དོ་སྣང་ཞེ་དྲག་ནང་ནས་འགྲོ་མ་དགོས། ཁ་ལག་ཟ་དེ་འདྲས་ཟ་བསླབ་བྱ་སློབ་སྦྱོང་དེ་འདྲས་བྱེད་སྤྱོད་པ་དེ་འདྲས་དགོས་རེད་ལབ་ནི་བུ་མོ་ལ་དོ་སྣང་དཔེ་ཡག་པོ་སྤྲད་ཀྱི་འདུག་ཡག་པོ་རེད། ང་ཚོ་ལ་ཁེ་བཟང་རག་རེད། ཕ་མས་གི་ག་དུས་ནས་ལས་ཀ་འགྲོ་དུས་བུ་མོ་ག་བ་འདུག་རྩད་གཅོད་བཏང་འདི་རེད། ཡིན་ནའི་མཚམས་མཚམས་བུ་ལ་ཏིས་ཨོ་བུ་ད་ཁྱེད་མ་རེད་འགྲིག་འགྲིག་རེད་བསམ་ནས་ཏིས་བློས་བཏང་བྱེད་ཀྱི་ཡོད་ས་རེད། འདི་ཡི་དངོས་གནས་བྱས་ན་ཁོང་ཚོ་ཁེ་བཟང་རག་ཡ་ཚ་བའི་གང་རག་འདུག་ཨ་ཅེ་ལ། ཁོ་རང་ཚོ་ག་བ་ཡོད་རྩད་གཅོད་བཏང་ས་མི་འདུག་ད་ལྟ་ང་ཚོ་དེ་འགྲོ་དུས་དེ་ཕ་གི་ལ་ལའི་བྷེ་རི་ཅིག་པཱས་ཞིག་རེད། ཊོ་རོན་ཊོ་པབ་ལིག་ལའི་བྷེ་རི་ང་རང་ཚོ་གི་པཱརྐ་ཌེལ་ལའི་བྷེ་རི་དེ། ལའི་བྷེ་རི་དེ་ལ་ཨཕ་ཊར་སི་ཀུལ་པོ་རོ་གྷ་རམ་ཡོད་རེད། ལའི་བྷེ་རི་དེ་ལ་ག་ལབ་རེད། ཕྲུ་གུ་དེ་ཚོ་སློབ་སྦྱོང་བྱེད་ས་དང་འགྲོ་ས་ཡོད་རེད། ད་བུ་མོ་འགྲོ་བཞིན་ན་ཨོ་ཕ་གི་ལ་ཨིན་ཊར་ནེཊ་ཕི་རི་ཡོད་རེད། འགྲོ་ཡ་ཡོད་རེད། སློབ་གྲྭ་རྒྱག་དུས་ཚོད་ཊའི་མིང་ཡོད་རེད། ཕ་གི་ལ་འགྲོ་ཡ་གི་གོ་སྐབས་ཡོད་རེད། འོ་དེ་ཚོ་ལ་ཁྱོད་ག་བ་དེ་ནས་འགྲོ་བཅུག་གི་ཡོད་ས་ར་ཕ་མ་དེ་ཚོ་ཁ་ཤས་ཀྱིས་དེ་འདྲ་རུ་འགྲོ་བཅུག་དུས་ནི་ཁོ་རང་ཚོ་ལ་སུ་པར་བི་ཞན་མེད། ཁོ་རང་ཚོ་ལ་ ངས་ སྐད་ཆ་མང་པོ་ཤོད་རེད། ངས་སའི་ཀལ་རེད་བསམ། ཨ་ལས་མ་རེད། སྦག་སྦག་རེད། འོ་སྦག་སྦག་རེད། ཁོ་ཚོ་གི་ཨེམ་པི་ལི་ཕ་ཡར་དེ་བཏང་ཤག་ཡ་བུ་མོ་དེ་ཚོ་ལ་དོ་སྣང་མང་ང་སྤྲད་ཡག་པོ་རེད། ང་ཚོ་ལ་ཁེ་བཟང་རག་རེད། ཁོ་ཚོ་ལམ་ཁ་དེ་ཚོ་འགྲོ་སྟངས་འགྲོ་སྟངས་ལ་འགྲོ་ཐུབ་ད། བུ་དེ་ཚོ་ལ་སྙིང་རྗེ་མཚམས་མཚམས་ཨོ་འགྲིག་འགྲིག་རེད་བསམ་ནས་བཞག་ཡིན་ནའི་ད་འདི་ལ་གྱོང་ཆགས་འགྲོ་ཡོད་ས་རེད། ཨ་ནི་མཚམས་མཚམས་ང་ཚོ་སྤྱི་ཚོགས་ཀྱི་བུ་ལོ་ཆུང་བ་དེ་ཚོ་ད་ཁྲེག་ཏོ་རེད་ལབ་ནས་ངས་ནི་ཁོ་རང་ལེ་བེལ་བྱེད་བཞག་གི་འདུག་ཁོ་ཚོ་ད་ག་རེ་བྱེད་འོང་ཁྲེག་ཏོ་ཆགས་པ་དགའ་བོ་རེད། བུ་མོ་དེ་ཚོ་ད་ཏིས་ཁ་ཉན་པ་ཡོད་རེད། དེ་འདྲ་འགྲོ་ཡང་ཕྱི་ཐང་གི་བསམ་སྟངས་ན་ཡོད་ན་བུ་དེ་ཚོ་སོ་སོ་འཚར་ལོངས་བྱེད་ངས་ནི་ཁོ་རང་ང་ལ་ད་ཨེག་སི་པེག་ཊེ་ཤན་འདི་ག་སི་མ་ཞིག་མི་འདུག་བསམ་ན་ཁོ་ཚོ་འདི་ག་སི་མ་ཞིག་བྱེད་ཀྱི་འདུག་པས་ལིང་མ་ར་ངས་ནི་ཁོ་རང་ཁོང་ནས་བྱེད་ཐུབ་རེད། གདེང་ཚོད་འདི་ཡོད། ཕ་མ་འདི་ཚོ་ད་ཅི་ཕ་མ་གཅིག་པོ་མ་རེད། སྤྱི་བཏང་གི་ང་ཚོ་སོ་སའི་ཊི་གི་ཁོང་ཚོ་ཡར་བཀྱག་ན་བུ་དེ་ཚོ་དངོས་གནས་ཁོ་རང་ཚོ་གི་ལངས་ཐུབ་ཀྱི་རེད་ལབ་ནས་ཡར་བཀྱག་ན་ཨའི་ཐིང་ཕན་མང་ཐུབ་ཀྱི་རེད་བསམ་གྱི་འདུག་ཌིས་མིས་བྱས་ཡོད་མ་རེད། བུ་གཅིག་རེད། མཚམས་མཚམས་བུ་འདི་སྡུག་ཅག་ཡོད་རེད། ཆབ་ཏོ་ཏིས་ཆགས་ཀྱི་རེད། ཡང་འདི་ཆ་ལ་ཡར་རྒྱས་འགྲོ་ཡ་གི་གོ་སྐབས་ཀྱང་ཡོད་རེད། ཏིས་ཅིག་སྤྱོད་ལམ་ཡག་པོ་མེད་བསམ་ན་ཡང་རྗེས་ལ་ལམ་སང་ཨོ་ཁོང་ཚོ་ད་བཞག་བཞིན་འགྲིག་གི་རེད་བསམ་ན་ཡག་པོ་མི་འདུག་ཡ་ག་དུས་ནས་ལམ་ཁ་ཅིག་བཟོས་དགོས་ཁྱོད་རང་ཚོས་རེད། ང་འོང་འདིར་སླེབས་དུས་དམིགས་བསལ་གྱི་བོད་པ་ཕོ་གསར་གཞོན་སྐྱེས་འདི་འདྲ་དེ་འདྲ་བཙོན་ཁང་ནང་ཡི་ཕྱུག་པོ་མང་པོ་ཡོད་རེད་རེད། གོ་ཡ་འདུག་ཨ། ཨོ་སོ་སོ། རེད། སྙིང་རྗེ། ད་གཅིག་འདི་ག་རེ་ལབ་ན། ངེད་ཀྱི་བསམ་ཚུལ་ལ་ག་རེ། ང་ཚོ་ག་ཅིག་སྤྱི་ཚོགས་ནང་ལ་བུ་མོ་དེ་ཚོ་ཕར་ཚུར་ཡང་ཨི་མོ་ཤན་ཤེར་བྱེད་དགོས་ཡོད། ང་རང་ཚོ་ཨོ་གཅིག་དཀའ་ངལ་ཡོད་ན་བུ་མོ་ཚོ་གྲོགས་མོ་ཚོ་འཛོམས་དཀའ་ངལ་སྐོར་ལ་སྐད་བཤད་ཀྱི་རེད། ནང་ལ་ག་རེ་དཀའ་ངལ་འདུག་ཨ་ནི་ཕ་མ་ལ་ཏིས་ཅིག་བཤད་ཀྱི་མང་ག་གནས་སྟངས་སྤྱི་བཏང་ཁོང་ཚོ་གི་གཤིས་ཀ་འདི་དེ་འདྲ་མང་ག་ཡོད། བུ་མོ་ཚོ་བཤད་བུ་ཚོ་སྙིང་རྗེ་གཅིག་སྐྱིད་པོ་མེད་ན་སྡུག་པོ་ཡོད་ན་བཤད་ས་རོགས་པ་འདི་ཚོ་འཛོམས་བྱས་རེད་སྐོར་ལ་བཤད་ཀྱི་འདུག་ང་ལ་འདི་འགྲིག་མི་འདུག་ངའི་ནང་མི་ལ་འདི་དཀའ་ངལ་འདུག་ང་ཚོ་རོགས་པ་བར་ལ་འདི་འདི་བྱུང་སོང་ལབ་ན་ཁོང་ཚོ་གསལ་བཤད་བྱས་ནས་སྐད་ཆ་བཤད་ཀྱི་ད་ང་ཚོ་སྤྱི་བཏང་གི་སྤྱི་ཚོགས་ལ་ཨེ་འདྲའི་འགྲོ་སྟངས་མ་རེད་འདུག་བུ་ཚོ་མང་པོ་ཅིག་འདི་འདྲ་ཡོད་དུས་ཁོ་རང་ཚོ་སེམས་པ་ལ་ཡོད་ཀྱི་ཚང་མ་ང་རྒྱལ་ཐོག་ནས་ལུས་འདུག་ང་རྒྱལ་ཐོག་ནས་ལུས་དུས་ག་དུས་ནས་རང་ག་ཡག་ག་ལུས་མ་རེད། ཨ་ནི་ནང་ལ་དཔལ་འབྱོར་དཀའ་ངལ་དང་དེ་འདྲ་ཡོད་དུས་ཁོ་རང་ཚོ་ལམ་ཁ་གཞན་པ་མཐོང་གི་མེད་ཟེར། མཚམས་མཚམས་སྡུག་ག་ལམ་ཁ་དེ་འགྲོ་ཡ་མ་ཤེས། འདི་ལ་ཡང་ག་དུས་ནས་ད་ང་ཚོ་I think ང་རང་ཚོ་community as a community space བཟོས་བར་བུ་ཚོ་སྒྲུང་བཤད་ས། Made an exile ཡ་ཡ་ཨོ་པན་མའིན་ཌ། བུ་ཚོ་སྒྲུང་བཤད་ས། བུ་ཚོ་སེམས་པ་ནང་ག་རེ་ཡོད་བཤད་ས་ཅིག་འདི་ལ་ཇ་ཇི་མེན་ཊི་མེད་པ་བྱས། ཁྱེད་རང་གི་ཁ་ཅིག་འདི་ནས་བསམ་བཏང་གི་ཁྱེད་རང་བོད་པ་རེད། ཁྱེད་རང་ཆེ་བ་རེད། འདི་འདྲ་འགྲོ་མེད་པ་བྱས། སོ་སོ་གི་སེམས་པ་ནང་ག་རེ་བཤད་ས་བྱས། དེ་འདྲ་ཅིག་བཟོས་ན་I think ཕན་མང་བ་ཐོགས་ཀྱི་རེད། གཞན་ཁོང་ཚོ་ལམ་ཁ་དེ་དེ་སེམས་ལ་ཕོག་སར་འདུག་དོ། འདི་ཚང་མ་ཡང་ཆབ་སྲིད་ཀྱི་སྐད་ཆ་རང་རེད། ཁ་ཅིག་ནང་ཆབ་སྲིད་ཀྱི་ང་རང་ཚོ་གི་ང་ཚོ་གི་མི་ཚེ་ལ་ཕན་ཐོགས་ཡ་མང་པོ་ཡོད་རེད། ད་ངས་དེ་ངས་ཞུ་བ་ནང་བཞིན་ལའི་བྷི་རི་འདི་ལའི་བྷི་རི་གི་ཨ་ཝར་སི་ཆབ་སྲིད་ཀྱི་གནས་ཚུལ་རེད། ལའི་བྷི་རི་ལ་དཔལ་འབྱོར་རག་གི་ཡོད་མེད། ཕན་ཌིང་། ཕ་གི་ལའི་བྷི་རི་ཡན་ག་ཚོད་ཡོད། ལས་ཀ་བྱེད་མཁན་ག་ཚོད་ཡོད། དུས་ཚོད་ག་ཚོད་སྒོ་ཕྱེ་གི་ཡོད། ལའི་བྷི་རི་ནང་འགྲམ་ལ་ཡོད་མེད། དེ་ཚང་མ་ཆབ་སྲིད་ཀྱི་གནས་ཚུལ། འདི་ཚོ་ས་ཆ་འདི་ཚོ་ག་ཚོད་མང་བ་ཡོད་ན་ཡུཐ་ཧབ། པོ་རོ་གྷ་རམ་སི་འདི་ཚོ་ག་ཚོད་བྷ་སི་ཀེ་ཊི་བོལ་འདི་ཚོ་དཔེ་ཡག་པོ་རེད། པོ་རོ་གྷ་རམ་འདི་ཚོ་ག་ཚོད་མང་བ་ཡོད་ན་པོ་འདི་ཚོ་ལ་སོ་སོ་གི་ཨེ་ནར་ཇི་དང་ཨི་མོ་ཤན་དང་ཀོ་མུ་ནི་ཊི་གང་ལ་མང་ཐུབ་ཐུབ་བཟོ་ཐུབ་ན་འདི་ག་ཁོང་ཚོ་ཕན་ཐོགས་ཀྱི་རེད། ང་ཚོ་བོད་ད་ང་རང་ཚོ་གངས་ལྗོངས་ཤིང་རྟ་ལ་ཉོ་ར་ཏི་སི་སི་སི་འདི་འདྲ་ཚུར་ནི་དཔེ་ཡག་པོ་བྱུང་རེད། ག་ཅི་ན་ཀོ་མུ་ནི་ཊི་སི་པེ་སི་བྱེད་དགོས་ར། བོད་པ་ཚོ་སྒོར་གཞས་འཁྲབ་ས་ཡིན་ན་ཚང་མ་ཁ་ཚང་མ་སྒོར་གཞས་འཁྲབ་ན་དཔེ་ཡག་པོ་རེད། ཁ་ཅིག་ང་ཚོ་ཨེ་ནར་ཇི་ལུས་ས་བརྗོད་བུ་འདི་འདྲ་མང་པོ་ལིག་དང་ལོ་ཆུང་ཆུང་ཁ་ཁ་ཚོ་ཤོར་དགོས་མ་རེད། ཁ་ཚོ་གཞས་འཁྲབ་དགོས་རེད། ར་འདི་འདྲ་ཚང་མ་དཔེ་ཕན་ཐོགས་ཡོད་རེད། ཡ་རེད། འདི་ཡང་འདི་ སྐད་ཆ་དེ་འདུག་སླེབས་སྟངས་དེ་ཡག་པོ་སླེབས་སོང་ར། དམིགས་བསལ་གྱི་དེ་འདྲ་ནུབ་ཕྱོགས་ལའོ་ར། སོ་དེ་འདྲ་དེ་གཡས་གཡོན་ལ་ང་རང་ཚོ་ད་དེང་སང་ཕྱིས་སུ་བོད་པ་ལམ་ཁ་ཟུར་ལ་འཁྱམས་ཏེ་ད་འདི་འདྲའི་གནས་ཚུལ་མང་མང་འདུག་ད། ཨ་ནི་ང་ཚོ་སེམས་ཁམས་ཀྱི་དཀའ་ངལ་འཕྲད་མཁན་དང་དེ་འདྲ་མང་མང་འདུག་ད། འདི་ནང་ལ་དམིགས་བསལ་གྱི་བུ་ད་ཁྱེད་རང་གི་རྒྱུ་མཚན་མང་པོ་ཞིག་ད་འདི་སྐོར་བཤད་ས། ད་འདི་ཚོ་ང་ཚོ་ག་རེ་གི་ལས་སྐད་ཆ་གཅིག་པ་ལི་བསམ་གི་འདུག་ར། ཨ་ལ་དང་པོ་ང་ལ་ང་ཚོ་ད་གི་སྐད་ཆ་ཡར་མར་སྐད་ཆ་བཤད་དེ་གཡུ་སྒྲོན་ངོ་སྤྲོད་བྱས་བྱུང་མ་ས། ཨ་ལས། གཡུ་སྒྲོན་ང་ཚོ་སྔོན་མ་ཐུག་གི་རྡ་རམ་ས་ལ་ཐུག་ར། གཞུག་གུ་ངས་གཡུ་སྒྲོན་འདི་བཏང་ཡིན་བསམ། ཁྱེད་རང་གིས་འདི་བྱས་ཡོད་ཨོ་ལིམ་པིག་ཊོར་ཆི་ཊོར་ཆི། ཨ་ལས་ལས་ཨོ། འདི་ལ་ག་རེ་ཟ་དྲན་རྟེན་མ་ལ། རེད་རེད། ཊི་བེཊ་མིའུ་ཛི་ཡམ་ལ་ཡོད། རེད་རེད། འོ་དེ་སྐོར་ལ་ཏིས་ངོ་སྤྲོད་བྱེད་ད། ཨ་ལས། Oh my gosh. འདི་ལྟ་ར་དཔེ་སྒྲུང་ག་འདྲ་ཟེར་བ་ང་ཆུང་དུས་ནས་ར་ཏིས་ག་ནས་ནས་གདེང་ཚོད་ཅིག་སླེབས་ཡོད་ན་ཧ་གོ་མ་སོང་ར། ཡ་མི་གཅིག་གིས་གཅིག་བྱེད་ལབ་ན་ཡ་ཡ་ལབ་དེ་དེ་ག་གའུ་ལོག་ཅིག་ཨ་ནི་ལས་ཀ་ཡག་ག་ཅིག་རེད་ལབ་ན་ཡ་ཡ་ཡ་ལབ་གའུ་འདྲ་ཅིག་ར་ཡ། ཨ་ནི་ང་རང་སྔོན་མ་དང་བླངས་པ་གནང་ཡིན་ངས་ཅིག་ཨེ་རེད་ལ། དང་བླངས་བྱས་ཡ་དེ་ལ་ང་ཚོ་གི་སོ་རི། ག་རེ་ག་ཅིག་དང་བླངས། ང་ཚོ་ཀོ་མིའུ་ནི་ཊི་སེན་ཊར་ཅིག་རེད་ཕ་གི་ལ། ཀོ་མིའུ་ནི་ཊི་སེན་ཊར་ལ་པྲོ་གྲམ་དེ་ནི་མང་པོ་ཚུགས་ཀྱི་རེད། ཨ་ནི་དེ་ལ་ང་ལོ་16་འགྲོ་ཡིན་གྱི་རེད་ཕལ་ཆེར། ཨ་ནི་སློབ་གྲྭ་ལ་ཝོ་ལན་ཊི་ཡར་ཨ་ཝར་དགོས་ལ་ཝོ་ལན་ཊི་ཡར་ཨ་ཝར་40་མ་ཞིག་དགོས་མ་རེད། ངས་650་ཙམ། ཨ་ནི་ང་རང་བདེ་བ་འདོད་སྲིད་ནང་ལོགས་ལ་ཕན་ཐོགས་ཡ་ལ། ཨ་ནི་ང་ཕ་གི་ལ་ཝོ་ལན་ཊི་ཡར་བྱེད་ཀྱི་བྱེད་ཀྱི་ཁོ་རང་ཚོ་གི་ཨ་འདྲེ་ཨོན་ཊ་རི་ཡོ་ཊོར་ཆི་འཁྱེར་ཡ་ལ་མི་མང་མི་འདྲ་མིན་སྣ་ཚོགས་འཚོལ་གྱི་ཡོད་ཟེར་བ། ཨ་ཅིག་འདི་འདྲ་འགྲོ་ཚུལ། སྤྱི་ཚོགས་ད་ག་ཚོད་ལ་འདྲ་ཞིག་གི་འདི་འདྲ་འཚོལ་གྱི་ཡོད་ས་རེད། ཨ་ནི་ང་ལ་བྱེད་ཀྱི་ལ་ཟེར་ཡིན་ད་ཡིན་ལ་ག་རེ་ཧ་གོ་ཟིན་ད་ཡིན་ལ་ར་ཡ། དེ་ནས་ང་ཚོ་ཐག་རིང་པོ་ནིའུ་མར་ཀེཊ་ལ་ཡ་ཅིག་ཡོད་རེད་ས་ཆ་ཅིག་འོ་འདི་ལ་འགྲོ་རེད་ར། ཨ་ནི་ཨོ་ལིམ་པིག་གི་དུག་ལོག་པུ་ར་གཡོག་བྱས། ཊོར་ཆི་ཏེ་སི་ར་བྲིས། ངའི་པཱ་ལགས་ཀྱིས་པར་བརྒྱབ་འདི་འདྲ་ལོ་ཕྱི་རེད། ཨ་ནི་འདི་འདྲ་འགྲོ་ཅིག་རེད་ད་མཚམས་མཚམས་སོ་སོ། ལམ་ཁ་གཅིག་ལ་འགྲོ་གི་ན་ག་ག་ལ་ཡ་ཧ་ང་འདི་འདྲ་འགྲོ་ཅིག་རེད། ངའི་དམིགས་བསལ་གྱི་ཕྱིན་མེད་ར་ཡིན་ནའི་ང་རང་འོ་དེ་ཊོར་ཆི་དེ་ད་ལྟ་ཕི་ལ་འདུག་ཨ་འགྲེམས་སྟོན་ཁང་ལ། ར་ཁོ་རང་ཚོ་གི་ངའི་པཱ་ལགས་ཀྱི་འབྲེལ་བ་ཕྱིན་ས་རེད། ཨོ་ལིམ་པིག་ཁ་ཅིག་ང་རང་ཚོ་སྤྱི་ཚོགས་ནང་ལ་ཨོ་ལིམ་པིག་འདི་འདྲ་རིགས་འདི་ཡ་ཡ། པེ་ཅིང་ལ་ཨོ་ལིམ་པིག་ཚུགས་ང་ཚོ་ཁ་ཅིག་ངོ་རྒོལ་བྱེད་རེད་ར་ཡ། ཨ་ནི་ཨོ་ལིམ་པིག་གི་སྒྲུང་གཞན་པ་ཅིག་འདི་ཡང་2000་ཆའི་ན་གི་ཨོ་ལིམ་པིག་གི་ཊོར་ཆི་མ་རེད་ད། འདི་ང་ཚོ་ཝེན་ཁུ་ཝར་ཁེ་ན་ཌ་གི་ཨོ་ལིམ་པིག་ཚུགས་རྒྱུ་འདི་ཡི་ཊོར་ཆི་རེད། འདི་ཅིག་ཡང་ཤེས་ཆོག་ཅིག་རེད་རེད། ཆའི་ན་གི་ཨོ་ལིམ་པིག་འདི་ངས་གི་ཊོར་ཆི་འདི་འཁྱེར་མེད་ད། འདི་ཨ་ནི་འདི་འདི་ཅིག་རང་པཱ་ལགས་ཀྱི་འབྲེལ་བ་བྱེད་བྱ་ཕ་གི་ལ་ཁོ་རང་ཚོ་མིའུ་ཛི་ཡམ་ལ་འདི་འགྲོ་ཅིག་ཡ། ཡ། གཡུ་སྒྲོན་ཡང་འདི་གའི་བཤད་མང་པོ་ཟེར། ད་དང་པོ་ལ་གཡུ་སྒྲོན་ད་ཁེ་ན་ཌ་ནང་ལོགས་ལ་མང་པོ་ངོ་ཤེས་གོ་གཞོན་སྐྱེས་མང་པོ་ངོ་ཤེས་གོ་ར། ད་འདི་ནང་ལོགས་ན་ཡང་ངོ་མ་ཤེས་པ་ཡིན་འདྲ་ཏན་ཏན་ཡོད་ར། ལ་རེད་འོ། གཡུ་སྒྲོན་སོ་སོ་ངོ་སྤྲོད་བྱས་ན་ག་འདྲས་བྱེད་ཟེར། ང་ཨོ། ང་རང་། གཡུ་སྒྲོན་ཚ་མོ་ཚང་ལ་ཚ་མོ་ཚང་ལ་ནི་ཕེ་མི་ལི་མིང་ར། རེད་ངའི་པཱ་ལགས་མིང་། ང་ཚོ་ལ་ཕེ་མི་ལི་མིང་མེད་སྐྱོར་ད། ཨ་ལེ། ཚ་མོ་ཚང་ལ་ནི་ཡིན་ཁ་ར། ཚ་མོ་ཚང་ལ་ནི་ར། སྒྲུང་ཡང་སྙིང་རྗེ་སྦྱོར་ད། ཚ་མོ་ཚང་དེ་ང་ཚོ། ཚ་མོ་ཚང་ནས་རེད། ཚང་ཚང་ལ་རེད། ཚང་ད་མང་ཁ་མི་མང་པོ་ལ་མི་མང་པོ་ནང་ནས་མིང་ལ་ཚང་ལ་ཡིན། ཆུ་ཚང་ཚང་འགྲོ་གཅིག་པ་ཡིན་ས་རེད། དེ་ནས་ཚ་མོ་དེ་ར། ང་ཚོ་སྨར་ཁམས་ལ་ངེད་ཀྱི་པཱ་ལགས་ཀྱི་པཱ་ལགས་ཀྱི་པཱ་ལགས་ཀྱི་པ་ཡི་མི་རབས་མང་པོ་འགྲོ་དུས་ར་ཡ་ཁོ་ཚོ་ལ་ཚ་ཚ་ནོར་བུ་ལབ་མཁན་མི་ཅིག་ཡོད་རེད། ཁོ་རང་གི་ཁ་ཁྱི་ལ་ཁ་ལ་སྟ་རི་ར་ཨེགས། ཡ་ཡ། སྟ་རི་ཐོ་བ། ཐོ་བ་སྟ་རི་ཐོ་བ་རོ་ཅིག་ཁྱི་བྱས། སྟ་རི་ཐོ་བ། ཨ་ནི་རོ་ཅིག་ཁྱི་བྱས་ཨ་ནི་ཕ་གི་ལ་དཀའ་ངལ་ཁོ་ཚོ་མི་མང་བར་ལ་གནས་ཚུལ་ག་རེ་ཡོད་ན་ཁོ་རང་གི་སྟ་རི་འདི་ཁྱི་བྱས་ཨ་ནི་སོལ་བྱེད་ཀྱི་ཟེར་ར། Means ཇཇ་འདྲ་བོ་ཆགས་མེད། ཨོ་ཁེ། འདི་ག་ས་ཇཇ་ཡིན་གྱི་མ་རེད་ལ། ཇཇ་འདྲ་བོ་ཆགས་བྱས་ཨ་ནི་ཕ་གི་ལ་ཁོ་རང་ལ་གནས་ཚུལ་ག་རེ་ཡོད་ན་ཁོ་ཚོ་ལ་སླེབས་ཀྱི་རེད་ཟེར་བ། མི་ཌི་ཨེ་ཊར་འགྲོ། མི་ཌི་ཨེ་ཊར་འགྲོ། གནས་ཚུལ་ག་རེ་ཡོད་ན་ཁོ་རང་ཚོ་ལ་ཁྱི་ཨ་ནི་ཁོ་རང་གི་ཌི་སི་ཞན་བྱེད་རོགས་པ་བྱེད་ཀྱི་ཡོད་ས་རེད། ཨ་ནི་འདི་འདྲ་འདྲ་བོ་བྱས་ནས་ཁོ་རང་མིང་ཚ་བ་ནོར་བུ་འོ་འདི་ནང་མི་འདི་ཚ་བ་ནོར་བུ་གི་ནང་ཚང་རེད་ནང་རེད། ཨ་ཚ་བ་ནོར་བུ་ཚ་བ་ནོར་བུ་འདི་ཚ་མོ་ཚང་ཆགས་ཀྱི་རོ་ཅི་རེད་ལ་ངས་ཀྱི་གོ་མྱོང་། འདི་ཚོ་ང་ཚོ་ཚང་མ་ཡིག་ཆ་ཐོག་ལ་བྲིས་དགོས་མ་རེད། འདི་གི་ཡང་དཀའ་ལས་ཁག་པོ་ད་ཡ། ངས་ཚ་མོ་ཚང་ལབ་དུས་ཚོང་པ་གི་མིང་འགྲོ་མ་ར། མ་རེད་མ་རེད། སྨར་ཁམས། སྨར་ཁམས་མིང་། ཨོ་ཁེ་ཨོ་ཁེ། ཡ་ངའི་པཱ་ལགས་ཀྱི་ཨ་མ་ལགས་ཁོ་ཚོ་ཞིང་པ་ཚང་རེད། ཞིང་པ་ཚང་འདི་ག་རེ་ལབ་ན། ཞིང་པ་ཚང་ཞིང་པ་ཕར་མར། ཕར་མར་ཚང་ཁ་ཅིག་ན་ཁོ་ཚོ་དགོན་པ་ལ་ཞིང་ཁའི་ཅ་ལག་ག་རེ་དགོས་ཡོད་ན་ཡང་ཁོང་ཚོ་ཡང་སླེབས་ཀྱི་ཡོད་ཟེར། ཨ་ནི་དགོན་པ་གི་ཞིང་པ་ཞིང་པ་ཚང་། མིང་མིང་ཚོ་ད་དུ་ད། འདི་ལ་ད་མི་ཚེ་སྒོམ་ད་ཡུ་རོབ་ལ་ཡིན་གཅིག་མིན་གཅིག་ཕེ་མི་ལི་མིང་དགོས་འདུག་ཨ། ང་སྔོན་མ་ཡུ་རོབ་ལ་འགྲོ་དུས་ཡིན་གཅིག་མིན་གཅིག་དགོས་ལི་ད་ཁོང་ཚོ་གི་མིང་ག་རེ་རང་ནས་བཏགས་བཞག་ཡོད་ཟེར་ར་བི་ལ། ཅིག་ཚང་འགྲོ་ཞིག་རྒྱབ་ག་རེ་ནས་བཏགས་བཞག་ཡོད་ཟེར་ར། ཞིང་པ་ཚང་མིང་ཨིན་ཊེ་རེ་སི་ཊིང་རེད་ཤག་ཡ་འདི་གི་ཁྱེད་རང་རྡ་རམ་ས་ལ་ལ་སྐྱེས་ཡོད་ར། ལ་རེད་ཨོ། རྡ་རམ་ས་ལ་ལ་ང་བདེ་ལེགས་སྨན་ཁང་ལ་སྐྱེས་ཡོད་རེད། 92ལ། ཡ། དེ་ནས་ང་རྡ་རམ་ས་ལ་ལ་ཞེ་དྲག་བསྡད་ཀྱི་གོ་སྐབས་རག་མ་སོང་། ཟླ་བ་8བསྡད་ཡིན་གྱི་རེད། རྡ་རམ་ས་ལ་ཟླ་བ་8། First 8 months of my life. དེ་ནས་ཏི་ཛུ་ཨ་རུ་ནཱ་ཅལ། དེ་ནས་ལྡི་ལི། དེ་ནས་སྒང་ཏོག་དེ་ནས་ལྡེ་ར་ལྡུན། ཨ་ནི་ལོ་12ལ་ཁེ་ན་ཌ་འདུག་ཡར་མར་དེ་ས་ཆ་མང་པོ་ཡར་མར་ག་ཅི་འགྲོ་དེ་རེད། ད་གནས་སྟངས་ཀྱི་རེད། གནས་སྟངས་ཀྱི་རེད། ང་ཚོ་པཱ་ལགས། པཱ་ལགས་ལ་གཞུང་ཞབས་འགྲོ་རེད། མ་རེད་མ་རེད། ངའི་གཞུང་ཞབས་ཡིན་ན་ཡང་ས་ཆ་ཡར་མར་མང་པོ་སྐོར་ར་རྒྱག་དགོས་རེད། འདི་འདྲ་མ་རེད། ངའི་གནས་སྟངས་ཀྱི་རེད་ལབ་ན་ངའི་པཱ་ལགས་ག་རེ་ཟ། ངའི་ཨ་མ་ལགས་ནད་པ་ཆགས། ངའི་ཨ་ཁུ་ཡིས་ང་ལྟ་རོགས་བྱེད། ཡང་ངའི་ཨ་མ་ལགས་ཅིག་ཕྱག་ལས་འདྲ་བོ་ཅིག་གནང་དུས་ངའི་སྤོ་སྤོ་ཡིས་ལྟ་རོགས་བྱེད། དེ་འདྲ་འདྲ་བོ་བྱས་ནས་སྐོར་ར་རྒྱག་ནས་ནི་ནང་མི་ཚང་མ་མཉམ་དུ་ཤི་བས་ར་སི་ཡ། ཨ་ལེ་ལོ་12ལ་དེ་ཚུར་སླེབས་ཡིན་ཟེར་བ། ལགས་རེད་ཨོ། དེ་ལས། ཁྱེད་རང་ཆུང་ཆུང་སྐབས་སུ་དེ་ལས་སྤྱིར་བཏང་ང་ཚོ་སྔོན་མ་ཆུང་ཆུང་སྐབས་སུ་སླེབས་ན་བོད་སྐད་དང་དེ་ཚོ་ཏིས་དཀའ་ལས་འདུག་ལེ་དོ། རང་བོད་སྐད་ཡག་ཐག་ཆོད་དང་དེ་གི་ཡང་སོ་སོ་འཚར་ལོངས་བྱུང་སྟངས་ཀྱི་ཁྱད་པར་དེ་ག་འདྲ་ཡོད་རེད་བསམ་གྱི་འདུག་ང་སྤྱིར་བཏང་ཡོད་ད་བོད་གཞུང་སློབ་གྲྭ་འགྲོ་མ་མྱོང་། ཡིན་ནའི་སློབ་གྲྭ་ཚར་ཚར་རྗེས་ལ་ངའི་ཕ་མ་གིས་མ་རེད་པས། ཕར་འགྲོ་གས། ལག་པ་ན་ཡི་མིན་ད། ལག་པ་ན་ཡི་འདུག་ན་ལ་མ་ཤི། མི་ནི་སྐད་ཆ་ནི་སུའི་ར་ཁོ། འདི་ཡག་པོ་འདུག་ད། ཨོ་ཡག་པོ་འདུག་དེ་ནི་བུ་ཁྲིད་ལགས་ཀྱིས་འདི་ག་ས་ག་ལ་སྦྱར་བཞག་ད། ཨ་མ་ཨོ་འདི་དཔེ་གལ་ཆེན་པོ་རེད། ཨོ་སའིན་ཟེར་ག་རེ་མི་དེ་ཚོ་སའིན་མཐོང་གི་མཐོང་གི་ཨོ་ཤོ་ལོས་དེ་ཚོ་སླེབས་འདུག་ཨ་རེད་ལོས་བསམ་གི་ད་ཡ། འོ་དེ་དེ་ཚོ་སླེབས་འདུག་ཨ་དེ་འདྲ་ཞིག་ཧ་གོ་ད་ནི་མ་ཡིན་མིང་ད་དེ་ཚོ་ད་མཁྱེན་གོ་རེད། མི་དེ་ཚོ་ཡིན་ནའི་གལ་ཆེན་པོ་རེད་ཡ། ད་འདི་སྐོར་ལ་ང་ཚོ་ཞུ་སྐད་ཆ་ཞིབ་ཕྲ་ཡོང་གི་ར། དེ་ན་ང་ཚོ་འདི་འགྲོ་དེ་ཡ། ཁྱེད་རང་ཨོ། བོད་སྐད་རྒྱག་ང་སྤྱིར་བཏང་གི་བོད་གཞུང་སློབ་གྲྭར་འགྲོ་མ་མྱོང་། ཡིན་ནའི་སློབ་གྲྭ་ཚར་ཚར་རྗེས་ལ་ངའི་ཕ་མ་གིས་མཚམས་མཚམས་ཊུ་ཤན་བཏང་གི་རེད། བོད་ཡིག་འཛིན་གྲྭ། ཁོ་ཁེ་ན་ཌ་ནང་ལོགས་ལ། ཨོ་རྒྱ་གར་ལ་རང་ཆུང་ཆུང་སྐབས་སུ། ཨ་ནི་དེ་ནས་ང་ཁེ་ན་ཌ་ནང་ད་བོད་སྦྱང་ཡའི་གོ་སྐབས་ཞེ་དྲག་མང་པོ་རག་མ་སོང་། ཡིན་ནའི་ང་པཱ་ལགས་ཀྱིས་རྟག་པར་ནང་ལ་ཞལ་འདོན་བོད་སྦྱང་རྒྱུ་བཅུག་ཞལ་འདོན་ད་བོད་ལ་ཐོགས་སུ་རེད་ང་ར། ཨ་ནི་མི་མཉམ་དུ་སྐད་ཤེས་ཤིག་ཡར་རྒྱས་འགྲོ་གི་ར། དེ་ནས་ང་ཐག་ཆོད་མེད་བོད་ལ། སྔོན་མ་ང་འདི་འདྲ་ཞིག་གོ་མྱོང་། ཕར་འགྲོ་གས། ཀ་བོ་ཆགས། སྔོན་པོ་ལ་དེ་ཞལ་འདོན་དཔེ་ཆ་སྔོན་མ་རྒན་ལགས་ཅིག་ང་ལ་ལབ་མྱོང་ར། ཡིན་ནའི་འདི་ལ་ག་ཚོད་ཀྱི་ག་ལ་འོ་རེད། ཁུངས་སྐྱེལ་འདི་འདྲའི་ད་ཡོད་མེད་ཧ་གོ་མ་སོང་ར། ཡིན་ནའི་ཞལ་འདོན་དཔེ་ཆ་མགོ་མ་ཚོས་ནས་སྔོན་མ་ངས་ད་དྲི་བ་བཀོད་མྱོང་། ཞལ་འདོན་དཔེ་ཆ་མགོ་མ་ཚོས་ནས་སྐྱོར་ན་ཕན་ཐོགས་རེད་ལབ་དུས་རྒན་ལགས་ང་ག་ལ་ཟེར་ལབ་ན། མགོ་མ་ཚོས་ནས་ཀློག་བསྡད་ནས་བོད་ཡིག་ཡར་རྒྱས་འགྲོ་གི་རེད། བོད་སྐད་ཡར་རྒྱས་འགྲོ་གི་རེད་ལབ་ས། འདི་འདྲ་བོ་ཡིན་པས། དངོས་གནས་འདི་ད་ཁ་ཆེ་ན་ལོ་མང་པོ་འགྲོ་ར། ད་དཔེ་ཆ་ཀློག་དེ་ར་སྔོན་མ་ཚིག་ངོ་མ་ཤེས་ཡ་ནི་ཚོ་ཏིས་ཏིས་ངོ་ཤེས་ཀྱི་འདུག་ཡ། ཨ་ནི། ཨ་ནི་སྔོན་མ་ད་ཁ་ལ་སྦྱར་བསྡད་དེ་དོན་དག་ཤེས་མེད་ནས་ཕྱིས་སུ་མི་གཅིག་བེད་སྤྱོད་བཏང་དུས་གོ་བ་འགྲོ་ཤེས་ཀྱི་འདུག་རེད་རེད་རེད། ཡིན་ནའི་ད་བོད་ལ་དཀའ་ལས་ཁག་ཤོས་དེ་ག་རེ་ལབ་ན་ག་བ་ལ་ཚ་ག་བ་ལ་མཚམས་བཞག་པ་ཧ་གོ་མི་འདུག་ཡ། མཚམས་མཚམས་ང་ངོ་ཤེས་མ་དེ་འདྲ་ཡིན་ན་ཐལ་འགྲོ་ཡིན་ན་སྐུ་མཁྱེན་ཐིག་བྱེད་རོགས་བྱེད་ད་ལབ་ཡ། ག་བ་ལ་དབུགས་བཏང་དགོས་རེད་ལབ་ཡ། ཡ་ཡ། འོ་དེ་ང་དེ་ག་འདྲའི་ཏིས་དཀའ་ལས་འདུག་བོད་ཡིག་ཀློག་དུས་ཡིན་ནའི་བོད་སྐད་མང་མང་མང་རྒྱག་དུས་སྐབས་སུ་ཀློག་དུས་ཡིན་ཏིས་ཏིས་ཡར་རྒྱས་འགྲོ་གི་འདུག་ཚོར་བ་སྐྱེ་གི་འདུག་ཡིན་ནའི་ངས་དག་ཆ་དེ་དཔེ་སྡུག་ཅག་ཡོད། དེ་བཞིན་ང་མི་ལ་ལན་དྲིས་དུས་སྐབས་སུ་ང་བོད་ཡིག་གི་དེ་བྱས་དཔེ་དཀའ་ལས་འདུག་ཁ་ཅིག་ང་ཁ་ཁ་ཚ་ཚེ་འོར་སྨོན་ལམ་ཌིག་ཤ་ན་རི་དང་ཨ་ནི་ཨོན་ལའིན་དེང་སང་གུ་གལ་ལ་དཔེ་ཡག་པོ་འདུག་ཡ། གཅིག་ནི་ང་ཚོ་གི་ཡི་གེ་དང་ཁ་སྐད་རྦད་ཁ་ཁ་ར། རྦད་ལ་ནི་ག་ལ་གང་འཚམ་ཁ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 ་ར་ད། དེ་ཉི་མ་ང་དགེ་བཤེས་ཐུབ་བསྟན་སྦྱིན་པ་མཉམ་དུ་འདི་སྐོར་ལ་ཏིས་ཅིག་བཀའ་མོལ་ཞུས་དུས་དགེ་བཤེས་ལགས་ཀྱི་བསམ་ཚུལ་ད་ག་རང་འདུག་གཅིག་བོད་ཡིག་འདི་ཀློག་བདེ་བོ་བཟོ་འོ་དུ་ལ་ཡ་ཇོ་ར། ཨིན་ཇི་ཚིག་ནང་བཞིན། རེད། ད་འདི་འདྲའི་བསམ་ཚུལ་ཡོད་རྒྱུ་མང་པོ་འདུག་ད་ཡིན་ནའི་འདི་ཡང་ལག་ལེན་བསྟར་ཡ་ལ་ཁག་པོ་ཡོད་ར། ད་ཉི་མ་བྱུང་དང་ཚང་མ་འདི་བྱེད་དུས། རེད་རེད། འདི་གི། ཡ་ང་རང་སྒེར་ག་ཅིག་ཨེག་སི་པི་རི་ཡན་སི་མ་ཤི་བཤད་ཐུབ་མ་ར། ང་རང་ཡང་བོད་ཡིག་ཞུ་སྦྱང་མེད་རྒྱུ་ཡིན་དུས་བོད་ཡིག་ལ་ག་འདྲ་ཡར་རྒྱས་བཏང་དགོས་རེད་ངས་བཤད་ཐུབ་མ་རེད། ང་རང་སོ་སོ་མ་ཤེས་མཁན་དེ་ག་འདྲ་ཡར་རྒྱས་བཏང་དགོས་རེད། ཡིན་ནའི་ང་རང་དཀའ་ངལ་དེ་བཤད་ཐུབ་ཀྱི་འདུག་ཡ་དེ་ག་ཞིག་པོ་ཡིན་ཡ། ཨ་ནི་དེ་སླེབས་ནས་སློབ་སྦྱོང་ག་རེ་བྱས། ང་དེ་ལ་སློབ་སྦྱོང་Ryerson University ད་ད་ལྟ་མིང་Toronto Metropolitan University ཟེར་གྱི་རེད། དེ་ལ་microbiology སྦྱངས་པ་ཡིན། ཡིན་ནའི་ང་ལས་ཀ་ཚང་མ་ཆབ་སྲིད་ནང་ལ་བྱས་པ་ཡིན། འོ་དེ་ཆབ་སྲིད་ནང་འཛུལ་སྟངས་འགྲོ་དེ་དབྱིངས་འགྲོ་དེ་ག་འདྲ་ལས། དབྱིངས་ལ་ནི་ད་འདིར་འགྲོ་ག་ས་བོད་པ་ཕལ་ཆེར་བུ་ཁྲིད་ལགས་ཀྱིས་སྔོན་མ་གཅིག་ལབ་སོང་། ང་ཚོའི་གི་personal story ཚང་མ་political ཆགས་འགྲོ་གི་རེད་ལབ་འདུག་རེད། ད་ག་རེ་ག་རེ་ནས་འབྲེལ་བ་ད་ཡོད་ར། ཡིན་པ་དང་ཨོ། ཡིན་ནའི་དམིགས་བསལ་གྱི་བོད་པ་འགྲོ་ཕྱིན་ཟེར་ན་ད་འདི་ད་སྐད་ཆ་ཁ་ཁ་ཕ་ཐག་རིང་པོ་འཕྲད་འདུག་ར། སོ་སོ་ཨོ་འདི་ལ་ཡར་འཛུལ་སྟངས། ཁོ་ང་ལ་སོ་ང་རང་ཚོ་ཡིན་ན་ད་བུ་ལགས་ཀྱིས་སྔོན་མ་བཤད་པ་ནང་བཞིན་དེ་ངས་དེ་གཅིག་པ་ཡིན་གྱི་རེད། If you're born in Tibet, you're born an activist. ཁྱེད་རང་སུ་ཡིན་ལབ་ན་ག་བ་ནས་ཡིན་ལབ་ན་Tibet ནས་ཡིན་ལབ་ན་Quebec ལབ་ད། ང་ཚོ་ཁེ་ན་ཌ་ལ་Quebec ལབ། No, no, Tibet, Tibet ལབ་རེད། ཡང་Tibet, where is it ལབ་འགྲེལ་བཤད་རྒྱག་དགོས་ར། ཚང་མ་སོ་སོ་གི་ལོ་རྒྱུས་ད་སྦྱང་དགོས་ཡ་ཆགས་དགོས་ར། ཁ་ཅིག་ན་ང་ཚོ་བཤད་དགོས་ར། ད་1959ལ་དེ་འདྲ་བྱུང་བ་རེད། ང་ཚོ་བོད་དེ་འདྲ་ལ་བྱུང་བ་ར་བཤད་དགོས་ར། ཡང་འདི་ད་ཡིན་ནའི་ང་ར་ག་འདྲས་ང་ག་འདྲས་ཆབ་སྲིད་ནང་འཛུལ་ཡིན་ལབ་ན་ཅིག་སྔོན་མ་ང་ཚོ་གངས་ལྗོངས་གཞོན་ནུ་ལྷན་ཚོགས་དུས་སྐབས་སུ་ལ་ག་རེ་ཟ། སྡིངས་ཆ་སྒང་ལ་ཁོང་ཚོ་གསུམ་བཅུའི་དུས་དྲན་ཡིན་ས་རེད། དེ་བྱེད་དུས་བྱེད་དུས་ཁོང་ཚོས་ངོ་སྤྲོད་མང་པོ་གནང་གི་འདུག་ར། ཨ་ནི་སྡིངས་ཆ་སྒང་ལ་མི་རྒན་པ་དམིགས་བསལ་གྱི་ཁྱོ་ག་མང་པོ་ལན་སྤྲད་ནས་སླེབས། ང་ཚོ་བོད་པ་ཚོ་དེ་འདྲ་བྱེད་དགོས་རེད། ཕ་གིར་བྱེད་དགོས་རེད། ཚོགས་གཙོ་དེ་འདྲ་རེད་ད་ཚོགས་པ་ཡིན། བཤད་ས་རྗེས་ལ་ཐ་མ་དེ་ལ་བུ་མོ་སྐྲ་ཐུང་ཐུང་ཡོད་མཁན་ཡ་ག་རེ་སྐྲ་ཐུང་ཐུང་ཡོད་མཁན་ལོ་ཆུང་ཆུང་ཅིག་སླེབས་སོང་ར། ཨ་ནི་སྐད་ཆ་བཤད་སོང་། མོ་རང་གི་ཚོགས་པ་ཅིག་གི་ཚོགས་གཙོ་རེད་ཤག་མོ་ཚོགས་པ་གང་གི་ཚོགས་གཙོ་ཡིན་ན་བསམ་སོང་། ང་དེ་དུས་ལོ་17་ཡིན། ང་རང་སོ་སོ་འདྲ་བོ་འདྲ་བོ་ཅིག་མཐོང་ར་བས་མདུན་ལ་དེ་ཅང་ང་ལ། རྗེས་ལ་ཧ་གོ་དུས་མོ་རང་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་རེད་ད། ཨ་ཅག་ཚེ་རིང་བླ་མ་ལགས། ཚེ་རིང་གཡང་འཛོམས་རེད། ཚེ་རིང་གཡང་འཛོམས་རེད། ཨ་ནི་མོ་རང་ག་ས། ཨ་ནི་མོ་རང་གི་ཚོགས་པ་དེ་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིན་པ་ཧ་གོ། ཁོ་རང་ཚོ་གི་ཊེ་བལ་འདྲ་བོ་ཞིག་འདུག་ང་དེ་དུས་འཛིན་གྲྭ་12་ལ་ཡོད་ར། མིང་བྲིས་བཞག་ཡོད་ར། ཨ་ནི་སློབ་གྲྭ་ག་པར་འགྲོ་གི་ཡིན་ལབ། རྗེས་མ་རྗེས་མ་རི་ཡར་སོན་ལ་འགྲོ་གི་ཡིན་ལབ་བྲིས་བཞག་ཡོད་ར། ཨ་ནི་རྗེས་ལ་ང་རང་ཟླ་བ་ཁ་ཤས་ཤིག་ལ་ཁ་པར་སླེབས་སོང་། ང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡན་ལག་འདྲ་ཡལ་ག་འདྲ་བོ་ཅིག་བཙུགས་འདུག་ལབ་ནས། རི་ཡར་སོན་ཡུ་ནི་ཝར་སི་ཊི་ལ། ཨ་ནི་ང་བྱས་ངེད་ཀྱི་ངོ་ཤེས་པ་བཀྲ་ཤིས་ཆོས་འཕེལ་ལགས་ཡོད་རེད། འདི་ནས་བློ་གྲོས་ལགས་ར་ང་ཚོ་གསུམ་བྱས། འདི་ནས་རྗེས་ལ་ངའི་གྲོགས་མོ་ལྷ་སྒྲོན་ཆུང་བདག་ཁོང་ཚང་མ་ཇོ་ཡིན་བྱས་རེད། ད་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཡལ་ག་གསར་པ་ཅིག་TMU། ད་ད་ལྟ་TMU་ལབ་རེད་བ། འོ་འདི་ལ་བཙུགས་རེད། ད་འདི་འདྲ་རེ་བ་བྱས་ནས་འགོ་བཙུགས། ད་ལྟའི་ཁོང་ཚོ་དཔེ་མུ་མཐུད་ནས་ཡག་པོ་དཔེ་གནང་བསྡད་ཤག་ཡ་ལོ། SFT་ནང་ལོགས་ལ་འགན་འཁྱེར་མཁན་ཕལ་ཆེར་བུད་མེད་ཆགས་ཡོད་འདུག་ར། དེང་སང་ད་ཕྱིས་སུ། རེད་དོ་ཡང་། རེད། ཡིན་ནའི་ང་བྱིས་པའི་སྐབས་སུ་ལ་འདི་འདྲའི་བུ་ཅིག་རེད། ཚོགས་གཙོ། ལོ་མང་པོ་ཅིག་ཡ་ལོ་མང་པོ་ཅིག་བུ་འདི་ནས། འདི་ལ་ཡང་ཉི་མ་SFT་བྱས། རེད། བུ་མོ་ད་ཚེ་དབྱངས་འཛོམས་ལགས་ཁོང་ཚོ་དུས་ཚོད་གཅིག་པ་རེད། འདི་མོ་རང་ཀོ་ཆེར་ཡིན་ན་ཌེ་པུ་ཊི་ཆེར་ཡིན་ན་གཅིག་ག་ཨེ་འདྲ་ལོ་ཅིག་རེད། མོ་རང་གི་འགན་མང་པོ་འཁྱེར་ཡོད་རེད། ཀོ་ཨེག་ཛེ་ཀུ་ཊིབ་ཌི་རེག་ཊར་ཡིན་ན་ཌེ་པུ་ཊི་ཨེག་ཛེ་ཀུ་ཊིབ་ཌི་རེག་ཊར། ཡང་དེ་འདྲ་ཞིག་མོ་རང་གི་དེ་དུས་སྐབས་སུ་འགན་མང་པོ་འཁྱེར་ཡོད། ང་དེ་དུས་ཏག་ཏག་མོ་རང་ཐོན་ཤག་དེ་འདྲ་ང་ཚོ་དུས་ཚོད་གཅིག་པ་ལ་ད་མ་རེད། ཡ། ད་ལྟ་འདི། ཨ་ནི་འདི། སློབ་གྲྭ་འགྲོ་གི་འགྲོ་གི་འོ་དེ་ཚོ་འགན་འཁྱེར་ཚོ་བྱས་ར། ང་ཕ་གི་ལ་ཁྱེད་ཤེས་ཀྱི་མ་རེད། ནས་ཚོགས་གཞོན་འགྲོ་བཏགས་ཤག་རེད། ཨ་ནི་ཚོགས་གཙོ་བཀྲ་ཤིས་ཆོས་འཕེལ་ལགས་བྱས། ང་ཚོ་དེ་འདྲ་འགྲོ་བྱས། ཨ་ནི་ཕ་གི་ལ་རི་ཡར་སོན་ཡུ་ནི་ཝར་སི་ཊི་གཅིག་པོ་མ་རེད། ང་རང་ཚོ་ག་ལོ་རེད། ཊོ་རོན་ཊོ་SFT་ཊོ་རོན་ཊོ་ལ་ནི་ཡང་འོ་དེ་ཁོང་ཚོ་ནང་ལ་ཚུགས་གོ་ར། ཨ་ནི་ང་ཚོ་དེ་དུས་སྐབས་སུ་ཁ་ཤས་ཀྱི་དོན་གྱི་གི་རེད། པོ་ལི་ཊི་ཀལ་ཐི་ཡེ་ཊར་མང་པོ་བྱས་རེད། ཨ་ནི་ང་ཚོ་ཀེམ་པེན་དང་དེ་འདྲ་ག་བ་ག་ས་ཀེམ་པེན་གང་བྱུང་མ་འདྲ་ཡོད། ཚང་མ་ལ་ང་ཚོ་འཛུལ་ཞུགས་བྱེད་ཀྱི་རེད། སློབ་སྦྱོང་བྱེད་ཀྱི་རེད། ཡ། དེ་དམིགས་བསལ་གྱི་དེ་འདྲ་གཏམ་བརྗོད་འཁྲབ་པའི་དེ་ཡག་པོ་འདུག་དེ་ཡི་འདི་འདུག་ག་ས་ཐི་ཡེ་ཊར་འདི། པོ་ལི་ཊི་ཀལ་ཐི་ཡེ་ཊར། དེ་འདི་ཅིག་གཟུགས་པོ་རོ་ཅིག་མི་འདྲ། སྔོན་མ་ང་ཚོ་སློབ་གྲྭ་ལ་ཡོད་དུས་འདི་འདྲ་སྟོན་ག་སླེབས་ར། དཔེ་ཆུང་ཆུང་ར་འོ་དེ་དུས་གཏམ་བརྗོད་འཁྲབ་དུས་དཔེ་གཟུགས་པོ་འདུག་ཨ། སོ་སོའི་རྒྱ་མི་དེ་རླུང་ལངས་ངེས་འགྲོ་ཅིག་གཏམ་བརྗོད་ནང་ལོགས་ལ་ཁོ་ད་འཁྲབ་ཀྱི་ཡོད་པ། It becomes so real, right? Yeah, yeah. Tangible. ཡ་ཁྱེད་རང་གི་མཐོང་གོ་ར། དངོས་ཡོད་ཀྱི་ནམ་རྒྱུན་ང་རང་ཚོ་everyday life་ལ་མཐོང་གོ་མ་ར། ཡ་མཐོང་ཡ་ཅིག་ཆགས་གོ་ར། ཡིན་ནའི་ད་འདི་ལ་ང་བསམ་བློ་མང་པོ་གཏོང་གི་ཡོད། འདི་ཡག་པོ་རེད། སྡུག་ཅག་རེད། སྡུག་ཅག་ད་མ་རེད། ཡིན་ནའི་ཕན་ཐོགས་རེད། ཕན་ཐོགས་མ་རེད། འདི་སྐོར་ལ་བསམ་བློ་བཏང་ཡ་བཏང་ཡི་རྗེས་ལ། ང་རང་འདི་དུས་ཆུང་ཆུང་རེད། དེ་དུས་ངས་གང་ཐུབ་ཐུབ་ད་མཉམ་ཞུགས་བྱེད་ར། ཡ་ཡིན་ནའི་ངས་བསམ་བཏང་དུས་སྙིང་རྗེ་ཁ་ཤས་ལ་ཉེ་ནས་སེམས་པ་དཔེ་ཁོང་ཚོ་ཁ་ཤས་ཁོང་ཚོ་བོད་པའི་ཁ་ཤས་ལ་ཁོང་ཚོ་ཨེག་སི་པི་རི་ཡན་སི་བྱེད་ས་ར། སྔོན་ང་ཚོ་ཁོང་ཚོ་བྱུང་ར། བོད་ནས་ཐོན་ནས་ཆུ་ཐོག་སླེབས་རེད། བོད་ནང་ལ་དཀའ་ངལ་ཤོར། ཁོང་ཚོ་ལ་ཡང་བསྐྱར་ཡང་བསྐྱར་དེ་ཚོ་སྟོན་ན་སྙིང་རྗེ་ག་འདྲ་རེ་ཞུས་ན་ནི་ང་ཡང་དེ་སེམས་པ་ཕངས་པོ་འདུག་མཚམས་མཚམས་ཁོང་ཚོ་དངོས་གནས་ཞུ་ཅི་ཕན་ཡང་བསྐྱར་ཡང་བསྐྱར་འདི་དྲན་གསོ་བསྐུལ་དེ་ཡིན་འགྲོ་ཤོག་དྲན་གསོ་བསྐུལ་དེ་ངས་བྱོས། དྲན་གསོ་དེ་ཡག་པོ་ད་རེད། ཡིན་ནའི་ད་བྱེད་སྟངས་འགྲོ་ལམ་ཁ་འགྲོ་ཡོད་ར། We can say through symbols. Symbolism ཡོད་རེད། ཡིན་གཅིག་མིན་གཅིག་direct brutality སྟོན་དགོས་མ་རེད། direct ཞུ་རྒྱུ་དང་རྡུང་རྒྱུ་ཡིན་གཅིག་མིན་གཅིག་སྟོན་དགོས། ཁ་ཤས་སྟོན་དགོས་ཀྱི་རེད། ཡང་ཁ་ཤས་སྟོན་དགོས་མ་རེད་བསམ་གྱི་འདུག་རེད་རེད་རེད། དེ་ཡང་འདི་སྐོར་ལ་བསམ་བློ་དེ་བཏང་ཡ་གི་གལ་ཆེན་པོ་འདུག་བསམ་གྱི་འདུག་ཡ། ཡོད་དྲན་ང་ཨིན་ཊེ་རེ་སི་ཊིང་ག་ལ་ན། སོ་སོ་ཁྱེད་རང་ཡིན་ན་གཅིག་ནི་ད་ཉམས་མྱོང་བསགས་ཀྱི་བསགས་ཀྱི་སོ་སོ་སོ་དྲི་བ་བསྐུལ་བསམ་བློ་བཏང་ཡ་འགྲོ་ཞོར་ར། ད་ང་ཡི་ཉི་མ་SFT་འགན་འཁྱེར་འདི་འདྲ་འགྲོ་བྱས་ར། ཉི་མ་ཀོ་ལེཇ་ལ་ཡོད་དུས། ག་ཉི་མ་ང་ཚོ་ང་ཉི་མ་ཀོ་ལེཇ་འགྲོ་དུས་ད་ངས་འགན་འགྲོ་འཁྱེར་ནས་ལས་འགུལ་འགྲོ་སྤེལ་ཡོད་ར། ད་སང་སང་དེང་སང་བསམ་བློ་བཏང་བ་དཔེ་ཁྱད་མཚར་བྱས་ཤག་བསམ་གྱི་འདུག་ཨ་ནི་ཅིག་ངོ་ཚ་ཡ་འགྲོ་ཡོད་ར། ཡིན་ནོ་འདི་དུས་ངོ་ཚ་ཚང་མ་རེད་ཡ། མ་ད་ད་ཆུང་ཆུང་རེད། དེ་དུས་ལ་ཕ་ཡོད་ཟེར་ནས་ངོ་ཟེར་ནས་འགྲིག་གི་རེད། ཆེན་པོ་བྱས་ན་དེ་བསམ་བློ་བཏང་བ་རེད། རེད། འདི་གི་དེ་འདྲ་འོང་ཁྱེད་རང་གིས་འདི་ཚོ་སོ་སོ་གི་པར་སི་པེག་ཊིབ་འདི་ཚོ་ཨིན་ཊེ་རེ་སི་ཊིང་ཅིག་བསམ་བློ་བཏང་ཡ་འགྲོ་ཞིག་རེད་དོ། དེ་མཇུག་ནས་ད་ལྟ་འདི་སི་ཊི་ཀའུན་སིལ་ལ་འཛུལ་ཏེ། ལ་སི་ཊི་ཀའུན་སིལ་ལ་ད་འདི་བར་དུ་ལ་ཡང་ ལང་ཀ་ད་སི་ཊི་བར་དུ་ལང་ཀ་རྒྱབ་ཞུ་རིང་པོ་ཡོད་མ་ང་། ཀོ་ལེཇ་ཚར་བ་དང་སྐབས་དུ་འཛུལ་ར། ཀོ་ལེཇ་ཚར་བ་དང་སྐབས་དུ་འགྲོ་རྒྱུ་འཛུལ་བ་འགྲོ་རེད་འོ། ག་རེ་ཟ་ང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཨ་ནི་ཨིན་ཊརན་ཤིབ་འགྲོ་ཅིག་གོ་སྐབས་ཅིག་རག་སོང་། ཡིན་ནའི་ང་སི་ཊི་ཀའུན་སིལ་ག་ཅིག་ཕྱག་ལས་ཀྱི་གོ་སྐབས་ཅིག་རག་སོང་ར། ང་འོ་འདི་ཟིན་པ་ཡིན། ང་ཆབ་སྲིད་ལ་དོ་སྣང་ཡོད་དུས་ར་ཨ་ནི་གལ་ཆེན་པོ་འགྲོ་ཅིག་མཐོང་སོང་། དེ་དུས་ནི་གོལ་ཌི་པག་རེད། དེ་དུས་ནི་གོལ་ཌི་པག་རེད། ཨོ་ཁེ། རེད། དེ་དུས་ནི་གོལ་ཌི་པག་རེད། ང་ཁོ་རང་ལས་ཁུངས་ལ་ ཉམས་མྱོང་དཔེ་ཡག་པོ་བསགས་ཡ་དངོས་གནས་གོ་སྐབས་དཔེ་ཡག་པོ་རག་སོང་། མི་ཨིན་ཊེ་གི་རི་ཊི་ལབ་ཡ་བརྗོད་ར་དེ་གལ་ཆེན་པོ་ཞིག་འདུག་དེ་དུས་བོད་པ་ཁྱེད་རང་གཅིག་པོ་རེད། སྔོན་བོད་པ་ཡོད། ངའི་མེ་གོང་ལ་ད་བོད་པ་ང་རང་གཅིག་པོ་རེད། ཨ་ཅག་ཅིག་ཡོད་རེད། ཨ་ཅག་སེང་སྒྲོལ་མ་ལབ་མཁན། མོ་རང་ཡང་ཁེན་བྷ་སིང་ལ་རོགས་པ་བྱེད་ཀྱི་འདུག་ཡིན་ནའི་ལས་བྱེད་མ་རེད། ཨོ་ཁེ། མོ་རང་ཡང་མོ་རང་གིས་ང་ཡང་Toronto Environmental Alliance འདི་འདྲ་མཉམ་དུ་ཕྱག་ལས་གནང་ཡ་གོ་སྐབས་རག་སོང་། ང་ཚོ་བོད་ནང་ལོགས་ལ་ཕྱག་ལས་འདྲ་མིན་སྣ་ཚོགས་དང་གལ་ཆེན་པོ་འདི་འདྲ་ཅིག་ངས་མང་ཆེ་འདི་ར། ཡ་ཡ། ཨ་ནི་གཅིག་མོ་རང་ཆགས་ཀྱི་འདུག་ར། ཨ་ནི་ང་ཚོ་ཡ་ལས་ཁུངས་ལ་ང་བོད་པ་གཅིག་པོ་རེད། ཨ་ནི་ལོ་མང་པོ་ང་བོད་པ་གཞན་པ་འདི་ཕྱི་ནས་ཡོང་ཡ་ཐབས་ཤེས་བཏང་ཡིན་ཏེ། ད་ག་ཚོད་གནས་ཚུལ་གྱི་ཁོ་རང་ཚོ་ད་སློབ་སྦྱོང་བྱེད་ཀྱི་ཡོད་ན་ག་རེ་ཡིན་ནའི་གནས་སྟངས་ཀྱི་ཡ་ཡོང་ཐུབ་མ་སོང་། ཡིན་ནའི་ད་ལྟ་ང་ཚོ་བོད་པ་ལས་བྱེད་གཞན་པ་ཅིག་ཡོད་རེད་ཡ། ལྷ་མཛེས། ལྷ་མཛེས་ལགས། ཨོ་ལྷ་མཛེས་ལགས། ང་ཚོ་ལྷ་མཛེས་དེ་འདྲ་བོད་རིགས་ལ་མཉམ་དུ་འདི་བྱེད་དགོས་རེད། ད་ཀེམ་པེན་ལ་ཆ་ལས་རོགས་པ་གནང་དགོས་ར། ཡིན་ནའི་ངས་ད་ང་རང་ཚོ་ལས་ཁུངས་ནང་ན་ཡོད་རེད། གོལ་བར་གྱི་ལས་ཁུངས་ནང་ཆ་ལས། ཉི་མ་ང་གོལ་བར་གྱི་ཨོ་ཕིས་ལ་འགྲོ་དུས་ར་ཨིན་ཊེ་རེ་སི་ཊིང་ག་རེ་མཐོང་སོང་། གོལ་བར་གྱི་ཨོ་ཕིས་ནང་ལ་སྐུ་མདུན་གྱི་ཉི་མ་འདི་འདི་ལྟ་ཁ་བཏགས། ཁ་བཏགས་འདི་ལ་ཁོ་རང་གི་དཔེ་ཡིན་མདོག་འགྲིག་ཤག་ར་བ། འདི་ཉི་མ་རྒྱལ་བ་རིན་པོ་ཆེ་གི་གནང་རྒྱུ་ཡིན་འདི་གསུང་གི་འདུག་བ། སོ་སོ་ལ་རང་བཞིན་གྱི་ཆུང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 ་གི་ལམ་སང་ཀ་ནེག་བྱེད་འདུག་རེད། ཏིས་ཅིག་རེད་རེད། ནིའུ་སི་ལེ་ཊར་ཚོ་བོད་ཡིག་ནང་ལོགས་ལ་བྲིས། ཉི་མ་ཡུ་ཊུབ་མ་སླེབས་སྔོན་ལ་འོ་དེ་ཚོ་ཡོད་རེད། བོད་ནང་ནིའུ་སི་ལེ་ཊར། ང་མ་སླེབས་སྔོན་ལ་ཡོད་ནི་མིན་ན་ངས་ཧ་མ་གོ་ར། ཡིན་ནའི་ང་སླེབས་ཚེ་འདི་རྟག་པར་ཡོད་པ་རེད། ང་བོད་ལ་ས་ལ་ཏིས་ཀློག་ཏུ་གོ་ར་ཡ། འདི་ད་ཁྱད་མཚར་ཆེ་ཞིག་མཚམས་མཚམས་ངེད་ཀྱི་ཡི་གེ་ནང་ལ་ཨོ་འདི་ཡི་གེ་འདི་ཧང་གེ་རན་ནང་ལ་ཟི་རོ་བྱེད་ལ་ནི་བོད་ནང་བྲིས་འདུག་ར་ཡ། ཧང་གེ་རན་བྲིས་འདུག་འདི་བོད་ཡིག་བྲིས་དགོས་རེད་ལ་ནི་ངས་འཇུག་རྒྱག་དེ་འདྲ་བྲིས་ཡོད། ཡིན་ནའི་འོ་འདི་འདྲ་འདྲ་བྱས་ནས་ང་སླེབས་ཚེ་ནི་ང་ཚོ་དམིགས་བསལ་གྱི་པར་ཀ་ཌེལ་ཨེ་རི་ཡ་བོད་པ་མང་པོ་ཡོད་དུས་ལེང་གུ་ཇེས་ཊོབ་ཐི་རི་ནང་ཚུད་ཀྱི་ཡོད་རེད། ཨ་ནི་ང་ཚོ་ག་རེ་གསལ་བསྒྲགས་ག་རེ་ཡོད་ནའི་གང་ཐུབ་ཐུབ་བོད་ནང་ལ་བཟོས་པའི་གི་ཐབས་ཤེས་བྱེད་ཀྱི་ཡོད། པར་ཀ་ཌེལ་གྱི་གསལ་བསྒྲགས་དེ་འདྲ་ཡོད་ན་གང་ཐུབ་ཐུབ་ང་ཨོ་ཕིས་ནང་ང་ཚོ་བོད་ནང་བླུག་དགོས་རེད་ལབ་ནས་གང་ཐུབ་ཐུབ་བྱེད་ཐབས་ཤེས་གཏོང་གི་ཡོད་རེད། བོད་སྐད་ང་རང་ཞུ་ཞུ་ཡག་པོ་ཀློག་མ་ཐུབ་ནས་ཀློག་ཐུབ་མཁན་མང་པོ་ཡོད་ར། ཁོང་ཚོ་ཕན་ཐོགས་ལ། དེ་ཕར་འགྲོ་གི་ང་ཚོ། ཨེ་འགྲོ་གི་རེད། ཡ། འདི་གི་ཡང་ད་ཡུན་རིང་སོ་སོའི་གི་བོད་ནང་ལ་ཉམས་མྱོང་བསགས། སོ་སོའི་གི་དངོས་སུ་ད་གཙོ་བོ་ད་སི་ཊི་ཀའུན་སིལ་ད་ཚང་མའི་གི་ཆེད་དུ་ཕྱག་ལས་གནང་གི་ཡོད་ར། ཞར་དང་ཞོར་ལ་འདི་ཕྱག་ལས་གནང་གི་གནང་གི་སོ་སོའི་གི་ཡང་བོད་པའི་རྩ་དོན་དང་དེ་ཚོ་ལ་ཐུགས་ཕན་གསོས་པོ་ར། ཞར་དང་ཞོར་ལ་འདི་འདྲའི་གི་ཐོག་ནས་ད་ལྟ་ཁྱེད་རང་གི་སི་ཊི་ཀའུན་སིལ་ནང་ལོགས་ལ་བོད་པ་ཁྲིད་ཀྱི་ཐབས་ཤེས་ཞུ་བྱེད་ཡིན་ཞེས་ལབ་ད། འོ་དེ་ག་གནད་འགག་ཆེ་ལོས་ག་ཚོད། ད་གནད་འགག་ཆེ་ལོས་ག་ཚོད་ཟེར་དྲི་བ་ཁྱེད་ཚོ་ཆགས། ཡིན་ནའི་ངས་ག་ལབ་དགོས་རེད། འདི་གི་གནད་འགག་འགྲོ་བརྗོད་ར། ང་ཚོ་བོད་པ་ནང་ལ་ག་ལབ་དགོས་རེད། གནད་འགག་ལབ་ན་ཨིམ་པོར་ཊེན་སི་འགྲོ་ལབ་དགོས་རེད། ཡ་ཡ། ང་ཚོ་བོད་པ་ནང་ལོགས་ལ་ཆབ་སྲིད་ཐོག་ལ་ག་ཚོད་འགོ་ཚུགས་ན་དེ་ག་ཚོད་ཕན་ཐོགས་ཆགས་ཀྱི་རེད། ང་རང་འདྲ་བྱས་ན་སྔོན་མ་འདྲ་ཡིན་ན་ང་ཚོ་ད་རྒྱ་གར་བོད་ཡིག་ནས་ཤིན་ཅུ་སྐབས་སུ་སླེབས་ཀྱི་རེད། ཨོ་ཨེམ་པི་དང་མི་ནི་སི་ཊར་དང་དེ་འདྲ་ད་འདི་ས་ལམ་སར་འགྲོ་བྱས་ནས་འདི་ཚོ་ལབ་དགོས་ཡིན་ན་གི་ག་འདྲས་ཟིན་ན་སི་ཀིའུ་རི་ཊི་གཱཌ་མང་པོ་དེ་འདྲ་ར། ང་ཚོ་ཁེ་ན་ཌ་ལ་དེ་འདྲ་མ་རེད་དོ་ཡ། ག་འདྲ་གུ་ཡངས་པོ་འདུག་ར། ཨ་ནི་འདི་གུ་ཡངས་པོ་འདི་ཡང་ང་ཚོ་ཤེས་ཀྱི་མ་རེད། ང་རང་ཚོ་ཕ་མ་དང་ཚང་མ་ཨེ་འདྲ་བཞིན་འཚར་ལོངས་བྱེད་ཀྱི་ཡོད་མ་རེད། ཨ་ནི་ང་ད་ལྟ་ཆབ་སྲིད་སྐོར་ལ་འགོ་ཚུགས་དུས་ཨོ་ནང་ལོགས་ཀྱི་འདི་ག་ཞེད་སྣང་ཚ་པོ་དེ་འདྲ་མ་རེད་ཤག་ཚང་མ་གང་ཐུབ་ཐུབ་བོད་པ་ཆབ་སྲིད་ནང་ལོགས་ལ། I know this, it gets bad rap. ཆབ་སྲིད་ག་འདྲ་ཡིན་ན་ནི་ཆབ་སྲིད་འདི་ཡང་ག་རེ་ཟེར་ཀུན་སློང་ཡག་པོ་ཞིག་ནས་བྱེད་མཁན་མང་ཆེ་ཡོད་རེད། སྤྱི་ཚོགས་ལ་ག་འདྲ་ཡར་རྒྱས་གཏང་དགོས་རེད། ག་འདྲས་ཕན་ཐོགས་དགོས་རེད། འདི་འདྲ་བྱེད་མཁན་མང་པོ་ཡོད་རེད། འདི་ནང་ལོགས་ལ་བོད་པ་གང་ཐུབ་ཐུབ་ཚུད་ན་ཨ་ནི་སོ་སོ་གཅིག་པུ་མ་རེད། ང་ཚོ་སྤྱི་ཚོགས་ཚང་མ་ལ་ཕན་ཐོགས་ཡ་གི་ག་རེ་ཟེར་ལམ་ཁ་མང་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ལྟ་འགྲོ་རྒྱུ་ཆ་བཞག་ན་ག་རེ་ཟེར་ང་རང་འགྲོ་ཡིན་ན་ཧའུ་སིང་ནང་ལ་ལས་ཀ་གཏོང་དགོས་བྱས་ཀྱི་གོ་སྐབས་རག་སོང་། ང་རང་གོལ་བྷར་ད་ལྟ་ཁ་ལ་གྲོང་ཁྱེར་གྲོས་ཚོགས་འཐུས་མི་ལས་ར་ག་འདྲ་ལས་ར་ཁོ་རང་གི་ཧའུ་སིང་སྐོར་ལ། གྲོང་ཁྱེར་སྤྱི་ཁྱབ་ལགས་ཅིག་ར། སྤྱི་ཁྱབ་རེད་ར། སྤྱི་ཁྱབ་ག་ད་ག་ལས་ཡིན་སྤྱི་ཁྱབ་ཏུ། སི་ཊི་ཀའུན་སིལ་དང་གང་ཤ་དེ་ཚོ་འོག་ལ་ཀ་མེན་བྲིས་ན་འགྲིག་ར། ཀ་མེན་བྲིས་ན་འགྲིག་ར། ཁོ་རང་གི་ཧའུ་སིང་སྐོར་ལ་ཕྱག་ལས་མང་པོ་གནང་གི་རེད། འདི་ཨེ་རི་ཡ་ལ་རང་ང་ལ་ཕྱག་ལས་གནང་ཡ་གོ་སྐབས་དཔེ་མང་པོ་རག་སོང་། ང་ཚོ་ཨ་འདི་ལའི་བྷི་རི་དང་ཀོ་མིའུ་ནི་ཊི་སེན་ཊར་ངས་འདི་ངས་ལ་ཞུ་བ་ནང་བཞིན་ཕ་གི་ལ་པར་ཀ་ཌེལ་ཧབ་ལབ་ནས་པྲོ་ཇེཀ་ཆེན་པོ་ཞིག་ལས་དགོས་རེད། ཕ་གི་ལ་ལའི་བྷི་རི་དང་ཀོ་མིའུ་ནི་ཊི་སེན་ཊར་ཚང་མ་ཡར་རྒྱས་བཏང་། འདི་ང་ལ་ཁང་པ་I think་120ཙམ་རྒྱག་ཡ་གི་གོ་སྐབས་ཡོད་རེད། འདི་མགྱོགས་པོ་ཆགས་ཀྱི་རེད། ཨ་ནི་11Brock ལ་ཨེ་ཌི་རེ་སི་བྱེད་ཀྱི་རེད། སྔོན་མ་LCBO ས་གནས་རེད། ད་འོ་དེ་ལ་ཨ་ཕོར་ཌེ་བལ་ཧའུ་སིང་ཆགས་ཀྱི་རེད། དེ་ནང་བཞིན་མང་པོ་ཡོད་རེད། 150 Don Avenue ལ་སུ་པོར་ཊིབ་ཧའུ་སིང་། སུ་པོར་ཊིབ་ལབ་ན་ནར་སིས་དང་དེ་འདྲ་ཡོད་རྒྱུ་ཧའུ་སིང་། དེ་འདྲའི་གི་ང་ཚོ་པྲོ་ཇེཀ་འདི་ང་གོ་སྐབས་རག་སོང་ལས་ཀ་བྱེད་ཡ་འདི་ག་ལ། ཨ་ནི་སྤྱི་བཏང་གི་ཧའུ་སིང་ལ་ དེ་དཀའ་ངལ་དེ་དཔེ་ཆེན་པོ་རེད། ང་ཚོ་ཊོ་རོན་ཊོ་ལ་བོད་པ་ཚང་མ་མང་ཆེ་མཁྱེན་གྱི་རེད། མི་མང་ཆེ་མཁྱེན་གྱི་རེད། ཧའུ་སིང་དཀའ་ངལ་དཔེ་ཡོད་རེད། དེ་ནི་ཧའུ་སིང་དེ་དཀའ་ངལ་དེ་སེལ་ཡ་ལ་ང་ཚོ་པ་རའི་ཝེ་ཊི་ཌི་ཝེ་ལོ་པར་ཡོད་ར། མི་ག་ས་སོ་སོ་གི་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་མཁན་ཡོད་ར། ད་ག་འདྲ་ཟེར་རེད། པ་རའི་ཝེ་ཊི་ཁེ་བཟང་གི་ཆེད་དུ་ལས་ཀ་བྱེད་མཁན་གཅིག་པོ་ལ་ལྟ་བསྡད་ན་ཁོང་ཚོ་གི་ཧའུ་སིང་གི་དཀའ་ངལ་དེ་སེལ་ཐུབ་ཀྱི་མི་འདུག་ང་ཚོ་ སོ་སོའི་ཁེ་ཕན་ལ་མང་བ་ལམ་ཁ་སྟོན་མཁན་དཔེ་སོ་སོ་ཌི་ཝེ་ལོ་པར་ཟེར་གྱི་རེད། ང་ཚོ་ཀྱང་ཊོ་རོན་ཊོ་ལ་ཨིན་ཇི་སྐད་ལ་ཌི་ཝེ་ལོ་པར། ཡིན་ནའི་གཞུང་གི་འགན་འཁུར་ནས་ལས་ཀ་མང་བ་བྱེད་ཐུབ་ན་ I think ཕན་ཐོགས་ཆེ་ཡོད་རེད། For example ང་ཚོ་པོ་རོ་གྷ་རམ་གཅིག་བཟོས་རེད། MURA། Multi Unit Residential Acquisition ལབ་ཀྱི་རེད། མིའུ་ར་པོ་རོ་གྷ་རམ་འདི་ག་རེ་ལབ་ན་སྡེ་བ་ལ་ཁང་པ་གོང་ཆུང་ཆུང་རེན་ཊལ་ཧའུ་སིས་མང་པོ་ཡོད་རེད། དེ་ཚོ་ཚང་མ་ཌི་ཝེ་ལོ་པར་ཚོས་ཉོས་བྱས་གཏོར་བྱས་ཀོན་ཌོ་བཟོ་ཡས་ཀྱི་འཆར་གཞི་ཡོད་རེད། མིའུ་ར་ཡིས་ག་རེ་བྱེད་ཀྱི་རེད། Non profit organizations ལ་པེ་ཤ་སྤྲད་བྱས་ཁོང་ཚོ་གི་ཕ་གི་འདི་ཚོ་ཉོས། ཁང་པ་གོང་ཆུང་ཆུང་འདི་ཚོ་ཉོས། ཨ་ནི་འོ་དེ་གོང་ཆུང་ཆུང་བཞག་ཡ་རེད། དེ་འདྲ་རེད། Non profit housing ལ་རོགས་པ་བྱེད་ནི། འདི་ལ་165 million dollars སྤྲད་ཚར་ག་འདུག་པ་འདུག་པ་འདུག་ལོ་ཁ་ཤས་ནང་ལོགས་ལ། འདི་འདྲའི་པོ་རོ་གྷ་རམ་འདི་འདྲའི་ལ་ང་ཕྱག་ལས་གནང་ཡ་གི་གོ་སྐབས་རག་གི་འདུག་ར། དེ་ཚོ་སྨོ་དཔེ་གལ་ཆེན་པོ་རེད། ག་ཅི་ལབ་ན་ཁང་པ་འདི་ད་ག་ཨ་འདི་རྩེད་མོ་རྩེ་བྱ་ལ་མ་ར། འདི་ང་ཚོ་གི་འགྲོ་བ་མིའི་ཐོབ་ཐང་དང་མཉམ་དུ་ཚུགས་ཀྱི་རེད་བསམ་གི་འདུག་འདི་ཁོང་ལ་ཚུགས་ཀྱི་རེད་བསམ་གི་འདུག་ཁང་པ་འདི་ཟ་ཡ་བཏུང་ཡ་ནང་བཞིན་ཁང་པ་ཡིན་གཅིག་མིན་གཅིག་དགོས་ར་མི་གཅིག་ལ། འདི་ཕྱི་ནས་ཁང་པ་འདི་ཁང་པ་དང་བསྡད་ས། བསྡད་ས་དེ་ངེད་ཀྱི་དཔེ་གལ་ཆེན་པོ། ཡིན་གཅིག་མིན་གཅིག་དགོས་ཡ་རེད་ཤག་ཡིན་གཅིག་མིན་གཅིག་དགོས་ཡ་རེད། འོ་འགྲོ་བ་མིའི་ཐོབ་ཐང་འདྲ་བོ་ཅིག་རེད། འདི་ལ་དུ་མ་དེ་དྲན། ད་ང་ཚོ་སྤྱིར་བཏང་ད་MP་MPP་ཚང་མ་གྲོས་ཚོགས་འཐུས་མི་ད་ཚང་མ་གལ་ཆེན་པོ་ཆགས་ཀྱི་ཡོད་ར། འདི་ནང་ལོགས་ནས་དམིགས་བསལ་གྱི་སི་ཊི་ཀའུན་སིལ་ལ་ཕྱག་ལས་གནང་མཁན་ཅིག་ཡོད་ར། འདི་ཐབ་ཚང་དང་མ་ཟེར་ནས་ཁ་ཚིག་ཉོ་གོ་ཊི་ཝར་གི་ང་ལ་ཟེར་ར། ཐབ་ཚང་ནང་ལོགས་ལ་ད་ཁོང་ཚོ་མེ་ནུ་བཟོ་མཁན་འདི་རེད་ཟེར་ར། ང་ཚོ་ཤེཕ་རེད་ཟེར་ན་ཤེཕ་ར། ད་ལག་ལེན་བསྟར་མཁན་སི་ཊི་ཀའུན་སིལ་ནས་མར་འགྲོ་གི་ཡོད་ར། ཨོ་པ་རེ་ཤན་མང་ཆེ་ཕ་གི་ནས་སླེབས་པ་རེད། འདི་གི་ད་ཁྱེད་རང་ད་འདི་རང་ནང་ལོགས་ལ་ཉམས་མྱོང་མང་ང་བསགས་གོ་སྐབས་བྱུང་ཡོད་ར། དེ་སི་ཊི་ནས་ལས་ཀ་བྱས་ཏེ་ག་རེ་སི་པེ་ཤལ་འདུག་ལབ་ན་ང་ཚོའི་པར་ཊི་སིས་ཊེམ་ཡོད་མ་རེད། འདི་ལ་དེ་གཞུང་གང་ཟག་ང་ཚོ་འབྲེལ་བ་ང་ཚོ་ལ་ཨེག་སེ་སི་ཡོད་རེད། ང་ཚོ་འབྲེལ་བ་བྱེད་ཐུབ་ཡོད་རེད། ག་བ་ཌི་པར་ཊི་མེན་ཊི་ག་རེ་ལ་དེ་བྱེད་རོགས་བྱེད་ལབ་ན་ཁོང་ཚོ་གིས་ང་ཚོ་ལན་བྱེད་ཀྱི་རེད། ཁོ་ཡང་པོ་རོ་ཝིན་ཤལ་དང་ཕེ་ཌེ་རལ་ལེ་ཝལ་ལ་ཏིས་ཅིག་ཅིག་ཟིན་པ་རེད། ཁ་ཅིག་ཁོ་རང་ཚོ་ཚོགས་པ་ཚོགས་པ་ཡོད་རེད། ད་སི་ཊི་ཀའུན་སིལ་སྤྱིར་བཏང་པར་ཊི་དེ་ཡོད་མ་རེད། ནི་གོ་ཊི་ཝར་དང་ཁོང་ཚོ་NDP་ལ་ཚུར་ཐག་ཉེ་འགྲོ། ད་འདི་ཁོ་རང་སྒེར་གྱི་NDP་རེད། ཁོ་རང་NDP་མེམ་བར་རེད། NDP་ལ་ད་ལྟ་བར་དུ་རྒྱབ་སྐྱོར་གནང་བསྡད་རེད། NDP་ལ་ཕྱག་ལས་གནང་བསྡད་རེད། NDP་གི་སྔོན་མ་སྔོན་མ་ལངས་ཡོད་ལངས་ཡོད་བསམ་སོང་ཡ། ཨ་ནི་ཡིན་ནའི་སི་ཊི་གི་ལེ་ཝལ་ལ་འདི་ལས་ཀ་ལས་འགུལ་སྤེལ་དུས་འདི་NDP་གི་དམིགས་བསལ་འདི་གལ་ཆེན་ཡོད། རེད། ཡ། ཡུན་རིང་སོ་སོའི་གི་ཉམས་མྱོང་གི་ཐོག་ནས་ད་དེ་ན་ང་ཚོ་ཁེ་ན་ཌ་ནང་ལོགས་སྤྱིར་བཏང་པར་ཊི་མང་པོ་ཡོད་ར། རེད། ཁྱེད་རང་ཡིན་ན་ད་སོ་སོའི་གི་ཕྱག་ལས་གནང་སྟངས་ཀྱི་ཐོག་ནས་རེད། གང་ཅིའི་ཐོག་ནས་NDP་ལ་ཚུར་ཏིས་ཅིག་ རེད། ཏིས་ཅིག་མ་རེད། NDP་རང་རེད། NDP་རང་ཡིན། ཤུགས་ཆེ་འདི་གི་ཁ་ཅིག་ནི་NDP་ཁ་ཅིག་ནི། NDP་ཁ་ཅིག་ནི་ཡ་ཡ། ད་ངས་ཡ་ད་ལྟ་བཤད་ཡས་འདི་ང་རང་ཉམས་མྱོང་ལོ་32་རོ་ཅིག་ཡིན་ར། ད་ང་འདི་ང་རང་ཉམས་མྱོང་གི་ཐོག་ནས་བཤད་ཀྱི་ཡོད། ང་རང་གི་བསམ་སྟངས་དང་སྐོར་ནས་བཤད་ཀྱི་ཡོད། འདི་ངས་ཚང་མ་འདི་འདྲའི་དགོས་རེད། ཁྱེད་རང་འདི་འདྲའི་རང་བྱེད་དགོས་རེད། འདི་འདྲའི་ལབ་ཡ་གི་འབད་བརྩོན་བྱེད་ཀྱི་མེད། སོ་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 ཞིབ་འཇུག་བྱེད། སོ་སོ་བསམ་བློ་བཏང་བྱས། སོ་སོ་གི་values་ལབ་ཀྱི་ར། values་ལ་བོད་སྐད་ནས་ག་རེ་ལབ་ཀྱི་ཡོད་རེད། སོ་སོ་གི་བསམ་སྟངས་དང་དེ་འདྲའི་ག་རེ་གལ་ཆེ་འདུག་འདི་ལ་ལྟ་བྱས་སོ་སོ་སོ་གདམ་ཡ་རེད། ཡིན་གཅིག་མིན་གཅིག་གཅིག་གིས་གདམ་དགོས་མ་རེད། ཡང་ལས་ཀ་བྱེད་ཀྱི་every election་ལ་ག་རེ་ཡག་ག་འདུག་བསམ་སྟངས་ཡིན་ནའི་བྱེད་ནའི་འགྲིག་གི་རེད། ཡིན་ནའི་ང་རང་ཆེད་དུ་NDP་འདི་ད་ངེད་ཀྱི་འགྲེལ་བཤད་རྒྱག་པ་ཞིག་ན་ད་ང་རང་ཆོས་དང་འབྲེལ་བ་འདུག་མཐོང་གི་འདུག་ག་འདྲས། ག་འདྲས་ཟེར་ན། ང་ཚོ་NDP་འདི་བསམ་བཏང་སྟངས་འདི་སོ་སོ་གཅིག་པོ་ཐར་ཡ་དེ་མ་རེད། མི་མང་སྤྱི་བཏང་མི་མང་ཚང་མ་དཀའ་ངལ་ནས་ཐར་ཡ་གི་བསམ་བཏང་དགོས། ད་for example་ཁང་པ་འགྲོ་ཅིག་ཡིན་པ་ཡིན་ན་རེད། protections་གང་བྱུང་མ་འདྲ་ཡོད་རེད། worker་ལས་ཀ་བྱེད་མཁན་protections་ཡོད་རེད། དེ་ནང་བཞིན་child care་དེ་ནང་བཞིན་ཚང་མ་ཡོད་ར། དེ་ཚང་མ་NDP་གི་ཚང་མ་ལ་དགོས་རེད་ལབ་པ། འདི་པེ་ཤ་མང་ང་ཡོད་ན་ཁྱེད་རང་ཡག་ག་བྱས། ཨ་ནི་པེ་ཤ་ཉུང་ང་ཡོད་ན་ཁྱེད་རང་སྡུག་གྱོང་རེད། ཨ་ནི་མ་རེད། privatize་བྱེད་ཀྱི་འདུག་ང་ཚོ་ཨ་རི་དང་དེ་ཚོ་ག་འདྲ་ཡོད་རེད། health care privatize་ར། སོ་སོ་པེ་ཤ་ཡོད་ན་ལས་ཀ་ཡོད་ན་health care་རེད། གཞན་མེད་ན་པེ་ཤ་མེད་ན་ནད་པ་འགྲོ་ཆ་ན་ཞེ་པོ་ཅིག་དཀའ་ངལ་ཆེན་པོ་ཆགས་ཀྱི་ར། ང་ཚོ་དེ་ལ་ཚང་མ་ལ་health care་དགོས་རེད། ཚང་མ་ལ་education་དགོས་རེད། child care་ལབ་ཡ་དེ་ད་ལྟ་Liberals་གིས་10 dollars a day་བཟོ་ཡ་གི་ལམ་ཁ་བཟོས་རེད། འདི་དེ་NDP་གི་ཤུགས་རྐྱེན་ནི་ཆགས་ཀྱི་རེད། For example་ར། ང་ཚོ་ཁེ་ན་ཌ་ལ་health care་དེ་actually་NDP་གིས་རང་བཙུགས་ཀྱི་རེད། ཉི་མ་ཉི་མ་minority government་གཅིག་ལ་ཁོང་ཚོ་གི་member་ མེམ་བར་ཅིག་འཛུལ་ཞུགས་བརྒྱབ་ནས་བཟོས་རྒྱུ་རེད། ད་འདི་ངའི་ཆོས་ཀྱི་ལམ་ཁ་ག་རེ་ཟེར་ན་ཚང་མ་ལ་ཕན་ཐོགས་ཡ། སོ་སོ་གཅིག་པུ་ཡ་མ་ལས་མི། No one left behind. I think that's the most important thing for me. ཨ་ནི་taxes་འདི་འདྲ་ཚིག་འདི་དཔེ་བཞག་ན་སུ་བརྩི་གི་རེད་མི་འདི་ཚོ་ཡ། taxes་ལབ་ན་དགའ་གི་མ་རེད། སོ་སོ་དཀའ་ལས་ཤུགས་རྒྱག་ཡ་རེད། ཁྲལ་སྤྲད་ན་སུས་དགའ་གི་མ་རེད། ཡིན་ནའི་ང་ཚོ་རྒྱ་གར་དང་བལ་ཡུལ་དང་ཨ་ནི་even་ཨ་རི་ལ་taxes་ཉུང་བ་ཡོད་ན་དེ་གི་ནང་བཞིན་མཐུན་རྐྱེན་ཡོད་མ་རེད། I think ང་ཚོ་འདས་པ་དེ་ལས་ལ་མཐུན་རྐྱེན་ཡག་པོ་དེ་ལས་ལས་ཀྱི་རེད། ཨ་ནི་ང་རང་ཚོ་ཡར་རྒྱས་འགྲོ་ན་ཚང་མ་ལ་ཡར་རྒྱས་འགྲོ་ཡ་གི་བསམ་བློ་བཏང་དགོས་རེད་ཡ། I know taxes་དེ་དཀའ་ལས་ཁག་པོ་ཡོད་རེད། མི་འདི་ཚོ་དཔེ་ཆ་ནས་དོན་དཀའ་ལས་ཁག་པོ་ཡོད་རེད། ཡིན་ནའི་བསམ་བློ་རྒྱ་ཆེ་བཏང་ནས་ཚང་མ་ལ་ཕན་ཐོགས་ཡ་བསམ་བློ་བཏང་ན་འདི་སྡུག་ཅག་མ་རེད། སོ་སོ་རེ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 ་སྤྲད་སྡོད་ཡ། དེ་ཁྱ་ཡིན་ན་རེ་རེ་མི་རེ་རེ་སྟོང་ཕྲག་གཉིས་གསུམ་སྤྲད་སྡོད་ཡ་ལས་ད་གཞུང་གི་རོགས་པ་བྱས་ནས་གཞུང་གི་རོགས་པ་བྱས་ནས་ག་རེ་ཟ། སྒོར་མོ་10་གཅིག་པོ་སྤྲད་དགོས་ན་ཡག་པོ་རེད། ཚང་མ་ལ་ཨ་ནི་ཚང་མ་ལ་སྤུ་གུ་ལ་daycare་འགྲོ་ཡ་རག་གི་རེད། ཨ་ནི་མི་ཚོ་ཚང་མ་ལ་ཡང་བསྐྱར་ལས་ཀ་བྱེད་རག་གི་རེད། Even ང་འགྲོ་བྱས་ན་ད་ང་maternity leave་ལ་ཡོད། ལོ་གཅིག་ང་རང་སྤུ་གུ་མཉམ་དུ་དུས་ཚོད་བཏང་ཡ་རག་སོང་དུས་ཚོད། ཡིན་ན་འདི་ཨ་རི་དང་རྒྱ་གར་དང་བལ་ཡུལ་ལ་ཡོད་མ་རེད་དེ་འདྲ་མཐུན་རྐྱེན། ཨ་རི་འགྲོ་ཡིན་ན་བདུན་ཕྲག་དྲུག་མཚམས་མཚམས་maybe་ཟླ་བ་གསུམ་ལམ་སང་ལས་ཀ་འགྲོ་དགོས་རེད། གཞུང་གིས་ཁེ་པོ་བྱོན་མ་རེད་protection། དེ་ལས་ཡིན་ན་ཁྱེད་རང་ལོ་གཅིག་དང་ཕྱེད་ཀ་ལས་ཀ་མ་འགྲོ་ན་ཡང་ཕུད་ཆོག་ཡོད། གང་ཅི་མང་ཅི་ཕུད་ཆོག་ཡོད། དེ་འདྲ་ལོ་དཔེ་གལ་ཆེན་པོ་མཐོང་གི་འདུག་ངས། དེ་བཞིན་ང་NDP་ལམ་ཁ་དེ་ག་རེ་སེམས་ག་རེ་ཕྱིན་སེམས་ཡིན་ལབ་ན་གཞུང་གིས་མི་ཚང་མ་ལ་ཕན་ཐོགས་ཡ་ལམ་ཁ་ཅིག་རེད་བསམ་གྱི་འདུག་སུ་གང་ཅིག་ལ་ག་རེ་ཟ་left behind་མ་བྱས། སུ་གང་ཅིག་རྗེས་ལུས་མ་ཐེབས། དེ་བཞིན་ང་ཚོ་དེ་ལ་ངོ་ལས་རང་མ་བཙལ་ནས་དེ་འདྲ་རེད་ཅིག་རེད། ད་དེ་ནང་ཚོ་Parkdale་ནང་ལོགས་ཡོད་དུས་ར། ད་འདི་བོད་པ་མང་ཤོས་ད་ག་ལབ་རེད། ང་རང་ཚོ་བོད་རིགས་མང་ཤོས་བསྡད་ས་ས་ཆ་གཅིག་འདི་ཆགས་ཡོད་ར། གཅིག་Etobicoke Lakeshore་ཆགས་ཡོད་ར། རེད། ད་riding་འདི་གཉིས་ད་ང་རང་ཚོ་བོད་པ་ལ་ཡིན་ན་ཡང་དམིགས་བསལ་འགན་ཡོད་རྒྱུ་དམིགས་བསལ་གྱི་གོ་སྐབས་ཡོད་རྒྱུ་འདྲ་ཆགས་ཡོད་ར། རེད། ད་འདི་འདྲའི་ནང་ལོགས་ངས་ཁ་སང་ཉི་མ་འགའ་ཤས་ཤིག་མཉམ་གྲོས་བསྡུར་བྱས་མྱོང་ར། ད་ང་ཚོ་party་གཅིག་མིན་པ་ག་ས་ག་ནས་དངོས་གནས་བཤད་ན་བོད་པའི་སྐུ་ཚབ་དགོས། འགན་འཁྱེར་དགོས། ད་ཐོབ་ཐང་གཅིག་པོ་མིན་པ་བྱས་འགན་འཁྱེར་དགོས་བརྗོད་ར། དེ་གནད་འགག་ཆེན་པོ་རེད། ད་ང་རང་ད་སྤུ་གུ་ཆུང་ཆུང་གི་བསམ་བློ་རེད་ར། དེ་འདྲའི་འགྲོ་བསམ་མྱོང་ར། གཡུ་སྒྲོན་སོ་སོས་ཀྱིས་ག་རེ་བསམ་གྱི་འདུག་དེ་འདྲའི་ནང་ལ་ང་ཚོ་party་ག་ས་ག་ནས་འགན་འཁྱེར་དགོས་ཡ་ཞུ་ཞུ་བྱེད་དགོས། རེད་འོ་ང་རང་NDP་ར་ཡིན་ནའི་འདི་ན་ཤེས་ཡོ། ང་ཚོ་བོད་པ་ནང་ལ་Liberals Conservative་ཕྱག་ལས་གནང་མཁན་མང་པོ་ཡོད་རེད། དཔེ་ཡག་པོ་རེད། ཁོ་རང་ཚོ་ཤུགས་ག་བ་སེམས་རྒྱག་ཐུབ་ཀྱི་ཡོད་ར། ང་2024་ལ་ང་བློ་ཡིན། ང་ཚོ་བོད་པའི་དབུས་གྲོས་ཚོགས་ལ། བོད་པ་མ་རེད། ང་ཚོ་ཁེ་ན་ཌ་གི་དབུས་གྲོས་ཚོགས་ལ་ཁོང་ཚོ་bill་ཅིག་pass་བྱེད་ཐུབ་འདུག Recognizing the bill་ཅིག་pass་བྱེད་ཐུབ་འདུག་ནི་འོ་འདི་bill་འདི་ངོ་སྤྲོད་བྱེད་མཁན་འདི་རེད་ཤག Quebecois MP་ཅིག་རེད་འདུག་ད་འདི་ལ་ཤར་ན་ངས་I think CTC Canada Tibet Committee་འདི་ནང་བཞིན་ང་རང་ཚོ་བོད་གཞུང་དང་ཨ་ནི་སྤྱི་བཏང་གི་མི་མང་མང་པོ་ཡོད་རོགས་པ་བྱས་ཡོད་རེད། ཡིན་ནའི་ཁོང་ཚོ་bill་ངོ་སྤྲོད་བྱེད་མཁན་དེ་ལོ་Quebecois་མི་ལ་ང་བོད་པ་འདི་ལས་ཀ་བྱེད་མཁན་ཡོད་ན་མེད་ན་ཧ་གོ་གི་མེད་རོགས། ཡིན་ནའི་ག་བ་ནས་ང་ཚོ་ལ་རྒྱབ་སྐྱོར་རག་སྲིད་རེད། དེ་བཞིན་ཨ་ནི་བོད་པ་ཚོ་ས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 ོ་ག་ལ་རེད། ཀུན་སློང་དེ་ཡག་པོ་ཡོད་བྱས་ཆབ་སྲིད་party་དེ་ནང་འཛུལ་ན་ཕན་ཐོགས་ས་རེད་བསམ་ན་འཛུལ་ན་དཔེ་ཡག་པོ་རེད། སོ་སོ་གི་values་དང་མཉམ་དུ་འགྲིག་གི་ཡོད་ན། འདི་ནང་ལས་ཀ་བྱེད་ན་ང་ཚོ་ལ་གོ་སྐབས་ག་བ་ས་ནས་རག་གི་རེད། Of course་གལ་ཆེན་པོ་རེད། དང་བླངས་བྱས་དང་ལས་བྱེད་བྱས་དང་ག་ལེ་ག་ལེ་ད་ག་རེ་ཡིན་པ་ནས་ཉམས་མྱོང་བསགས་ཡ་དེ་གལ་ཆེན་པོ་རེད་ད། རེད་རེད། དེ་ནང་ལ་ང་འོང་ད་དམིགས་བསལ་གྱི་riding་འདི་ནང་ལོགས་ལ་ཡིན་ན་Parkdale་ནང་ལོགས་ར་དེང་སང་ག་ལེ་རེད། འདི་ང་འོ་དེ་ཀློག་ཤེས་ཀྱི་འདུག་ག་འདྲ། ངས་ལབ། Taiaiakoan Parkdale High Park. Taiaiakoan་འདི་indigenous་མིང་ཅིག་རེད། མི་རིགས་ངོ་མ་དེ་ག་ཅིག་མི་རིགས་ངོ་མ་ལབ་ཀྱི་རེད། གདོད་མའི་མི་རིགས། གདོད་མའི་མི་རིགས། གདོད་མའི་མི་རིགས་ཀྱི་ག་རེ་ཟ། ཚིག་ཅིག་རེད། འདི་ཕ་གི་ས་ཆ་ཅིག་ཡོད་རེད། འོ་འདི་ལ་མིང་འདི་དངོས་གནས་བྱས་ན་Taiaiakoan་རེད་ལ། Babas Point་ཟེར་གྱི་ས་ཆ་ཅིག་ཡོད་རེད། ད་འོ་འདི་མིང་འདི་བསྡུས་བྱས་Taiaiakoan Parkdale High Park་ཆགས་ཡོད་རེད། འདི་ལ་ང་ཚོ་བོད་པ་མི་ཅིག་ལངས་ཀྱི་ཡོད་རེད། བོད་པ་བུ་མོ་ཅིག་ལངས། སྐྱེ་དམན་ལ་ཁ་ལ་སྐྱེ་དམན་དང་བུ་མོ་ཅིག་འོ་དེ་interesting་འདུག་ག་ལ་ན། སྔོན་མ་ཡིན་ན་ང་ཚོའི་གི་ཚིག་དག་ཆ་ལ་ལྟ་ན་སྐྱེ་བ་དམན་པ་ཡིན་པའི་སྐད་ཆ་འགྲོ་ཤེས་ར། ད་ལྟ། ག་ལ་འོ་རེད། ད་ད་ལྟ་དང་སྔོན་མ་ནས་ད་འདི་ཁ་རྒྱུན་ལ་འོ་འདི་འདྲ་འགྲོ་ར། ཡིན་ནའི་མ་བྲིས་པའི་སྐབས་སུ་ཧ་ལམ་མ་སུ་སྐྱེ་བ་དམན་པ་ཡིན་པ་འགྲོ་ཤེས་འགྲོ་ར། ད་དག་ཆ་ནང་ལྟ་ན། ཉི་མ་ངས་ཇོ་ལགས་ཅིག་ལ་དྲི་བ་བཀོད་ར། དེ་ཡིན་ཁ་ཅིག་ནས་ཁོ་ཡི་ཁོ་རང་གི་wife་ལ་refer་བྱེད་སྟངས་དེ་སྐྱེ་དམན་སྐྱེ་དམན་སྐྱེ་དམན་ལབ་ནས་བེད་སྤྱོད་བྱེད་དོ། ངས་ཇོ་ལགས་སོ་སོ་སྐྱེ་དམན་ག་ཅིག་ལབ་ཀྱི་ཡོད། སོ་སོ་ལ་རྒྱུ་མཚན་འགྲོ་ཡོད་པས་ལན་པ། ག་ལ་ན་ཁོ་རང་དེང་གི་ཁོ་རང་གི་value་དེ་དཔེ་respect་བྱེད་མཁན་འགྲོ་ཅིག་རེད་ཤག་ར། ཡིན་ནའི་ཚིག་འདི་ད་རང་བེད་སྤྱོད་བཏང་གི་འདུག་ཁོ་རང་གིས་ས་ག་ལ་ཡི་འདུག་ལབ་ན། ངའི་ཁ་ཅིག་སྐྱེ་དམན་འདི་ས་མ་ད་དམན་ན་དམན་ཡིན་ས། ཨ་ལས། དམན་ཡོད་དམན། འོ་འདི་interesting་ཚོར་འདུག་འདི་ད་འདི་སོ་སོའི་གི་ནང་ལོགས་ཀྱི་བསམ་བཏང་སྟངས་འདི་རེད་དོ། རེད་རེད་རེད། ངས་ག་ལ་འོ་རེད། ད་ནས་ཡོངས་གྲགས་འོ་འདི་ལབ་དུས་ སུ་དངོས་གནས་ན་བཟའ་ཟླ་ལབ་རོ་དང་དེ་ཚོ་ཏིས། Spouse ར། ཡ། བཟའ་ཟླ་ལ་ནང་སི་པའུ་སི་མ་རེད། ད་སོ་སོ་གི་ངའི་རོགས་པ་འགྲོ་ལེ་ཡོད་བསམ་བསམ། ཨ་ནི་སྐུ་སྐྱེས་མ་ལ་དེ་ཚིག་ཡིན་མདོག་ད། ཅིག་ཞུ་ཡ་རྒྱག་དགོས་ད་ཡོད་མ་ད་ད་ཡིན་ནའི་at least ཞུ་ཡ་ཡིན་ནའི་ད་མཐོང་ཆུང་བྱས་ནས་སྐྱེ་བ་དམན་པ་རེད་འདྲ་ད་ལབ་དགོས་མི་འདུག་འོ་དེ་གི། ང་ག་འདྲ་ཟེར་དགོས་ན་ཧ་གོ་མ་སོང་། ཡིན་ནའི་བུ་ལ་བུད་མེད་ཅིག་ལ་མི་འདུག་བུད་མེད་འོ་བུད་མེད་ཡག་པོ་འདུག་བུ་ལ་བུད་མེད་ཅིག་ལ་མགོ་རེད། ཨ་ནི་དེ་ཨེ་རེད་ལ། ཨ་ནི་མོ་རང་ད་I think དབུས་གཞུང་ལ་སླེབས་དགོས་དཔེ་གལ་ཆེན་པོ་རེད་འདུག་ཧ་ད་འགྲོ་བྱས་ན་ང་ཚོ་ཆབ་སྲིད་ཐོག་ནས་དཀྲུག་དཀྲུག་ཞུ་འགྲོ་བསྡད་འདུག་ཨ་ནི་ང་ཚོ་བྱང་ཨ་རི་ལ་ད་དཀྲུག་དཀྲུག་ཡིན་པ་བྱས་འཛམ་གླིང་གང་ས་ལ་ད་ཊམ་སྲིད་འཛིན་ཆགས་ནས། ཡ་ཡ། ཨ་ད་ང་ཚོ་ཁེ་ན་ཌ་དང་ཨ་རི་བར་ལ་འབྲེལ་བ་དེ་ག་འདྲ་རེ་ཞིག་ཆགས་ཀྱི་ཡོད་ན། ཨ་ནི་ཨ་རི་གི་སྔོན་མ་ནི་རྒྱ་ནག་ལ་དགའ་བོ་བྱུང་འདི་ད་ལྟ་ག་འདྲ་ཡོད་ན། འདི་བར་ལ་ང་ཚོ་སྔོན་མ་ཡིན་ན་ཁེ་ན་ཌ་ག་དུས་ནས་ཨ་རི་ག་འདྲས་ལམ་ཕྱོགས་ཟིན་གྱི་ཡོད་འདི་སྐོར་འདིའི་རྒྱབ་ལོགས་རང་ཏག་ཏག་ལ་འགྲོ་གི་རེད། ད་ད་ལྟ་པུ་ར་འཁྲུག་བསྡད་ཡོད་ར། འདི་ལ་ང་ཚོ་དཀའ་ངལ་ཅིག་ཡོད་རེད། གོ་སྐབས་ཅིག་ཡོད་རེད། ད་ལྟ་ང་ཚོ་སུམ་མདོ་རོ་ཅིག་ལ་སླེབས་བསྡད་ཡོད་རེད། ཡ། ད་འདི་ལ་ད་ང་ཚོ་བོད་པ་ལ་དངོས་གནས་བོད་པ་མི་རིགས་གཅིག་ད་སོ་སོ་ཤ་ཚ་མང་ཤོས་ཡོད་མ་རེད་བ། བོད་དོན་ཐོག་ལ་འཐབ་རྩོད་ལ་དཀའ་ལས་མང་ཤོས་བོད་པ་གཅིག་གིས་རྒྱག་གི་རེད་བསམ་གྱི་འདུག་མོ་རང་འདྲ་བོ་ཅིག་ང་ཚོ་དབུས་གཞུང་ལ་སླེབས་སོང་ན་དཔེ་ཡག་པོ་ར། རེད། མོ་རང་འདྲ་བོ་ཅིག་ད་ལྟ་ཡོད་མ་རེད། ད་ལྟ་ང་ཚོ་ལ་དེ་འདྲའི་འདྲ་བོ་ཅིག་མོ་རང་འདྲ་བོ་ད་ལྟ་བར་དུ་ངས་ཤེས་པ་ནང་བཞིན་མོ་རང་ཉི་མ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་ཡོད་རེད། དེ་ནས་ད་ལྟ་བར་དུ་བོད་པའི་ཐོག་ལ་དཀའ་ལས་དཔེ་མོ་རྒྱག་ཚར་རེད། རེད། NPP སྐབས་སུ་ཡིན་ནའི་དེ་འདྲ་གོ་སྐབས་མང་པོ་བཟོས་ཡོད་ར། ང་ཚོ་དཔེར་ན་ཤེས་ན་OPFT ཡོད་ར། རེད། ཨ་ནི་Tibet Heritage Month ཡོད་རེད། དེ་ནས་Tibet Day། ཡ། ད་འདི་ནས་སྤྱིར་བཏང་ད་འདི་ཞུ་གོ་ང་ཚོ་བུ་ཁྲིད་ལ་མཉམ་དུ་བཀའ་མོལ་ཞུ་དུས་འདི་ནང་ལོགས་ལ་སྐད་ཆ་སླེབས་སོང་ར། རེད་རེད་རེད། དེ་གི་ས་གནས། ཁྱེད་རང་གི་སོ་སོའི་གི་ཡ། དེ་འདྲའི་གི་ད་ང་ཚོ་འོས་བསྡུ་སླེབས་རོགས་ཡོད་ར། ད་ཟླ་བ་གཅིག་ཅི་འདྲ་ཞུ་ད་ཉིན་གསར་སྐྱེས་ར། ཡ། ཟླ་བ་གཅིག་ལྷག་ཙམ་ཞིག་མི་འདྲ། ཡོད་མ་རེད། འདི་ནང་ལོགས་ལ་ཁོར་ཡུག་ལ་ལྟ་བསྡད་ན་ཁྱེད་རང་གི་རེ་བ་ག་ཚོད་ཙམ་མཐོང་གི་འདུག་རེད། ཁྱེད་རང་གི་སོ་སོའི་ཁོར་ཡུག་འགྲོ་དེ་ག་འདྲས་མཐོང་གི་འདུག་རེ་བ། Like རེ་བ་ག་འདྲས་མཐོང་གི་འདུག་ལབ་ན། You know, NDP ད་ང་མཚམས་མཚམས་འོ་དེ་བསམ་གི་འདུག་ད་སྐད་ཆ་འཕྲོས་ནས་སྐད་ཆ་ཡར་མར་དྲི་བ་ཡར་མར་འཕྲོས་འདུག་ད། ད་ཁྱེད་རང་ད་སོ་སོ་གི་དེང་གི་སོ་སོ་གི་ཝེ་ལུ་སོ་སོ་གི་ལངས་ཕྱོགས་དང་དེ་འདྲའི་ཐོག་ནས་NDP ལ་ཡོད་ད། འགྲོ་གི་འདུག་ད་དཔེར་ན་ཤེས་ན། ཡ། ང་དང་ཡ། མི་གཅིག་ཡ། ཞེ་དྲག་མགོ་མ་ཚོས་མཁན་ཅིག་ཉམས་མྱོང་ཞེ་དྲག་བསགས་མེད་རྒྱུ་ཅིག་ཡོད་ཟེར་ན་ར། ཡ། ཁྱེད་རང་གི་ཀེན་ཌི་ཌེ་ཊི་ལ་ལྟ་ནས་བླུག་ས་བླུག་གི་ཡོད་རེད། པར་ཊི་ལ་ལྟ་ནས་བླུག་གི་ཡོད། ཨོ་ཁེ། འདི་ཨིན་ཊེ་རེ་སི་ཊིང་འདུག་ར། ད་ལྟ་སོ་སོ་གི་ ད་དཔེར་ན་ཤེས་ན་པར་ཊི་ལ་སྔོན་མ་ང་ཚོ་ཇོ་ལགས་ཨ་རིབ་ཀྱིས་དཔེ་རྒྱབ་སྐྱོར་བྱེད་འདུག་ལ། ད་ཚང་མ་ཇོ་ལགས་ཨ་རིབ་ལ་རྒྱབ་སྐྱོར་བྱེད་ཡིན་ལ་ཡིན་ད། དེ་མི་ཚོ་ལ་སྐད་ཆ་དྲིས་དུས་ད་དེ་འདྲ་བུ་ཁྲིད་ལ་ལས་ཀ་རེད། ད་སོ་སོ་སོ་མི་ཚང་མ་གི་ཝེ་ལུ་ཁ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 ་ར། ཁ་ཤས་བོད་དོན་རང་ཐོག་ནས་ལྟ་གོ་རེད། ཁ་ཤས་ ར། ད་བོད་དོན་ལ་སུ་ཡག་ག་ཕན་ཐོགས་ས་རེད་ལན་ལྟ་གི་ཡོད་ར། ཁ་ཤས་ལེན་སི་སོ་སོ་ལེན་སི་ཁ་ཁ་ཁ་ཡོད་ར། རེད་རེད་རེད། ད་སྔོན་མ་ཡིན་ན་ཇོ་ལགས་ཨ་རིབ་ལངས་ཡོད་རེད་ལབ་ནས་ཨ་རིབ་ལ་རྒྱབ་སྐྱོར་བྱེད་ཡིན་ལབ་མཁན་མང་པོ་འདུག་ད་དེ་འདྲ་བུ་ཁྲིད་ལ་ལངས་གོ་རེད། བུ་ཁྲིད་ལ་དེ་གི་སོ་སོའི་ངོས་ནས་ད་ཉམས་མྱོང་བསགས་ཡོད་དུས་གཡུ་སྒྲོན། ཡ། སོ་སོའི་ཉམས་མྱོང་བསགས་ཡོད་དུས་ག་རེ། ག་འདྲའི་ཐོག་ནས་མི་དེ་ཚོ་སོ་སོའི་ཌི་སི་ཞན་བཟོ་དགོས་རེད། དེ་འདྲའི་འགྲོ་སྐད་ཆ་དྲིས་ཀྱི་ཡོད་མ་རེད་པས། ངའི་དྲི་བ་བཀོད་སྟངས་དེ་ཏག་ཏག་ཞིག་བསྡད་མ་སོང་། ངས་སུ་ཡིན། ད་ང་འགྲོ་ཡི་ཅིག་ཡིན་ཟེར་ན་ཉམས་མྱོང་ཞེ་དྲག་བསགས་ཡོད་མ་རེད། ང་དེ་སླེབས་ཚར་སོང་ར། ཨ་ནི་ང་པར་ཊི་ལ་ལྟ་ནས་ཝོ་ཊི་བླུག་དགོས་རེད། མི་ལ། ཀེན་ཌི་ཌེ་ཊི་ལ་ལྟ་ནས་ཝོ་ཊི་བླུག་དགོས་རེད་བསམ་གྱི་ཡོད་ཟེར་ན། ཡ་བསམ་གྱི་ཡོད་ཟེར་ན། ཨོ་རེད། I mean དེ་འདྲ་མང་པོ་བསམ་བློ་བཏང་མཁན་ཡོད་རེད། ད་དེ་ཏེས་ཀོ་ངས་བསམ་བློ་བཏང་ན་ར། ཁྱེད་རང་གི་དཀའ་ངལ་བཤད་ས་དེ། ཁྱེད་རང་གི་རེ་པི་རི་ཛེན་ཊེ་ཊིབ་རེད། དེ་ཁྱེད་རང་གི་སོ་སོའི་ས་གནས་དེ་ལ། ཁྱེད་རང་གི་སྐད་དེ་ཨོ་ཊ་ཝ་ལ་སྐྱེལ་མཁན་ཁྱེད་རང་གི་རེ་པི་རི་ཛེན་ཊེ་ཊིབ་རེད། དེ་ཡིན་པ་ཙང་ཁྱེད་རང་མི་གཅིག་ཨི་ལེག་ཊི་བྱས་ན་ཁོ་ལས་ཁུངས་ལ་འགྲོ་བྱས་ང་ལ་འདི་དགོས་འདི་དགོས་ལབ་ཐུབ་ས་རེད། འོ་ན་བསམ་བཏང་ཡ་གཅིག་རེད། ང་ཚོ་འགྲོ་བྱས་ན། Of course བོད་པ་ཡིན་ན་ད་བུ་ཁྲིད་ལགས་རྩ་ལ་འགྲོ་བྱས་འདི་བྱེད་རོགས་བྱེད་དང་འདི་བྱེད་རོགས་བྱེད་དང་ན་མོ་རང་གིས་གང་ཐུབ་ཐུབ་བྱེད་ཀྱི་རེད། མོ་རང་ཤ་ཚ་ཡོད་པ་ར་ཡ། I think འདི་བསམ་བཏང་གཅིག་རེད། ཡིན་ནའི། ང་རང་འགྲོ་ཡིན་ན་པར་ཊི་པོ་ལི་ཊིག་སི་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན་ང་རང་གི་ཝེ་ལུ་དང་མཉམ་དུ་ཏག་ཏག་འགྲོ་གི་འདུག་ཨ། I think མི་དེ་ཚོ་སོ་སོའི་ཝེ་ལུ་དང་མཉམ་དུ་བླུགས་ན་ཡག་གལ་ཆེན་པོ་རེད། ཡིན་ནའི། སོ་སོ་གི་ད་ཨ་ནི་སྤྱིར་བཏང་གི་གནས་སྟངས་ལ་ལྟ་དགོས་ར། གནས་སྟངས་ལ་ང་ཚོ་བོད་པ་ཅིག་ཐེངས་མ་དང་པོ་སླེབས་རེད། ལས་སླ་པོ་ཡོད་མ་རེད། དེ་བར་དུ་ལམ་ཁ་དེ་སླེབས། རྗེས་མ་གོ་སྐབས་ག་དུས་རག་ཧ་གོ་མ་སོང་ར། ད་ལྟ་གོ་སྐབས་དེ་ཡོད་དུས་གོ་སྐབས་དེ་ཟིན་ན་ཡག་པོ་རེད། ར། དམིགས་བསལ་གྱི་དེ་ལ་ཞུགས་མཁན་དེ་ཚོ། ཡིན་ནའི་སོ་སོའི་ས་གནས་ག་བ་ཡིན་ན་ཡང་ར་ཡ། སོ་སོའི་ཀེན་ཌི་ཌེ་ཊི་ཚུ་ལ་འབྲེལ་བ་བྱས་ན་འགྲིག་གི་རེད་ད། ང་བོད་པ་གི་གནས་ཚུལ་དེ་གལ་ཆེ་ཤོས་ཡིན་ན་ལན་ད་སོ་སོ་ལ། བོད་པའི་གི་གནས་ཚུལ་ནང་ལོགས་ལ་ཁྱེད་རང་གིས་ག་འདྲས་ང་ཚོ་བོད་པར་སཔོར་ཊི་བྱེད་ཡས། ཁྱེད་རང་གིས་ག་འདྲས་ང་ཚོ་བོད་པ་ད་ཟླ་བ་གཅིག་ལྷག་ཡོད་ར། ཨི་མེལ་བཏང་ཡས་དང་ཕོན་བཏང་ཡས་ཀྱི་གོ་སྐབས་ཡོད་ར། ཡ་ཡ། ག་བ་ཡིན་ནའི་པར་ཀ་ཌེལ་ཧའི་པར་ཀ་གཅིག་པུ་མ་རེད། ཊ་ཡ་ཀོན་པར་ཀ་ཌེལ་ཧའི་པར་ཀ་གཅིག་པུ་མ་རེད། ག་བ་ཡིན་ནའི་སོ་སོ་གི་ཁེན་ཌི་ཌེ་ཊི་ཚོ་ལ་ཨི་མེལ་བཏང་བྱས། ག་འདྲས་བོད་པའི་གནས་ཚུལ་ལ་རྒྱབ་སྐྱོར་བྱེད་ཀྱི་ལ་མེ་སེ་ཇི་བཏང་ན་ཚུར་ལན་སུས་རྒྱག་གི་འདུག་ལན་རྒྱག་ཅིག་ག་རེ་བྲིས་ཀྱི་འདུག་དེ་ཚོ་གཅིག་གཟིགས་ན། ཁྱེད་རང་ཌི་སི་ཞན་བཟོ་ལས་སླ་བྱེད་ཀྱི་རེད། རེད། ཡིན་ནའི་ད་མི་དེ་ཚོ་བོད་པའི་གནས་སྟངས་ད་ཤ་ཚ་ཡོད་པ་བྱས། ཡིན་ནའི་སོ་སོ་སྒེར་གྱི་དཀའ་ངལ་མང་པོ་ཡོད་རེད། དེ་ཚོ་ཡི་བསམ་བཏང་ཡ་འགྲོ་གི་རེད། ཡིན་ནའི་དེ་ཚོ་བསམ་བཏང་ད་ང་ཨེན་ཌི་པི་ལ་འཛུལ་བ་འགྲོ་ཡིན། ཚང་མ་ཆ་ཚང་བསམ་བཏང་ཡ་རེད་རེད་རེད། ཧོ་ལི་སི་ཊིག་བསམ་བཏང་ཡ་འགྲོ་རེད་རེད། ལྷ་རྒྱལ་འདི་ལག་པ་ནས་ཡིན་ད། ཤོར། ཡ། ཡ་ཡིན་ནའི་ཏིས་ཏི་བྱས་ཙང་ཁོ་རང་ལག་པ་ཏིས་ཅིག་ཡིན་ནའི་འོང་སྐད་ཆ་པུ་རུ་ལ་ཏིས་ ཅིག་བཞག་ནས་བསྡད་ནས་འགྲིག་ད་ཏིས་ཡིན་པ། ཡང་ན་ཅིག་ཁང་པ་འགྲོ་ཞིག་ནང་ལོགས་འགྲོ་ཡང་ད་ཀེ་ཧྥེ་འགྲོ་ཞིག་རེད། ལགས་སོ་ཁོ་ར་ཞིག་ཀྱའོ། དེ་ལ་ད་མ་དེ་མི་མི་གི་ལྷ་རྒྱལ། ང་ཚོ་ཕར་ས་ཆ་ཅིག་ལ་འགྲོ་ག་པར་ཀ་ཅིག་ཡོད་ཀྱི་ད་ཕི་ལར་པར་ཀ་ལ་འགྲོ་ག་དྲན་མི་འདུག་ང་ཚོ་དྲན་མི་འདུག་ཨོ་ཁེ། འདི་ས་རེད། ཡ་དེ་འདྲ་སྐད་ཆ་ཡ་མ་འཕྲོད་ནས་སླེབས་ས། ཏིས་ཀ་ཕི་ལར་པར་ཀ་ལ་འགྲོ་གི་ད། ཨོ་ཁེ། དེ་འདྲ། དེང་ཕར་འགྲོ་ཡ་ར། ལྷ་རྒྱལ་ལག་པ་ནས་ཐུབ་ན་ལ། ཨོ་ཁོ་རང་དེ། ཞལ་ལག་ཞུ་གི་ཞིག་མཉམ་དུ་རེད། ཡག་པོ་རེད། བྱེད་ཐུབ་ན་མལ་ཊི་ཊཱསྐ་བྱེད་ཐུབ་ན་ཡག་པོ་རེད། ཏིས་ཀ་ང་ཚོ་ས་ཆ་གཅིག་ལ་བསྡད་པ་ལ། ཡང་ན་དེང་ཕར་འགྲོ་ར། ཀེ་ཧྥེ་འགྲོ་ཅིག་ཟ་ཁང་འགྲོ་ཞིག་ལ་ཁྱུག་དེ་བྱས། ད་དེ་མ་ད་མི་འཕྲོད་ནི་ར། མཚམས་མཚམས་ང་འོང་ད་འདིར་ད་ང་མཚམས་མཚམས་ད་སོ་སོ་བསམ་སྟངས་ལ་སོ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 ་རྐྱེན་གཙོ་གཏོང་ཡ་བྱ་མཚམས་མཚམས་དཔེར་ན་ཆ་བཞག་ན་ཡ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ང་རང་ཚོ་ཆབ་སྲིད་ཀྱི་འོས་བསྡུ་འགྲོ་གི་རེད། འགྲམ་འགྲོ་གི་ར། ང་ཚོའི་ཁ་རྒྱུན་ལ་ལབ་ཡ་འདུག་བརྗོད་ར། ཆོལ་ཁ་གི་ཞེན་ཁོག་བྱས་ནས་བླུག་ག་ཡོད་མ་རེད་ད་སུས་འདི་བྱེད་རེད། Oh, sorry. Thank you. ཆོལ་ཁ་གི་ཞེན་ཁོག་བྱས་ནས་བླུག་ག་ཡོད་མ་རེད་ད། སུས་འཇོན་ས་རེད་བསམ་བློ་བཏང་དགོས་རེད་ཅིག་ལབ་ཡ་བརྗོད་ར། ད་དེ་ད་ཡང་ཆེ་ས་ལ་ད་དེ་ད་རྒྱལ་ཁབ་ཅིག་ག་ཅིག་འགྲོ་དཔེར་ན་བཤད་ན་ཁེ་ན་ཌ་རྒྱལ་ཁབ་ཅིག་ག་ཅིག་བླུག་དུས་རང་བཞིན་གྱི་འདི་བླུག་ད་ག་ལབ་རེད། ཆོལ་ཁ་མ་རེད་ད། ཅིག་བོད་པ་སུ་འདུག་ད་ཡ་བརྗོད་ར། ད་འདྲ་བོ་འདྲ་བོ་ར། ཅིག་ཆུང་བ་རེད་ཅིག་ཆེ་རེད། འདི་མ་གཞི་འདྲ་བོ་འདྲ་བོ་ར། ཡིན་ནའི་ཡང་དེ་ན་ང་ད་གིན་གཡུ་སྒྲོན་གྱིས་སོ་སོའི་དཔེ་ཆ་དང་འདིར་སྐོར་བཤད་དུས་ང་ད་དེ་འདྲའི་སྒང་ལ་ཌིབ་ཚ་བོ་ད་ཀློག་མ་མྱོང་ར། ཡིན་ནའི་མ་ང་རྒན་གཅིག་གིས་ག་རེ་བཤད་ཀྱི་ཟེར་ལབ་ན་དཔེ་ཆ་ནང་ལོགས་ཡོད་རེད། རིགས་ཀྱི་ཞེན་དེ་ཡིན་གཅིག་མིན་གཅིག་དགོས་རེད་ཅིག་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ། རིགས་ཀྱི་ཞེན་དཔེར་ན་སེམས་ཅན་ལ་ཡོད། དུད་འགྲོ་སེམས་ཅན་ལ་ཡོད་རེད་ལབ་ཡ་ཅོ་ར། སོ་སོའི་གི་རིགས་དེ་སོ་སོའི་གི་སྐྱབས་པ་དང་། སོ་སོའི་གི་རིགས་ཀྱི་ཆེད་དུ་ལས་ཀ་བྱས་ཏེ་དུད་འགྲོ་སེམས་ཅན་ལ་ཡོད་རེད་ལབ་ནི་ཅིག་རེད། དེ་འདྲ་འགྲོ་འགྲེལ་བཤད་ཡིན་ད། རེད་ད། གོ་ཚོད་དེ་དེ་འདྲ་ར། སོ་སོ་ནང་མི་སོ་སོ་ཁ་ལོ་ར་ཡོད་གྲོང་པ་དེ་ནས་སོ་སོ་གི་གྲོང་ཁྱེར་སོ་སོ་མི་རིགས་དེ་ནས་འཛམ་གླིང་གང་ལྟར་ཆེར་ཆེར་ཆེར་ད་གང་ཐུབ་ཐུབ་རྒྱ་ཆེར་བཏང་ཡ་དེ་ང་ཚོས་འབད་བརྩོན་བྱེད་དགོས་ར། ཡིན་ནའི་སོ་སོ་གི་ནང་ནས་འགོ་བཙུགས་ར་དེ་ནས་རེད། དེ་ཡི་ད་ང་ཚོ་དེ་གི་སྐད་ཆ་འཕྲོད་ལས་དེ་འདི་ར། ད་ཟླ་བ་གཅིག་ད་ལྷག་མ་ཞིག་ལྷག་ཡོད་མ་ར། ཡུན་རིང་སོ་སོའི་གི་ད་ཨོབ་ཛར་བྱེད་དུས་རེ་བ་ག་ཚོད་འདུག་ལབ་ཡོད་ར། ཨ་ལས་རེ་བ། དཔེར་ན་ཆ་བཞག་ན་ར། ཟླ་བ་གསུམ་སྔོན་ལ་ང་ད་པི་རི་ཌིག་ཤན་པོལ་ལྟ་དུས་ད་ཡིན་པ་འགྲོ་རེད་དོ་ཨ་ཡང་། ཡིན་པ་ག་རེ་ཡིན་པ་ག་རེ་ཡིན་ས། བུ་ཁྲིད་ལ་ད་ཕལ་ཆེར་རེད་ཤག་ལབ་ཡ་འགྲོ་བརྗོད་ར། ད་ཧ་ལས་ཐོབ་རྒྱག་རྒྱ་ང་ཚོ་པ་རའིམ་མི་ནི་སི་ཊར་བརྗེ་པོ་དེ་བྱེད་དུས་ལིབ་རལ་ཐོབ་རྒྱག་རྒྱ་ཡང་ཤུགས་ཆེན་པོ་འགྲོ་ཆགས་ས། འོ་འདི་རེད། ད་འདི་དཔེ་གལ་ཆེན་པོ་ཅིག་གསུངས་སོང་། ང་ཚོ་ཊ་ཡ་ཀོན་པར་ཀ་ཌེལ་ཧའི་པར་ཀ་ལ་ཀོན་སར་ཝེ་ཊིབ་ལས་བེ་སིག་ལི་ཟི་རོ་འགྲོ་རེད། ཡ་ཡ། ཁ་ཅིག་འདི་ལ་མི་དེ་ཚོ་གིས་སུ་བསམ་བཏང་སྟངས་དེ་ཀོན་སར་ཝེ་ཊིབ་རེད། མཉམ་དུ་གཉིས་པ་ཡིན་ན་འགྲོ་གོ། ལིབ་རལ་དང་ཨེན་ཌི་པི་འདྲ་བོ་འགྲོ་རྒྱུ་ཟེར། དེ་ལ་འདི་ས་གནས་ལ་ཡ། ཊ་ཡ་ཀོན་ཧའི་པར་ཀ་ད་ངས་ཊི་པི་ཨེཆ་པི་ལ་བཞག་ར། ཊི་པི་ཨེཆ་པི་ལ་ལིབ་རལ་དང་ཨེན་ཌི་པི་ཨེ་འདྲ་རང་རེད་ཡ་མ། Swing riding འགྲོ། Swing riding, exactly. ཁ་ཅིག་ནས་བསམ་བཏང་ན་ཁོང་ཚོ་ལེཕ་ཕྱོགས་ལ་མང་ང་འགྲོ་གོ། པྲོ་གྷེ་སིབ་ཕྱོགས་ལ། ཨ་ནི་འདི་ཡོད་དུས་སྐབས་སུ་སྔོན་མ་རུ་བྱས་ན་རེད། འདི་ལ་ཅན་སི་དཔེ་མཐོ་བོ་ཡོད། ག་ཡིན་ཟེར་ན་མི་དེ་ཚོ་ད་ཊུ་ཌོ་ལོ་མང་པོ་བྱས་བྱས་ད་ཁོང་མ་ཕ་བེལ་རེ་བ་བྱེད་ཀྱི་འདུག་ཨ་ཡ། ཁོ་རང་ད་ཡང་ཊུ་ཌོ་འདི་ཕར་བྱས་མི་གསར་པ་ཅིག་ཚུར་ར་མརཀ་ཁར་ནི། མརཀ་ཁར་ནི་འདི་སྔོན་ཆད་བསམ་བཏང་ན་འདི་རའིཊ་ཕྱོགས་ལ་མང་རེད། ཀོན་སར་ཝེ་ཊིབ་ལས་ཀོན་སར་ཝེ་ཊིབ་འགྲམ་ལ་མང་བ་རེད། ཡིན་ནའི་ད་མི་དེ་ཚོ་ད་ལྟ་ང་ཚོ་དཔལ་འབྱོར་གྱི་གནས་སྟངས་དཀའ་ངལ་ཆེན་པོ་ཆགས་དུས་ཨ་ནི་ཊྲམ་ཕ་མཉམ་དུ་ཁོ་ནེ་གོ་ཤི་ཨེཊ་བྱས། དཀའ་ངལ་ཊེག་སི་དང་དེ་འདྲས་ཀྱི་དཀའ་ངལ་མང་པོ་ཆགས་དུས་ང་ཚོ་དཔལ་འབྱོར་ལ་ཤུགས་ཆེན་པོ་མི་ཅིག་དགོས་འདུག་བསམ། ད་ཁེ་ན་ཌ་མང་ཆེ་ཊུ་ཌོ་ལ་ཊུ་ཌོ་མ་རེད། ལི་བྷ་རལ་སི་དང་མཱརཀ་ཀར་ནི་ལ་ཆན་སི་སྤྲད་ཀྱི་འདོད་པ་མང་བ་བྱེད་ཀྱི་འདུག་གོ་སྐབས་སྤྲད་ཀྱི། ཨ་ནི་འདི་བྱེད་དུས་ང་ཚོ་ད་ལོ་ཀལ་པོ་ལི་ཊིག་སི་ལ་ཏིས་འཁྲུག་ཡ་ཡ། ཡ་ལོ་ཀལ་པོ་ལི་ཊིག་སི་ང་ཚོ་བུ་ཊན་ལ་དངོས་གནས་ལས་སླ་པོ་རེད་བསམ་ཡ་ཡོད་མ་རེད། ང་རང་གི་རང་རེད་ར་ར་ཤ་ག་རེ་ཟེར། ཡིན་ཤག་ཤག་ཡིན་ཤག་ཤག་འོ་ཡིན་ཤག་ཤག་བརྩི་ཡ་ཡོད་མ་རེད། རེད། ཡིན་གཅིག་མིན་གཅིག་མཉམ་ཞུགས་བྱེད་དགོས་རེད། ཡིན་གཅིག་མིན་གཅིག་དུས་ཚོད་ཡིན་ནའི་ག་རེ་ཡིན་ནའི་ཞལ་འདེབས་སྤྲད་བྱས་ཡག་པོ་བྱས་ནས་མོ་རང་ལ་བཀྱག་དགོས་པ་ཞིག་ཡིན་ཤག་ཤག་ཡོད་བསམ་གྱི་མི་འདུག་རེད། ཡིན་ཤག་ཤག་བརྩི་མཚམས་མཚམས་བརྒྱ་ཆ་ཉུང་ཉུང་ཅིག་གིས་ཡང་མ་དེ་དེ་འདྲ་ལི་བྷ་རལ་གྱི་ཀེན་ཌི་ཌེ་ཊི་དེ་ལཱསི་མི་ནིཊ་འགྲོ་ཞིག་ལ་བཏོན་ས། ཁོ་རང་སྔོན་མ་བྷུ་ཊོ་ལགས་མཉམ་དུ་ཊ་ཀར་བྱེད་ཚར། རེད། སྔོན་མ་ཨོན་ཊེ་རི་ཡོ་ NPP། ཨོན་ཊེ་རི་ཡོ་NPP ལངས་དུས་ནི་མོ་རང་ཁོ་རང་ཨོ་བི་ཡས་ལི་ཐོབ་ཡོད་མ་རེད། བྷུ་ཊོ་ལགས་ཐོབ་རེད། ཡིན་ནའི་ད་མཚམས་མཚམས་མི་དེ་ཚོ་ཡང་མི་སུ་རེད་བཏང་མི་འདུག་ཡ། པར་ཊི་ལ་པར་ཊི་གཅིག་པོ་བཏང་ནས་བླུགས་ དེ་ཡོད་རེད་ལབ་འདི་ཡང་། འདི་གི་ཨ་ནི་ང་ཚོ་དཀའ་ངལ་བྱུང་མ་སྲིད་པ་མ་རེད། དེ་བཞིན་ང་རང་སྔོན་ཆད་ད་ལྟ་ནང་ལ་བེ་བི་ཆུང་ཆུང་ཅིག་ཡོད་ར། ཡིན་ནའི་ང་ཨིབ་ནིང་རྟག་པར་ཁོ་ཉལ་དུས་སྐབས་སུ་ཁ་པར་བཏང་གི་ཡོད། བེ་བི་དེ་ཚོ་ལ་ཤེས་ཀྱི་མི་ཅིག་བླུགས་ལ་ནི་ཧ་ཅང་ང་ཡི་སེམས་ཁྲལ་འདུག་ཡ་སེམས་ཁྲལ་འདུག་དུས་ཚོད་ག་ཚོད་བཏང་ཐུབ་ཐུབ་བཏང་གི་ཡོད། ད་ནི་ཡ་གང་ཐུབ་ཐུབ་བརྙན་ཐུང་འདི་བཟོས་ད་འདི་ཚང་མ་འདི་གི་ཏིས་ཅིག་འབྲེལ་བ་ཡོད་རེད། གང་ཞེ་ན་ང་སེམས་ཁྲལ་འདུག་ང་ཚོ་བོད་པ་ཅིག་སླེབས་མ་ཐུབ་ན་ཨ་ཁ་བསམ་གི་འདུག་ར། ཡ་ཨ་ནི་ང་རང་ག་ཚོད་ད་ལྟ་བྱེད་ཐུབ་ཡ་དེ་བྱེད་ཀྱི་ཡོད། ཚང་མ་ཡི་བྱེད་དགོས་རེད། མང་པོ་ཅིག་གིས་བྱེད་དགོས་རེད། ཕྱག་ལས་གནང་དགོས་རེད་ཡ། ཡ་ད་འདི་ལ་དུས་ང་ཚོ་སྤྱི་ཡོངས་ཀྱི་ད་འདི་ནང་ལོགས་ལ་དངོས་གནས་སེམས་ཁུར་ཡོད་རྒྱུ་རེད། ཁ་ཤས་ཡང་ད་འདི་ལྟ་ནས་ཡང་ཨོ་ཅིག་བསམ་བློ་གསར་བ་འདྲ་སླེབས་སྲིད་རེད། ད་འདི་འདྲའི་གི་ཐོག་ནས་ར། བུ་ཁྲིད་ལགས་ལ་རྒྱབ་སྐྱོར་ཧ་ཅང་ཆེ་བོ་རེད། ད་འདི་ཚོ་ད་སྐད་ཆ་ད་གིན་སླེབས་ས་ཡ་མ། རྒྱབ་སྐྱོར་བྱེད་ན་ག་འདྲས་བྱེད། ད་ལམ་ཁ་མང་པོ་ཡོད་ར། རེད་རེད། ཁ་ཤས་སོ་སོ་ལ་ལས་ཀ་ཡོད་རེད། ཡིན་ནའི་ད་ལས་ཀ་ཚར་ནས་ཡང་བྱེད་ཡོད་རེད། ད་ག་རེ་ཡིན་པ་ནི། རེད་རེད། དངོས་གཞི་སྐབས་སུ་འོས་ཤོག་བླུག་ཡས་ཀྱི་སོ་སོ་ལ་ཐོབ་ཐང་ཡོད། ཁྱོད་ཚོ་ཐོབ་ཐང་དངོས་སུ་དུས་ཚོད་བཏང་བྱས་བྱས་བླུག་པས། ད་འདི་གལ་ཆེ་ཤོས་ར། རེད་རེད། འདི་མ་ཡིན་པ་ཡང་རྒྱབ་སྐྱོར་བྱེད་ཡས་ཀྱི་ལམ་ཁ་ག་རེ་ག་རེ། རེད་རེད། ཨོ་མིན་ད། རེད། ང་ཚོ་གཅིག་ནང་ལོགས་ཅིག་ཕ་གི། སྐད་ཆ་བཤད་བསྡད་ན་ཡང་དྲན་གྱི་མི་འདུག་ཟ་ཁང་འགྲོ་ཞིག་ན་འགྲོ་ལོ། ག་རེ་ཟ། ད་ལྟ་ང་གཅིག་ཨོ་ལ་ག་རེ་ཟེར་ན་ད་ལྟ་ང་ཚོ་མིང་བརྗེ་རྒྱག་ན་ཁྲ་ཡ་ཨེ་གོན་ཊེལ་ཧའི་པཱརཀ་དེ་ནང་བཞིན་ལམ་ཁ་བོ་ཌར་གྱི་བརྗེ་རྒྱག་རེད། སྔོན་མ་ཡིན་ན་ང་ཚོ་སེན་ཀླེར་ཕྱོགས་ལ་བོད་པ་མང་པོ་ཡོད་རེད། འོ་ཚུར་འོང་མ་དེ་ཁོང་ཚོ་ལ། ད་ཚུར་འོང་རེད། ཨ་ནི་ཡིན་གཅིག་མིན་གཅིག་འོས་ཤོག་བླུག་རེ་བྱེད་མོ་རང་ལ། ཨ་འདི་ནང་བཞིན་འོས་ཤོག་བླུག་གཅིག་པོ་མ་རེད། ནང་མདུན་ལ་སའིན་ག་རེ་ཡོད་རེད། དེ་གར་ད། དེ་གར་ད། སི་སི་སི་གར་ད་སའིན་ག་རེ་ཡོད་རེད། ང་སའིན་དགོས་ལ་ནི་མོ་རང་གི་ཝེབ་སའིཊ་bhutila.ca ལ་འགྲོ་བྱས་ཡིན་གཅིག་མིན་གཅིག་སའིན་དེ་ལེན་རོགས་བྱེད་ར། ཨ་འདི་ནང་བཞིན་ཁེ་ན་ཌ་གང་ས་ལ་ང་ཚོ་སྔོན་མ་ཡིན་ན་ཨོན་ཊེ་རི་ཡོ་མི་གི་མ་གཞི་འདི་བྱེད་ཆོག་མ་རེད། ཞལ་འདེབས་རྒྱག་ཆོག་མ་རེད། གང་ཞིག་ན་ཨོན་ཊེ་རི་ཡོ་ཨི་ལེག་ཤན་ར། ད་ཁེ་ན་ཌ་གང་ས་ཨི་ལེག་ཤན་འགྲོ་བ་ར། ཁེ་ན་ཌ་ནང་ལོགས་ལ་བོད་པ་ཡིན་ནའི་སུ་ཡིན་ནའི་མོ་རང་ལ་ཞལ་འདེབས་རྒྱག་གི་གོ་སྐབས་ཡོད་རེད། ཚད་འགྲོ་ཞིག་འདུག་ར་དེ་ལ། ཚད་ཡོད་རེད། ཨོ་ཡོད་རེད་ཡོད་རེད། 1000་འགྲོ་ཞིག་ཡིན་བསམ། 1000་ལས་ཏིས་མང་ང་རེད། 1700 ཡིན་ན། ཨེ་འགྲོ་རེད། 1000། ད་ང་འདི་ད་ཞུ་ཧ་གོ་ར། 1000་མང་ང་རེད། ཨོ་ཁེ། 1750 ཡིན་བསམ་སེ། འོ་ནི་ཚོ་ཚད་ཅིག་ཡོད་རེད། ཡང་འདི་ག་སོ་གི་རྒྱག་ཐུབ་ཡ་རེད། འདི་ནང་བཞིན་ཊེག་སི་རི་ཊརན་དུས་ཚོད་སྐབས་སུ་མང་པོ་ཅིག་ཚུར་རག་ཡོད། ང་རང་གིས་འདི་ངས་ཞལ་འདེབས་བརྒྱབ་བྱས་ད་ལྟ་ངས་ཊེག་སི་བྱེད་དུས་ཡང་ཚུར་མང་པོ་ཅིག་རག་སོང་། ཨ་ནི་འགྲོ་ཅིག་ཆགས་ཀྱི་འདུག་རེད། ཊེག་སི་དུས་ཚོད་ལ་ཚུར་རག་ཡ་ཡོད་རེད། ཨ་ནི་འདི་ཁྲིད་བྱས་ན་ཞལ་འདེབས་རྒྱག་ཡིན་ལ་ནི། ཡ་ཡ། འདི་ནང་བཞིན་དུས་ཚོད་བཏང་ཡ་གལ་ཆེན་པོ་ར། ཁ་པར་བཏང་ཡ་ཡོད་རེད། བོད་སྐད་ན་བོད་སྐད་རྒྱག་ཡ་བསྡད་ཡོད་ན་བོད་པ་གཅིག་པོར་ཁ་པར་བཏང་ཡ་གོ་སྐབས་ཡོད་རེད། ཨ་ནི་ཡང་སྐད་ཆ་བཤད་མཁན་འདོད་པ་མེད་ན་སའིན་ག་རེ། ལས་ཀ་དེ་བས་གལ་ཆེན་པོ་རེད་ད། རེད་རེད་རེད་རེད། ཡ་འདི་ང་ཚོ་སྙིང་རྗེ་ནམ་རྒྱུན་ནས་འདི་ལ་འགོ་ཁྲིད་བྱེད་མཁན་མི་ལོ་70་ག་ཚོད་ཅིག་རེད། ཁྲེ་རི་ལབ་མཁན་སྙིང་རྗེ་ཅིག་ཡོད་རེད། ཁོ་རང་བུ་ལགས་ཀྱི་སའིན་ཚང་མ་གར་གོ་རེད། ཁོ་རང་ལོ་70་པ་ལ་སི་རེད། སྙིང་རྗེ་ད་ལྟའི་ཚེ་ལ་འགྲོ་བྱས་དགུང་སྐོར་སའིན་དེ་ཚོ་ཡོད། འདི་ལ་ལོ་ཆུང་ཆུང་དང་ཡང་ཤུགས་མི་དེ་ཤུགས་ཡོད་མཁན་འདི་ལོ་ཚང་མ་དཔེ་ཡག་པོ་འདུག་ཡ་ཡ། ཁོ་རང་རོགས་པ་བྱེད་ཡ་དེ་འདྲ་ཡོད་རེད། ཨ་ནི་མགོ་འདུག་ང་ཡི་སེམས་ཤུགས་འགྲོ་ཤི་ལ་ཟ་ལ་ཡ། ཡིན་ད། དཔེ་མང་པོ་ཡོད་རེད་ཕྱག་ལས་གནང་ཡ། ག་རེ། ང་ཚོ་གཅིག་ནང་ལོགས་ལ་འགྲོ་ར་ཏིས། ཕྱི་ལོགས་གྲང་མོ་འགྲོ་ཆགས་ས་ཟ་ཁང་ཞིག་ལ་འགྲོ་གི། བོད་པ་ཟ་ཁང་འགྲོ་ཞིག་བོད་པ་ཟ་ཁང་ཞིག་འགྲོ། བོད་པ་ཟ་ཁང་ཞིག་འགྲོ། Thank you. Thank you. ཤམ་བྷ་ལ་འགྲོ་འགྲོ་ན་འགྲིག་གི་ད། དེ་ལ་ཡོད་རེད། གང་ལ་ཡོད་རེད། གང་ལ་ཡོད་མ་རེད། གང་ལ་ཡོད་བསམ། ཤམ་བྷ་ལ་ག་བ་རེད། དེ་ཡས་ལ་ཡོད་རེད། ཏིས་གཅིག་གང་ལ་འདི་བྱས་ན་འགྲིག་ར། ཕྱི་ལོགས་སྙིང་རྗེ་ལྷ་རྒྱལ་ལག་པ། ལྷ་རྒྱལ་གྱི་རེད། ལྷ་རྒྱལ་གྱི་རེད། ང་ཚོ་ཡང་ བོད་པའི་འདི་གཞོན་སྐྱེས་ཚོ་སྡུག་པོ་འཁྱོག་པོ་ད་ཧ་ཅང་། ཨོ་དེ་ཨ་མ། ཡིན་ད་ཡིན་ད་ཡིན། ཡ་ང་ཚོ་སྐད་ཆ་འོ་དེ་སླེབས་དེ་ཨ་དེ་འདྲ་མ་གཞི་ནས་མུ་མཐུད་ནས་སྐད་ཆ་ད་སླེབས་ར་ནང་ལོགས་ལ་ཡིན་ནའི་ད་དཔལ་འབྱོར་ཐོག་ནས་རེད། དུས་ཚོད་བཏང་ནས་རེད། ག་རེ་ཡིན་པ་ནས་ནུས་པ་ད་གང་ཅིའི་ཐོག་ནས་ཡིན་ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ཟེར་དུས་ད་འདི་ནང་ལོགས་ལ་ཁོ་ཤུགས་ཆེ་ཆེ་ར། ཨོ་རེད། དེ་རིང་ཐུང་ཐུང་རེད། དེ་ཨི་ལེག་ཤན་ང་ནམ་རྒྱུན་ཨི་ལེག་ཤན་ལ་རྟག་པར་ལས་ཀ་བྱེད་པའི་དགའ་བོ་ཡོད། ག་ཅི་ན་ན། ལོ་གཅིག་ལ་ཟླ་བ་གཅིག་ལ་ཤུགས་ཤུགས་ཆེན་པོ་ཞིག་རྒྱག་བྱས་ཨ་ནི་དེ་ནས་རྗེས་ལ་གྲུབ་འབྲས་དེ་ཐོན་གྱི་འདུག་ཨ་ཡ། ཡ་ཡ། ལས་ཀ་གཞན་པ་དེ་ཚོ་ང་ཚོ་ཆབ་སྲིད་ནང་ལས་ཀ་མང་ཆེ་ག་རེ་ལབ་པས། རིམ་པ་རིམ་པ་བྱས་ནས་ག་ལེ་ག་ལེ་བྱས་ནས་བརྗེ་པོ་རྒྱག་དེ་ལམ་སང་ཐོན་གྱི་མ་རེད། དཔེ་དུས་ཚོད་མང་པོ་འགོར་རེད། སྡུག་རུས་རྒྱག་དགོས་རེད། ལོ་མང་པོ་འགོར་གྱི་རེད། གཅིག་ང་ཚོ་པར་ཊི་ཧབ་པྲོ་ཇེཀ་འགྲོ་ཡིན་ན་ལོ་མང་པོ་ཤུགས་རྒྱག་ནས་ད་ག་འདྲ་ཆགས་ཀྱི་ཡོད་རེད། དེ་བཞིན་ཡིན་ནའི་ཨི་ལེག་ཤན་དེ་ག་རེ་ཡོད་ལབ་ན་ཟླ་བ་གཅིག་ནང་ལམ་སང་གྲུབ་འབྲས་དེ་ཡོད་ཅེ་ཨ། འདི་གི་ཡང་ཁོ་རང་ལ་ཡང་དམིགས་བསལ་གྱི་འབྲས་བུ་རོ་ཅིག་ཡོད་རེད། དེ་བཞིན་ཡིན་ནའི་མི་དེ་དང་བླངས་གནང་རོགས་གནང་། དེ་ནས་པར་ཊི་ནང་ལོགས་ལ་ང་རང་ཚོ་བོད་པ་འོས་བླུག་ཐུབ་མཁན་རང་ནུས་པ་ཡོད་པ་ག་ཚོད་པར་སེན་ཊེཇ་ག་ཚོད་ཆགས་ཡོད་རེད། པར་ཊི་ལ་33། པར་ཊི་ལ། པར་ཊི་ལ་ར་བོད་པ་དེ་ཚོ་ཚང་མ་གི་འོས་ཤོག་བླུགས་ན་མི་ཐོབ་ཡ་དེ་གི་ཝན་མ་རེད། ང་ཚོ་པར་སེན་ཊེཇ་བརྒྱ་ཆ་ཨི་ག་ཆེ་པོ་མ་རེད། ཁ་ཅིག་ན་ན་དེ་ལ་ག་ཚོད་ལབ་ན་བོད་པ་འབུམ་གཅིག་ཡོད་རེད། ཡིན་ནའི་ཨོ་བི་སི་ལི་འོས་ཤོག་འབུམ་གཅིག་གི་དེ་བླུག་གི་མ་རེད། བོད་པ་མ་རེད་དགོངས་དག Oh my gosh. མི་འབུམ་གཅིག་ཡོད་རེད། ཡིན་ནའི་ཨོཕ་ཀོར་སི་མི་ཚང་མ་གི་ད་འོས་ཤོག་བླུག་གི་མ་རེད། པར་ཊི་ལ་ད་སྟོང་ཕྲག་50་ཟིན་ན། དེ་ག་ཚོད་ཅིག་ཡོད་ཀྱི་རེད་འོས་ཤོག་བླུག་ཐུབ་མཁན། ཡིན་ནའི་ག་རེ་ཡོད་ལབ་ན། ཨོ་བི་སི་ལི་འདྲ་བོ་འདྲ་བོ་འགྲོ་འདོད་ན། སྟོང་ཕྲག་5་གི་ད་ག་འདྲས་སེ་ཡ་ཡ་སུ་རེད་ར། འདི་གཅིག་པོ་མ་རེད། བོད་པ་གི་རྒྱབ་སྐྱོར་གནང་གི་འདུག་ལབ་ནས་སྤྱི་བཏང་གི་ཨེཊ་མོ་སི་ཕིར་ལ་བོད་པ་གི་རྒྱབ་སྐྱོར་གནང་མཁན་འགྲོ་རྒྱུ་མཐོང་ན་ར། ཨིན་ཇི་འདི་ཚོས་སེམས་ཤུགས་འཕར་གི་འདུག་ཡ། ག་ཅི་ལབ་ན། ཁོ་རང་ཚོ་བོད་པ་གི་འོས་ཤོག་བླུག་ས་ལ་ལྟ་གི་འདུག་ཁོ་ཚོ་གི་ཤ་ཚ་བྱེད་ས་བརྗོད་ར། འདི་གི་སྤྱི་བཏང་གི་མི་ཚང་མ་ལ་སེམས་ཤུགས་འཕར་ཡ་ཅིག་ཆགས་ཀྱི་འདུག I think བོད་པ་འདི་ཚོ་ཡ་ཨིན་ཕུ་ལུ་ཨེན་སི་ད་དཔེ་མང་པོ་ཡོད་རེད། ཤང་ཀི་ལ། ཨ་ཆུ། ཡ་དེ་རིང་གནམ་གཤིས་དེ་ཏིས་གྲང་མོ་འདུག་ཡ་འོ་ད་གིན་ད་བི་ཌིའོ་ག་གནམ་གཤིས་མང་པོ་ཐོན་བི་ཌིའོ་ལ་ག་ཚོད་ཐོན་ཡིན་ན་ཨོ། Whatever. Whatever. ཐུག་པ་ན་ཐུག་པ་ན་འཛུལ་མ་ཟ། ཐུག་པ་ན་འཛུལ་མ་ཟ། ཐུག་པ་གིས་ཡག་པོ་དཔེ་ཡག་པོ་ཆགས་སོང་བསམ། གནམ་གཤིས་གྲང་མོ་བྱས་ཐུག་པ་ཚ་བོ་བྱས། དཔེ་ཡག་པོ་བྱུང་སོང་། ཡ་ཐུག་པ་ལྷག་མ། ཡ་ད་གིན་ང་ཚོ་ཡ་མ་སྐད་ཆ་ཏིས་ཅིག་ཁ་ཤས་ཏི་པོ་འདུག་ལ། སྐད་ཆ་ཡ་མ་འཕྲོས་ནས་ག་ལང་ཙམ་འདི་ལ་ཚུད་ཟེར། འདི་ནང་ལོགས་ནས་གལ་ཆེ་ཞིག་ང་ཉི་མ་ཁེ་ན་ཌ་སླེབས་ཚར་ལ་དེ་འདྲ་འདི་ཡོད་ག་ས། དང་ཤོས་ང་གངས་ལྗོངས་ཆོས་ལྡན་གླིང་འགྲོ་ཡ་ཕལ་ཆེར་འདི་ཡིན་ན། འདི་ཡིན་འགྲོ་ར། བོད་ཕྲུག་ལས་འཆར་ཚོགས་པ་གི་དེ་དུས་མཚན་ཚོགས་འགྲོ་འདི་བྱས་དེ་དོ། ང་འོ་དེ་དུས་ཊི་ཤར་འགྲོ་བསྟན་ཊེ་བལ་འགྲོ་ཡ་ཁྱེད་རང་གི་ཅ་ལག་པུ་ར་དྲན་སོང་ཨ། བོད་ཕྲུག་ལས་འཆར་ཚོགས་པ་ལ་ཊེ་བལ་བཙུགས་ནས། ཡ་འདི་གི་བོད་ཕྲུག་ལས་ཁྱེད་རང་ཉི་མ་ཁྱེད་རང་པཱ་ལགས་ཀྱི་དང་པོ་འགོ་བཙུགས་ར། རེད། 99ལ། ང་དེ་སླེབས་དུས་ཁྱེད་རང་ཚོགས་གཙོར་འདུག་དེ། རེད། འོ་འདི་བར་ཚོགས་གཙོ་དཔེ་མང་པོ་བྱུང་ཡོད་རེད། ཕྱག་ལས་གནང་མཁན་ད་ལྟའི་ཁོ་རང་ཚོ་མུ་མཐུད་ནས་ཚང་མ་འདི་རེད་རྒྱུན་ལས་གནང་གི་ཡོད་རེད། ཡ་འདི་ནས་པཱ་ལགས་ཅིག་ལ་ང་ལོ་4་ཚོགས་གཞོན་གནང་ཡ་གོ་སྐབས་རག་སོང་། དེ་ནས་ལོ་2་ཚོགས་གཙོ་གནང་ཡོད། ད་ངས་ད་ལོ་རང་བར་བ་ཡིན། ང་ཚོ་ཚོགས་གཙོ་གསར་པ་ཚེ་རིང་རྡོ་རྗེ་ལགས་ཡོད། ཨོ་ཀེ། བོད་ཕྲུག་ལས་འཆར་ཚོགས་པ་ཞེས་དང་ཞུ་འདི་ལ་ངོ་སྤྲོད་ཞིག་གནང་ན་ག་འདྲ་ཡོད་ཟེར། ཨོ་ཡིན་ད་ཡིན། ས་བོད་ཕྲུག་ལས་འཆར་ཚོགས་པ་དེ་ང་ཚོགས་པ་རྙིང་ཤོས་གནང་ས་ཚོགས་པ་ཞིག་ཡིན། ང་ལོ་14་ནས་ད་ལྟ་བར་དུ་ཕ་གི་ལ་དང་བླངས་གནང་བསྡད་ཡོད། བོད་ཕྲུག་ལས་འཆར་ཚོགས་པ་དེ་ཁེ་ན་ཌ་ཊོ་རོན་ཊོ་ལ་མང་ཆེ་TCPC་ལ་ཉག་ག་མཁྱེན་གྱི་རེད། Tibetan Children's Project Canada། ཨ་ནི་འདི་ཚོགས་པ་དེ་གི་ད་ལྟ་དམིགས་ཡུལ་ལྟེ་བ་དེ་ང་ཚོ་མཐོ་རིམ་སློབ་གྲྭ་འགྲོ་མཁན་རྒྱ་གར་བལ་ཡུལ། ཨ་ནི་སྔོན་མ་ཡིན་ན་བོད་ནང་ལ་ཡང་ང་ཚོ་དཔལ་འབྱོར་གྱི་རོགས་རམ་གནང་གི་ཡོད་རེད། ཡིན་ནའི་མང་པོ་ཅིག་ཡང་ད་སློབ་ཕྲུག་མང་པོ་ཅིག་སློབ་སྦྱོང་བྱེད་ཀྱི་འདོད་པ་ཡོད་ན་ཡང་དཔལ་འབྱོར་གནས་སྟངས་ཀྱི་འགྲོ་ཕེབས་མ་ཐུབ་ཡ་ཡོད་རེད་བ། ཁ་ཤས་སྙིང་རྗེ་ཕ་མ་ལ་རོགས་པ་བྱེད་ཆེད་དུ་སློབ་གྲྭ་བཞག་དེ་འགྲོ་གནང་གི་འདུག་ཡ། ཨ་ནི་ཡང་བསྐྱར་ཁོ་རང་ཚོ་སློབ་གྲྭ་སློབ་སྦྱོང་བྱེད་ཀྱི་འདོད་པ་ཡོད་ན་ཨ་ནི་ང་ཚོ་བོད་ཕྲུག་ལས་འཆར་ཚོགས་པ་ལ་སྙན་ཞུ་ཞུས་ན་འགྲིག་རེད། སྙན་ཞུ་ཨ་ད་འགྲོ་བསྡད་ཡོད་རེད། ད་དུས་ཚོད་དེ་ཕྱི་ཟླ་4་པའི་ཏ་རིག་30་བར་དུ་ང་ཚོ་ད་སྙན་ཞུ་བྱེད་ཀྱི་གོ་སྐབས་ཡོད་རེད། མཐོ་སློབ་འགྲོ་མཁན་གཅིག་པོ་རེད། མཐོ་སློབ་འགྲོ་མཁན་གཅིག་པོ་རེད། ཡང་མཚམས་མཚམས་ཡང་པྲོ་ཕེ་ཤན་གཞན་པ་ཡོང་གི་རེད། གཅིག་ང་ཚོ་བོག་སར་གཅིག་ལ་སྔོན་མ་ང་ཚོ་འདི་བྱས་རེད། སི་པོན་སར་སི་ཀོ་ལར་ཤིབ་ཕུལ་རེད། གཅིག་གང་ལྟར་དགེ་བཤེས་ལགས་གཅིག་ཡོད་རེད། ཁོ་རང་གིས་མཐོ་སློབ་སློབ་སྦྱོང་ཅིག་གནང་གི་འདུག་སོ་ང་ཚོ་ལམ་ཁ་བཀག་ཡོད་མ་རེད། ཡིན་ནའི་མང་ཆེ་མཐོ་སློབ་འགྲོ་མཁན་རྐྱང་རྐྱང་ལ་རེད། ཨ་ནི་ཡང་འདི་འདྲ་ཅིག་རེད། ཨ་ནི་དེ་དུས་ ཁོ་ཚོ་ལ་དཔལ་འབྱོར་ཐོག་ནས་ང་ཚོ་རོགས་རམ་གནང་དགོས་རེད། ཡིན་ནའི་ང་ཚོ་ཚོགས་པ་འགྲོ་བྱུང་མ་རེད། འདི་བོད་གཞུང་གིས་གནང་དགོས་རེད། དེ་ནང་བཞིན་ག་རེ་ཟ་Tibet Fund དང་དེ་འདྲ་མང་པོ་འདུག་ཚོགས་པ། ཡིན་ནའི་ང་ཚོ་དམིགས་བསལ་ག་རེ་ཡོད་ལབ་ན་ང་ཚོ་གི་སློབ་སྦྱོང་མཐའ་མ་སྐྱེལ་བར་དུ་ལག་པ་གློད་ཡོད་མ་རེད། ཁ་ཤས་BA བྱེད་ཡང་དེ་ནས་མ་སི་ཊར་ཅིག་བྱེད། PhD བྱེད་ཡང་ཁ་ཤས་B.Ed ལབ་ནས་ཡང་ཁ་ཁ་ལང་ཀ་ཟིན་དེ་འདྲ་གནང་གི་འདུག་ཡ། ག་རེ་སློབ་སྦྱོང་མཐའ་མ་སྐྱེལ་བར་དུ་ཁྱེད་རང་དཔལ་འབྱོར་གནས་སྟངས་དཀའ་ངལ་ཡོད་ན་ང་ཚོ་གིས་མུ་མཐུད་ནས་རོགས་པ་བྱེད་ཀྱི་རེད། ང་ཚོ་ལ་ཚོགས་མི་མང་པོ་ཡོད་རེད་རོ། ག་རེ་ཟ་འཛམ་གླིང་ཁག་ལ་བོད་པ་བོད་པ་རང་རེད་ཚོགས་མི། ང་ཚོ་ཇི་མོ་ཊར་བོད་པའི་བོད་པ་རོགས་པ་བྱེད་པ་རེད། ཡ། འདི་འདྲ་རེད། རེད། ད་འདི་ཚོ་ཡང་འདི་སྒང་ལ་ཞིབ་ཕྲ་འགྲོ་ན་ད་འདི་སྒང་ལ་གྲོས་བསྡུར་བྱས་མང་པོ་ཡོད་ས་རེད། རེད་རེད་རེད། ང་ཚོ་དེ་བུ་ཁྲིད་ལགས་ཀྱི་ཨོ་ཕིས་འགྲམ་ལ་སླེབས་འགྲོ་ད། ཡ། འདི་གི་ང་ཚོ་ཕའི་ཀོ་ཧྥི་བཏུང་ནས་བྱས་ཉིན་གུང་ཞལ་ལག་ཞུས་དེ་འདྲ་བཀའ་མོལ་ཡར་མར་ཚང་མ་ལ་རོབ་རོབ་འདྲ་བྱས་བྱུང་ས། མཐའ་མ་དེ་ལ་ད་ང་ཚོ་གལ་ཆེ་ཤོས་གཅིག་ད་དེ་རིང་བུ་ཁྲིད་ལགས་ཀྱི་ཨོ་ཕིས་ལ་ད་དེ་རིང་འདི་ཀེམ་པེན་ལོན་ཆགས་ཡོད་ར། ཨ་ནི་ཟླ་བ་གཅིག་ད་ཟླ་བ་གཅིག་ལྷག་ཙམ་རྗེས་ལ་ར་ད་འོས་བསྡུ་འདི་སླེབས་ཡོད་རེད། འདི་འདྲའི་བརྒྱུད་ནས་རེད། སོ་སོའི་གི་ཉམས་མྱོང་ཐོག་ནས་རེད། མཐའ་མ་ཡང་ཁྱེད་རང་ངོས་ནས་གཞོན་སྐྱེས་ཅིག་ཡིན་པའི་ཆ་ནས་ར། བོད་པ་ཅིག་ཡིན་པའི་ཆ་ནས་དམིགས་བསལ་གྱི་ཊོ་རོན་ཊོ་ནང་ལོགས་ལ་ཕྱག་ལས་གནང་བའི་ཉམས་མྱོང་དང་དེ་ཚང་མ་བསྡོམས་བྱས་བྱས་ང་ཚོ་ཁོ་ཚོ་དེ་ལྟ་དེ་ཉན་དེ་ཉན་ཚང་མ་ལ་ཁྱེད་རང་ངོས་ནས་མེ་སེ་ཇི་སྤྲོད་ཅིག་ཡིན་ན། Message, I think, བུ་ཁྲིད་ལགས་ཀྱི་ཕེ་འདི་ལ་ཡིན་ད་སའིན་བོཌ་འདི་དང་། སའིན་བོཌ་འདི་དང་དཔེ་ཡག་པོ་འདུག་འདི་ལ་ཡ། ད་ག་རེ་ཟ་མེ་སེ་ཇི་ཟེར་ན། I think ང་ཚོ་བོད་པ་དེ་ཚོ་གང་ཐུབ་ཐུབ་ཐེ་ཚོམ་མ་བྱེད། གང་ཐུབ་ཐུབ་གོ་སྐབས་ག་རེ་རག་ན་ཟིན། དམིགས་བསལ་གྱི་བོད་པའི་གི་མི་རིགས་ཆེད་དུ་བྱེད་ཐུབ་ན་ཕྱག་ལས་གནང་ཐུབ་ན་དངོས་གནས་སེམས་པ་ནང་ལ་ཚོར་བ་ཁག་ཁག་ཅིག་ཡོད་རེད། ལོ་ཆུང་ཆུང་སྐབས་སུ་ང་ཚོ་ག་དུས་ནས་འཚོལ་གྱི་ཡོད་རེད། ང་རང་ཚོ་ས་ཆ་ག་པར་རེད། Where do I belong, right? ང་ཅིག་ཀོ་མུ་ནི་ཊི་ག་རེ། ངེད་ཀྱི་ལའིཕ་གི་ག་ལབ་དགོས་རེད། དམིགས་ཡུལ་ག་རེ། འོ་འདི་འཚོལ་དུས་སྐབས་སུ་བོད་པའི་གི་ཚོགས་པ་ནང་ལ་གང་ཐུབ་ཐུབ་འཛུལ་ནས་ཕྱག་ལས་གནང་ཐུབ་ན་དངོས་གནས་ཁྱེད་རང་གི་ས་ཆ་ཅིག་རྙེད་ཀྱི་འདུག་སོ་སོའི་ཆེད་དུ། ང་རང་སུ་ཡིན་ལབ་ནས་མང་ང་མང་འགོ་ཚུགས་འདུག་ཆེར་ཆེར་ལོ་ཆེར་ཆེར་འགྲོ་དུས་སྐབས་སུ་ལ་ར་ཡ། ངེད་ཀྱི་བསམ་སྟངས་ན་ངེད་ཀྱི་ཝེ་ལིའུ་སི་ག་རེ། སོ་སོ་མི་གཅིག་གིས་ད་ག་རེ་བྱས་ནས་འཛམ་གླིང་འདི་ལ་ཡོད་རེད་ལབ་ནས་ཡོད་ར། འདི་དེ་མང་ང་མང་རྙེད་ཀྱི་འདུག་ག་ཚོད་ཀྱི་གོ་སྐབས་ཟིན་ནས་ཕྱག་ལས་གནང་ཐུབ་ན། འདི་གི་ཐེ་ཚོམ་མ་བྱེད། ཞེད་སྣང་མ་བྱེད། མུ་མཐུད་ནས་འཛམ་གླིང་འདི་ལ་སོ་སོ་ཡོད་ལབ་ནས་བར་ཅིག་བཟོས་ར། ཨ་ནི་ཁྱེད་རོགས་པ་དགོས་ན་ང་ལ་ཁ་པར་བཏང་རོགས་བྱེད། ཆོག་ལ། དེ་འདྲ་རོགས་ཅིག་ཡིན་ཡ། ཐེ་ཚོམ་མ་བྱེད། ཞེད་སྣང་མ་བྱེད། གོ་སྐབས་ག་རེ་ཡིན་ནའི་ཟིན། ཡ། ཐུགས་རྗེ་ཆེ། དེ་ཡུན་རིང་ང་ཚོ་ལྷོད་ལྷོད་བྱས་ནས་ཡར་མར་སོ་སོའི་གི་ལོ་རྒྱུས་སྒང་ལ་ད་ཞུ་མ་གཏིང་ཟབ་པོ་ད་འགྲོ་ཡ་བྱུང་མ་སོང་ར། ཡིན་ནའི་ཚང་མ་ཡར་མར་ཐུག་ཐུག་ཚང་མ་ལ་འབྲེལ་བྱས་བྱུང་ས། ཨ་ནི་འདི་ཚར་ནས་ང་ཚོ་ད་ལྟ་བུ་ཁྲིད་ལགས་ཀྱི་ཀེམ་པེན་འདི་ཡོད་རེད། ཨ་ནི་ཟླ་བ་གཅིག་དང་ཟླ་བ་གཅིག་ལྷག་ཙམ་ར། རེད། ཕྱི་ཟླ་4པའི་ཏ་རིག་28ལ་རེད། ཨ་ནི་ཡ། བོད་པ་ད་འོས་ཤོག་བླུག་ཐུབ་མཁན་འདི་ཚོ་ད་ཡིན་ད་ཡིན་ར། རེད། ཨ་ནི་ཡང་འདི་འདྲའི་འོས་ཤོག་བླུག་ཡས་ཀྱི་འདི་འདྲའི་ག་ལབ་དགོས་རེད། མེད་ན། མེད་པ་ཡིན་ན་ཡང་ཁོ་ཚོའི་ངོས་ནས་རྒྱབ་སྐྱོར་གནང་ཡ། འདི་ན་འཛུལ་ཞུགས་བྱས་རྒྱབ་སྐྱོར་གནང་ཡ་ག་རེ་ག་རེ་འགྲོ་བྱས་ཡོད། བུ་ཁྲིད་ལགས.ca ལ་ཕེབས་རོགས་བྱེད། ཕ་གི་ལ་ཁ་པར་ཨང་གྲངས་ཡོད་རེད། ཕ་གི་ལ་ཝེབ་སའིཊ་ཡོད་རེད། འོ་འདི་ལ་sign up to volunteers། ཁྱེད་རང་ནང་དུ་ལ་སའིན་ག་རེ་ཡིན་ན་སའིན་ག་རེ་ཡོད་རེད། ཁྱེད་རང་བོད་པ་གཞན་པ་མཉམ་སྐད་བཤད་ཡོད་ན་སྐད་ཆ་བཤད་ཡོད་རེད། ཞལ་འདེབས་ཕུལ་ཡ་ཡོད་རེད། རོགས་རམ་བྱེད་ལམ་ཁ་མང་པོ་ཡོད་རེད། སོ་སོ་གི་ངོ་ཤེས་པ་དགའ་བ་ཚང་མ་ལ་ཡིན་གཅིག་མིན་གཅིག་མོ་རང་ལ་རྒྱབ་སྐྱོར་བྱེད་ལབ་ནས་ཁ་པར་བཏང་ཡ་བྱས་བཤད་ཡ་བྱས་དེ་འདྲ་བྱེད་ར། ཨ་ནི་ད་ལྟ་ལོ་8སྔོན་ལ་ང་ཚོ་དངོས་གནས་མོ་རང་MPP ས་གནས་འཐུས་མི་བྱེད་དུས་ང་ཚོ་བོད་པ་སྤྱི་ཚོགས་ལ་དཔེ་སྤོབས་པ་ཆེན་པོ་བྱུང་རེད། ད་ད་ལྟ་ད་དུང་དེ་ལས་ལྷག་མོ་རང་དབུས་གཞུང་ལ་འཛུལ་ཡ་གི་འབད་བརྩོན་གནང་གི་ཡོད་ར། དེ་ད་དུང་དངོས་གནས་ང་ཚོ་བོད་ཀྱི་འཐབ་རྩོད་ལ་ཞེ་པོ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་འདི་ཕྱིན་ཡིན་གཅིག་མིན་གཅིག་འདི་ལ་མཉམ་ཞུགས་གནང་རོགས་གནང་ངས། ལགས་སོ། ད་ང་ཚོ་ཀེམ་པེན་ལ་ཡང་ཏིས་ཏི་བྱས་ར། ད་ར། ལགས་སོ། ཐུགས་རྗེ་ཆེ། Next MP for Taihaimoon, Parkdale High Park. Thank you all for coming today. Before we begin, I do want to shout out a few special guests we have in the audience. Firstly, we have Debbie King, our TDSB trustee for Parkdale High Park. We do have Alexa Gilmore, a new member of Provincial Parliament. We of course have Peggy Nash, our former MP for Parkdale High Park. And we have Pierre Kamalani, a strong advocate for tenants and former city council candidate. Congrats from our City Councillor Gord Perks, former City Councillor Sarah Doucette, and former Mayor of Toronto, David Mellor. So thank you everyone for joining us to launch this campaign to elect Bhutila as our next MP. To start things off, I'd like to welcome Debbie King to the mic. Debbie is our community's voice for stronger public education as the TDSB trustee for Parktown High Park. She also currently serves as vice chair of the TDSB's Program and School Services Committee. Please welcome Debbie. Woo! All right. Thank you, Yuden, for such a warm welcome. So as you heard, I'm Debbie King, and I'm your TDSB trustee for Parkdale High Park. I have come to know many of you in my work, making sure that we have strong schools with equitable opportunities that deliver great outcomes for students and for families. Wow, what a turnout today. Fair to say this place is packed. ང་ཁྱེད་ཚོ་སྒུག་བསྡད་ཡིན་ད། ཨ་ལས་དགོངས་དག་ཨ་ལས་ཨོ། ཡ་བུ་ཁྲིད་ལགས་བདེའོ། ང་བདེ་བོ་ཡིན། I know. ཡ་མ་ཐུག་ནས་རྒྱུན་རིང་པོ་ཕྱིན་སོང་། ཨ་ནི་དེ་འདྲ་ཀེམ་པེན་ག་འདྲ་འགྲོ་བསྡད་ཤག་བུ་ཁྲིད་ལགས། ད་དེ་འདྲ་ཆར་པ་བརྒྱབ་བསྡད་རེད། བུ་ཁྲིད་ལགས་ཆར་པ་དཀྱིལ་ལ་ཡིན་ནའི་རེད། རླུང་བརྒྱབ་བསྡད་ཡིན་ནའི་རེད། ག་ས་ག་ལ་བལྟས་པ་ད། ཨ་འདི་ག་ལ་སོ་སོ་རང་འགྲོ་ཅིག་ཅིག་མི་ཐུག་ཅིག་ཅིག་སྐད་ཆ་བཤད། འགྲོ་ནོག་བྱེད། ང་ཚོ་རྒྱ་གར་ལ་དེ་འདྲ་མཐོང་མྱོང་ཡོད་མ་རེད།